ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པ་འདི་དག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པ་འདི་དག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལྷ་དང་ལྷ་མིན་མི་དང་མི་དབང་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཕྱོགས་ཀྱི་ཕྱོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་ཞལ་གྱི་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། གྲུབ་པའི་དབང་ཕྱུག་ཏི་ལོ་པས་འདི་འདྲ་ཞིག་གསུངས་གནང་འདུག་བ། རྡོ་རྗེ་འཆང་དབང་ཚེ་འདིར་ཐོབ་འདོད་པས། ལམ་གྱི་མཐར་ཐུག་བླ་མ་དམ་པའི་ལམ། མོས་གུས་མཐར་ཐུག་བླ་མའི་མོས་གུས་ཡིན། སྒྲུབ་པ་ཟབ་མོ་བླ་མའི་སྒྲུབ་པ་སྟེ། དམ་ཚིག་ཟབ་མོ་བླ་མའི་དམ་ཚིག་ལ། རྟེན་འབྲེལ་ཟབ་མོ་བླ་མའི་རྟེན་འབྲེལ་མཆོག་འབྲས་བུ་མཐར་ཕྱིན་བླ་མའི་འབྲས་བུ་མཆོག་དེ་ཕྱིར་བླ་མ་བསྟེན་ལ་མཁས་པར་བྱ། བཤེས་གཉེན་བསྟེན་ཚུལ། ད་མི་ཁ་སང་ན་ཐེངས་མ་མང་པོ་ཞུ་ཡ་ཡིན་པ། ད་བཤེས་གཉེན་བསྟེན་ཚུལ་ཟེར་ཡ་དེ་ད་ཁ་སང་ནས་ཞུས་པ་ནང་བཞིན་བྱས་ནས་ཨ་ནི། དལ་འབྱོར་དོན་ཆེན་ནས་བཟུང་སྟེ་མི་སློབ་པའི་ཟུང་འཇུག་གི་བར་གྱི་ཨ་ནི་ས་ལམ་གྱི་རྟོགས་པ་རྒྱུད་ལ་སྐྱེ་བ་ལ་ད་དེ་ལས་ལྷག་པ་མེད། ཞེ་པོ་ཅིག་གི་གནད་འགག་ཆེན་པོ་ཡིན། དེ་འདྲས་སོང་ཙང་ཨ་ནི་བཤེས་གཉེན་བསྟེན་ཚུལ་ལ་མཁས་པ་བྱེད་ཤོག་ད་ང་ཚོ་ཨ་ནི་བཤེས་གཉེན་བསྟེན་ཚུལ་ཡག་པོ་ཡོང་ཡག་གི་ཆེད་དུ་ང་ཚོ་བཤེས་གཉེན་བསྟེན་ཚུལ་སློབ་སྦྱོང་བྱེད་ཀྱི་ཡོད་རེད་པ། ག་འདྲས་ག་འདྲས་སུ་བསྟེན་དགོས་ཀྱི་འདུག་བསྟེན་སའི་བཤེས་གཉེན་དེ་ག་འདྲས་ཞིག་དགོས་ཀྱི་འདུག་བསྟེན་མཁན་གྱི་སློབ་མ་ག་འདྲས་ཞིག་དགོས་ཀྱི་འདུག་ད་དེ་འདྲ་བའི་སློབ་མ་དེས་བླ་མ་ག་འདྲས་བསྟེན་དགོས་རེད། དེའི་སྐོར་ལ་ང་ཚོ་ཁ་སང་ཞུ་གི་ཡོད་པ། བྱས་ཙང་ད་ཅིག་ང་ཚོ་བཤེས་གཉེན་བསྟེན་ཚུལ་ཟེར་ཡག་དེ་ཡག་པོ་བྱུང་བ་ཡིན་ན་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ། ད་དེ་ལས་ལྷག་པ་མེད་ཟེར། ལམ་གྱི་མཐར་ཐུག་བླ་མ་དམ་པའི་ལམ་གསུངས་འདུག་བ། མོས་གུས་མཐར་ཐུག་བླ་མའི་མོས་གུས་ཡིན། སྒྲུབ་པ་ཟབ་མོ་བླ་མའི་སྒྲུབ་པ་སྟེ། མོས་གུས་ནང་ལས་མཆོག་ཏུ་གྱུར་པ་བླ་མ་ལ་མོས་གུས་བྱེད་ཡ་དེ་བྱས། སྒྲུབ་པའི་ནང་མཆོག་ཏུ་གྱུར་པ་བླ་མ་སྒྲུབ་ཡ་བྱས། དམ་ཚིག་ནང་ལས་མཆོག་ཏུ་གྱུར་པ་བླ་མ་ལ་བརྟེན་པའི་དམ་ཚིག་བྱས། རྟེན་འབྲེལ་འགྲིག་ན་བླ་མ་ལ་བརྟེན་ནས་རྟེན་འབྲེལ་འགྲིག་དགོས་ཡ་བྱས། འབྲས་བུ་མཐར་ཕྱིན་པ་དེ་ཚོ་གང་ག་བླ་མ་ལ་བརྟེན་ནས་འགྲུབ་དགོས་རེད། དེ་འདྲས་ཡིན་སོང་ཙང་བླ་མ་བསྟེན་པ་ལ་མཁས་པར་བྱེད་ཤོག་ཟེར། ཨ་ནི་གྲུབ་ཆེན་ཏེ་ལོ་པས་དེ་འདྲས་གསུངས་གནང་འདུག་བ། དེ་སོང་ཙང་ད་ང་ཚོ་གང་ག་ལོ་ད་དེ་རིང་ང་ཚོ་ཅིག་བཤེས་གཉེན་བསྟེན་ཚུལ་སྐོར་ལ་ཡང་སློབ་སྦྱོང་གནང་གི་ཡོད་རེད་ལ། ད་ག་ལ་ང་ཚོ་དེ་ཚོ་ཤེས་པ་བྱས་བྱས་ཨ་ནི་ང་རང་ཚོ་སེམས་རྒྱུད་དང་འབྲེལ་བ་བྱས་ནས་ཨ་ནི་བཤེས་གཉེན་བསྟེན་ཚུལ་དེ་ཚོ་ལ་ཡ་ཨོ་ཧ་ཡི་སྦྱངས་པ་ཐོན་པ་ཅིག་དང་པོ་ལས་མ་འཆུག་པ་ཅིག་བླ་མ་བཤེས་གཉེན་བླ་མ་དགེ་བའི་བཤེས་གཉེན་བསྟེན་སྟངས་དེ་ལ་དང་པོ་ནས་མ་འཆུག་པ་ཅིག་དེ་དགོས་རེད། དེ་མ་བྱུང་ན་ང་ཚོ་ཅིག་གཞན་དག་གི་སྒྲུབ་པ་ཉམས་ལེན་མང་པོ་ག་རེ་བྱེད་ག་བྱས་ནས་བཤེས་གཉེན་བསྟེན་ཚུལ་འཆུག་ཚར་ན་ཨ་ནི་ཡོད་མ་རེད། དེ་འདྲས་ང་ཚོ་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་འདྲས་ཅིག་གསུངས་འདུག་བ། ང་རང་ཚོ་བོད་ལ་ཡང་འཚང་མ་རྒྱ་བའི་རྒྱུ་གསུམ་ཡོད་རེད། བོད་པའི་མི་འདི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད། མ་ཐུབ་ཡག་གི་རྒྱུ་ག་རེ་རེད་ཟེར་ན་རྒྱུ་གསུམ་འདུག་ག་རེ་རེད་ཟེར་ན། བླ་མ་མང་སྟེ་དམ་ཚིག་མི་སྲུང་གསུངས་འདུག་བ། ཆོས་ལ་དགའ་སྟེ་ཡིད་མི་རྟོན། གདམས་ངག་ལ་དགའ་སྟེ་མི་སྒྲུབ། འདི་འདྲས་གསུངས་གནང་འདུག་བ། བོད་པའི་མི་ལ། བོད་པ་ལ་བླ་མ་མང་པོ་ཡོད་རེད། ཡིན་ནའི་བླ་མ་དང་བླ་མའི་དམ་ཚིག་སྲུང་གི་མ་རེད། བླ་སློབ་ཀྱི་དམ་ཚིག་སྲུང་དགོས་རེད་བ། འོ་བླ་མ་མང་པོ་ཡོད་རེད་དེ་ལས་དམ་ཚིག་སྲུང་གི་མ་རེད་བྱས་པ་ད། ཆོས་ལ་དགའ་པོ་ཡོད་རེད་དེ་ལས་ཡིད་རྟོན་གི་མ་རེད། བསམ་པ་ཆོས་ལ་དགའ་པོ་ཡོད་ཡ་ཡོད་པ་གང་ཞིག་ལ་ཆོས་ལ་ཡིད་རྟོན་ཟེར། བསམ་པ་དེ་ཆོས་ཀྱི་ཕྱོགས་སུ་ཕར་འགྲོ་ཡ་ཅིག་རེད་བ། ཡིད་རྟོན་གི་མ་རེད། འོ་ད་དེ་འདྲས་གསུངས་གནང་འདུག་བ། ཨ་ནི་གདམས་ངག་ལ་དགའ་སྟེ་ཟེར། གདམས་ངག་དགའ་པོ་ཡོད་རེད་ད། ཆོས་ག་ས་ག་ལ་ཞུ་བར་འགྲོ་གི་ཡོད་རེད་བ། ཡིན་ནའི་གདམས་ངག་ནི་མ་གསུངས་བཞག་རྒྱུ། ཆོས་ལ་གསུངས་བཞག་རྒྱུ་ཉམས་ལེན་ཐོག་ལ་བཀལ་ཡ་དེ་ཡོང་གི་ཡོད་མ་རེད་ད། གདམས་ངག་ལ་དགའ་སྟེ་མི་སྒྲུབ། དེ་འདྲས་སོང་ཙང་ད་བོད་པའི་མི་ཨ་ནི་འཚང་རྒྱ་ཐུབ་ཀྱི་མ་རེད། འཚང་མ་རྒྱ་རྒྱུ་མཚན་བ་དེ་རེད། འོ་དེ་གསུངས་འདུག་བ། ད་བྱས་ཙང་འདི་ང་ཚོ་ལྡོག་ཕྱོགས་གོ་བ་ལེན་ནས་ཨ་ནི་ང་ཚོ་ཅིག་ཆོས་ལ་དགའ་པོ་ཡོད་པ། བླ་མ་མང་པོ་ཡོད་པ་དེ་འདྲས་ཡིན་པ་ཡིན་ན་ག་རེ་བྱེད་དགོས་འདུག་འོ་ད་འདི་ང་ཚོ་དགོངས་པ་བཞེས་ཤོག་ད། ད་དེ་ནི་ང་ཚོ་ཁ་སང་གི་ཞུ་མཚམས་ནས་མར་ད་ཞུ་ཆོག་པ་བྱེད་ཟེར། ད་ཁ་སང་ང་ཚོ་ད་ལ་ད་ཞེ་དྲག་གསལ་བཤད་ཞེ་དྲག་ཞུ་མི་དགོས་བྱས། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར་ཡ་དེ་ལ་ས་བཅད་མང་པོ་ཅིག་བསྒྲིགས་ནས། ད་དང་པོ་ཁ་ས་བཤེས་གཉེན་བསྟེན་པ་དངོས་ཟེར་ཡ་ཅིག་ཡོད་པ། བཤེས་གཉེན་བསྟེན་པ་དངོས་ཟེར་ཡ་དེ་ལ་ནང་གསེས་ཡང་ས་བཅད་ཁ་ཤས་ཅིག་བསྒྲིགས་སོང་ང་། ཨ་ནི་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་ཟེར་དེའི་ནང་ལས་ད་ང་ཚོ་ད་རེས་ཞུ་བསྡད་ཡ་དེ་བསམ་པས་བསྟེན་ཚུལ། ད་སྤྱིར་བཏང་བྱས་ན་ང་ཚོ་ཁ་སང་ཞུས་ཚར་ཡིན་པ། བསམ་པས་བསྟེན་ཚུལ་རྡོག་རྡོག་བྱས་ན་དེ་འདྲས་ཅིག་རེད། ད་ཕར་རྒྱས་པར་བཀྲལ་ན་ཨ་ནི་བསམ་པས་བསྟེན་ཚུལ་དེ་ལ་ཡ་ཨ་ནི་ད་ལྟ་འདི་སྡོང་པོ་བཀོད་པའི་མདོ་ལས་གསུངས་པའི་ཨ་ནི་བསམ་པའི་སྒོ་ནས་བསམ་པ་དེ་ལ་བསམ་པ་དགུ། ཨོ་ཧ་ཡི་ཁ་སང་ཞུས་པ་ཡིན་པ། ད་ཞིབ་ཅིང་ཕྲ་བ་ཞུས་པའི་སྐད་ཆ་རེད། ད་ཡང་དེ་རིང་དྲན་གསོ་སོགས་བྱས་བྱས་ཡང་ང་ཚོ་ཅིག་ཨ་ནི་བཤེས་གཉེན་བསྟེན་ཚུལ་སྐོར་དགུ་དེ་ཡང་གོ་བ་ཏིག་ཙམ་མི་འདྲ་བ་ཅིག་ཐོག་ནས་ཅིག་ཡོངས་འཛིན་རིན་པོ་ཆེ་གིས་གསུང་ཀྱོག་དེ་ང་མ་ཅིག་ཀློག་ཆོག་མ་འགྲོ་བསམ་གྱི་ད། སྤྱིར་བཏང་བྱས་ན་ང་ཚོ་རྗེ་རིན་པོ་ཆེ་འདི་ག་གསུངས་བཞག་ཀྱོག་དེ་ག་ལ་ང་ཚོ་སྤྱིར་བཏང་བྱས་ན་འགྲེལ་བཤད་གསལ་པོར་བརྒྱབ་པའི་སྐད་ཆ་ཡིན། བཤེས་གཉེན་བསྟེན་པའི་བསམ་པ་དེ་ལ་བསམ་པ་དགུ་དགོས་རེད། ད་འདི་ང་ཚོ་རྡོག་རྡོག་ཅིག་མ་ཡང་བསྐྱར་ཅིག་ད་དྲན་གསོ་ཟེར་ན་འདྲ། ཞུ་རྒྱུ་ཅིག་བརྒྱབ་ན་དང་པོ་བུ་མཛངས་པ་ལྟ་བུའི་སེམས་ཟེར་ཡ་ཅིག་ཡོད་པ། འོ་འདི་ག་རེ་ཟེར་ན་བྱ་བ་གང་བྱེད་ཀྱང་རང་ཤེད་ཀྱི་དབང་དུ་མ་བཏང་བར་བླ་མའི་ཐུགས་དང་ལྡན་པ་ཐུགས་དང་བསྟུན་ནས་བྱེད་དགོས་རེད་ཟེར་ཡ་དེ་བུ་མཛངས་པ་ལྟ་བུའི་སེམས་བྱས། ཨ་ནི་རྡོ་རྗེ་ལྟ་བུའི་སེམས་ཟེར་ཡ་དེ་ཐོག་མ་ནས་རང་གི་བླ་མ་བསྟེན་རུང་མིན་ལེགས་པར་བརྟགས་ནས་བླ་མར་བཟུང་བ་མ་གཏོགས་གྱ་ཚོམ་དུ་ཁྱི་དང་གློ་བ་འཕྲད་པ་ལྟ་བུར་ཨ་ནི་སུ་རུང་རུང་ལ་མི་བསྟེན། གལ་ཏེ་བསྟེན་ཕྱིན་ཆད་སྲོག་ལ་བབ་ཀྱང་མི་གཏོང་བ། སྡིག་པའི་གྲོགས་པོ་སོགས་ཀྱི་དབང་གིས་ཨ་ནི་དད་པ་གཞན་དུ་མི་འགྱུར་བ་མི་ཐུབ་པ་ཞིག་ད་དེ་འདྲ་བྱེད་དགོས་རེད། རྡོ་རྗེ་ལྟ་བུའི་སེམས་བྱས་ད་སྟབས་བདེ་སྟབས་བདེ་ཡིན་ད། ཨ་ནི་ས་ལྟ་བུའི་སེམས་ཀྱི་ས་དེ་བླ་མའི་བྱ་བ་ཆེ་ཆུང་གང་འདྲ་ཞིག་གི་ཁུར་བབ་ཀྱང་ཨ་ནི་སྐྱོ་ངལ་མེད་པར་སྒྲུབ་དགོས་རེད། འོ་དེ་གསུངས་འདུག་བ། ཨ་ནི་ཁོར་ཡུག་གི་རི་ལྟ་བུའི་སེམས་ཟེར་དེ་བླ་མའི་བྱ་བ་སྒྲུབ་པའི་ཚེ་ལུས་དང་སེམས་ལ་སྡུག་བསྔལ་ཅི་བྱུང་ཡང་དེས་སེམས་མི་བསྐྱོད་པར་གཡོ་འགུལ་མ་ཐེབས་པ་བྱས་བྱས་བསྟེན་དགོས་རེད། དེ་ནས་འཇིག་རྟེན་གྱི་བྲན་གཡོག་ལྟ་བུའི་བྲན་ལྟ་བུའི་སེམས་ཀྱིས་བསྟེན་ཡ་ཟེར་དེ་བཟང་ངན་གྱི་ལས་ག་འདྲ་ཞིག་སྒྲུབ་དགོས་བྱུང་ཡང་ཨ་ནི་ཡིད་ཆད་དང་ངལ་བ་མེད་པར་དད་གུས་དང་འཇིགས་ཤིང་སྐྲག་པའི་སེམས་ཀྱིས་བླ་མའི་ཐུགས་དང་བསྟུན་ནས་ཨ་ནི་སྒྲུབ་དགོས་རེད། དེ་ནས་ད་ཕྱག་དར་ལྟ་བུའི་སེམས་ཟེར་ཡ་དེ་ང་རྒྱལ་དང་རློམ་སེམས་མེད་པར་རང་བླ་མ་ལས་དམན་ས་བཟུང་ནས་བྱ་བ་བཟང་ངན་གང་ལ་ཡང་སྤྲོ་བའི་སེམས་ཀྱིས་འཇུག་དགོས་རེད། ཨ་ནི་ཐེག་པ་ལྟ་བུའི་སེམས་ཀྱིས་བསྟེན་ཚུལ་ཟེར་ཡ་དེ་བླ་མའི་བྱ་བ་ཤིན་ཏུ་བྱ་དཀའ་བ། དེ་འདྲ་ཡིན་ནའི་རང་གི་ས་ཐེག་པ་ཁུར་དུ་ཁུར་ནས། རང་གི་ཐེག་པ་ཁུར་དུ་ཁུར་ནས་ཨ་ནི་སྒྲུབ་དགོས་རེད། ཨ་ནི་ཁྱི་ལྟ་བུའི་སེམས་ཟེར་ཡ་དེ་བླ་མས་རང་ལ་བཀའ་བཀྱོན་དང་ཕྱག་དཔེ་སོགས་ཅི་འདྲ་བྱུང་བ་ཡིན་ནའི་ལས་དེ་ལ་མི་ཁྲོ་བར། ཨ་ནི་བླ་མ་ལས་བྱོལ་ཏེ་མི་འགྲོ་བར་བླ་མ་རང་ལ་བརྟེན་ཅིང་སྡོད་པ་དང་སོགས་ད་དེ་འདྲ་བྱེད་དགོས་རེད། ཨ་ནི་གྲུ་ལྟ་བུའི་སེམས་ཀྱིས་བསྟེན་པ་ཟེར་ཡ་དེ་བླ་མའི་བྱ་བ་མང་པོས་ད་ཕར་འགྲོ་ཡ་དང་ཚུར་འོང་བ་སོགས་ལ་དེ་ཚོ་གང་ག་ལ་མི་སྐྱོ་བ་ཞིག་དགོས་རེད། འོ་ད་མདོར་བསྡུས་བསྡུས་ན་སྐབས་འདིའི་ཨ་ནི་སེམས་དགུ། སྡོང་པོ་བཀོད་པའི་མདོ་ལ་སོགས་པའི་སེམས་དགུའི་རྡོག་རྡོག་དོན་དག་རྡོག་རྡོག་བྲིས་ན་འོ་ད་དེ་འདྲས་ཅིག་བྱས་ནས་བྱེད་དགོས་རེད། ང་རང་ཚོ་ད་བཤེས་གཉེན་བསམ་པས་བསྟེན་ཟེར་དེ་བསམ་བློའི་ནང་བསམ་བློའི་ཐོག་ནས་བཤེས་གཉེན་བསྟེན་ཚུལ་སྐོར་ད་ང་ཚོ་མ་གཞི་ཞིབ་ཕྲ་ང་ཚོ་ཁ་སང་ཞུས་ཚར་ཡིན་པ། ད་དེ་རིང་རྡོག་རྡོག་རེ་བྲིས་ནས་འོ་ད་དེ་འདྲས་བྱས་ནས་བསྟེན་དགོས་རེད། འོ་དེ་གསུངས་བཞག་ཨ་ནི་དགོངས་པ་འཇགས་རོགས་གྱིས། ད་ང་ཚོ་ཁ་སང་གི་ཞུ་མཚམས་རྩ་བའི་ས་བཅད་གཉིས་པ། རྩ་བ་དད་པ་སྦྱང་བ་ཟེར་དེ་ལ་མ། ང་ཚོ་ཁ་སང་ད་ས་བཅད་དེ། བསྟེན་ཚུལ་དངོས་བཤད་པ་དེ་བསམ་པས་བསྟེན་ཚུལ་བཤད་པ་དེ་ལ་བསྟེན་པའི་བསམ་པ་སྤྱིར་བསྟན་པ་ཟེར་དེ་རེད་པ། འདི་ང་ཚོ་ད་ཞུས་ཚར་ཡིན་ད། ད་རྩ་བའི་ས་བཅད་གཉིས་པ་ཁྱད་པར་དུ་རྩ་བ་དད་པ་སྦྱང་བ་ཟེར་བྱས། ཨ་ནི་བཀའ་དྲིན་རྗེས་སུ་དྲན་ཏེ་གུས་པར་བྱ་བ། ད་མདོར་བསྡུས་བསྟན་ན་བཤེས་གཉེན་བསྟེན་ནས་བཤེས་གཉེན་ལ་དད་གུས་བྱེད་དགོས་རེད། བཤེས་གཉེན་ལ་དད་པ་དང་ཨ་ནི་གུས་ཞབས་བྱེད་དགོས་རེད། འོ་དེ་གསུང་གི་འདུག་བ། ད་དད་པ་ཟེར་ཡག་དེ་ངས་དང་པོ་དད་པ་བཤད་ཀྱི་འདུག་བ། དད་པ་ཟེར་ཡག་དེ་ཡང་རྩ་བ། ཁ་སང་ང་ཚོ་ཅིག་ཨ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཡིན་ཟེར་ཁ་སང་ཅིག་ཞུས་ཚར་རེད་བ། ད་ཡང་དེ་གའི་གང་ག་ལོག་གི་རྩ་བ་དེ་ཡང་དད་པ་རེད། དད་པ་ཟེར་ཡག་དེ་དཀར་ཆོས་ཐམས་ཅད་ཀྱི་རྩ་བ། དཀར་པོའི་ཆོས་ཐམས་ཅད་ཀྱི་རྩ་བ་དད་པ་ལ་ཐུག་བསྡད་ཡོད། འོ་དེ་གསུངས་འདུག་བ། དེ་སོང་ཙང་ད་རྩ་བ་དད་པ་སྦྱང་བ་ཟེར་ས་བཅད་གཉིས་པ་དེ་ཡིན་ད། ད་རྩ་བ་དད་པ་སྦྱང་བ་ནི་གསུངས་བཞག་ད་དཀོན་མཆོག་ཏཱ་ལའི་གཟུངས་ལས། དཀོན་མཆོག་ཏཱ་ལའི་གཟུངས་སངས་རྒྱས་བཅོམ་ལྡན་འདས་རང་གི་གསུང་རེད་བ། དཀོན་མཆོག་ཏཱ་ལའི་གཟུངས་ཟེར་ཡ་འདི་ནང་ལ་ད་ཚིག་ག་འདྲ་ཞིག་འདུག་ཟེར་ན། དད་པ་སྔོན་འགྲོ་མ་ལྟར་བསྐྱེད་པ་སྟེ། ཡོན་ཏན་ཐམས་ཅད་སྲུང་ཞིང་སྤེལ་བར་བྱེད། དོགས་པ་སེལ་ཞིང་ཆུ་བོ་རྣམས་ལས་སྒྲོལ། དད་པ་བདེ་ལེགས་གྲོང་ཁྱེར་མཚོན་བྱེད་ཡིན། དད་པ་རྙོག་པ་མེད་ཅིང་སེམས་དྭངས་བྱེད། སེམས་དྭངས་བྱེད་ང་རྒྱལ་སྤོང་ཞིང་གུས་པའི་རྩ་བ་ཡིན། དད་པ་ནོར་དང་གཏེར་དང་རྐང་པའི་མཆོག་ལག་པ་བཞིན་དུ་དགེ་སྡུད་རྩ་བ་ཡིན་ཟེར། འོ་ཧ་དཀོན་མཆོག་སྒྲོན་མེའི་མདོ་ཟེར་ན་འདྲ་དཀོན་མཆོག་ཏཱ་ལའི་མདོའི་ནང་ལ་གསུངས་བཞག་འགྱོ། འོ་དད་པ་འདི་དཀར་ཆོས་ཐམས་ཅད་ཀྱི་རྩ་བ་ཡིན་པའི་ཁུངས་གཅིག་འདི་བྱས། ཡང་བསྐྱར་ང་ཚོ་གཅིག་ཡང་ཆོས་བཅུ་པའི་མདོའི་ཚིག་གཅིག་ཆོས་བཅུ་པ་ལས་ཀྱང་། གང་གིས་འདྲེན་པ་ངེས་འབྱུང་ལ། དད་པ་ཐེག་པའི་མཆོག་ཡིན་ཏེ། དེ་ཕྱིར་བློ་དང་ལྡན་པའི་མིས། དད་པའི་རྗེས་སུ་འབྲང་བ་བསྟེན། མ་དད་པ་ཡི་མི་དག་ལ། དཀར་པོའི་ཆོས་རྣམས་མི་སྐྱེ་སྟེ། ས་བོན་མེ་ཡིས་ཚིག་པ་ལ། མྱུ་གུ་སྔོན་པོ་ཇི་བཞིན་ནོ། ཞེས་རྗེས་སུ་འགྲོ་ལྡོག་གི་སྒོ་ནས་དད་པ་ཡོན་ཏན་ཐམས་ཅད་ཀྱི་གཞིར་གསུངས་སོ། ད་དད་པ་རྗེས་སུ་འགྲོ་ལྡོག་དད་པ་ཡོད་ན་དཀར་ཆོས་དགེ་བ་གཞན་དག་ཡོད། དད་པ་མེད་ན་དཀར་ཆོས་དགེ་བ་གཞན་དག་ཡོང་ས་མེད་པ། རྗེས་སུ་འགྲོ་ལྡོག་དཀར་ཆོས་དགེ་བ་གཞན་དག་དང་དད་པ་གཉིས་རྗེས་སུ་འགྲོ་ལྡོག་གི་འབྲེལ་བ་གྲུབ་བསྡད་ཡོད་རེད། ད་ང་ཚོ་དཀར་པོ་དགེ་བའི་ཆོས་ཐམས་ཅད་ཀྱི་རྩ་བའམ་གཞི་མ་དེ་དད་པ་ལ་ཐུག་བསྡད་ཡོད། འོ་ད་འདི་གསུང་གི་འདུག་བ། དད་པ་དད་པ་ཟེར་ཡ་དེ། ད་ཁུངས་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་ཁག་གཉིས། དཀོན་མཆོག་སྒྲོན་མེའི་ལུང་གཅིག་དང་། ཨ་ནི་ད་ལྟ་འདི་ཆོས་སྤྱོད་པའི་མདོའི་ལུང་གཅིག་ཁག་གཉིས་གསུངས་སོང་ང་། འདི་སོང་ཙང་ད་ངས་ང་ཚོ་ཅིག་འདི་ལ་མར་ས་བཅད་བྱས་ན་ཡང་ཅིག་མཆན་དེ་ཚོ་ནང་ལ་ས་བཅད་མང་པོ་འབྲི་གི་འདུག་འདི་ལ་མར་ས་བཅད་དེ་ལ་དྲུག་གསུངས་འདུག་བ། དད་པ་ཡོན་ཏན་ཐམས་ཅད་ཀྱི་གཞིར་བཤད་པ། དེ་གའི་ནང་གི་དང་པོ་དེ། ས་བཅད་དྲུག་གི་ནང་གི་དང་པོ་དེ་དད་པ་ཟེར་ཡ་དེ་ཡོན་ཏན་ཐམས་ཅད་ཀྱི་གཞི་མ་རེད་ཟེར་ན་ད་གསལ་གསལ་ཏིང་ཏིང་བྱུང་འདུག་བ། དད་པ་སྔོན་འགྲོ་མ་ལྟར་སྐྱེས་པ་དེ། ཡོན་ཏན་ཐམས་ཅད་སྲུང་ཞིང་སྤེལ་བར་བྱེད། ང་ཚོ་ཕར་ཕྱིན་གྱི་གཞུང་ཆེན་མོ་ལྟ་མཁན་གང་གས་ད་མཁྱེན་བསྡད་པ་རེད། ང་ཚོ་འདི་ཕར་ཕྱིན་ལྟ་བའི་ཁ་ཐུག་ལ་ངས་དང་པོ་འདི་ལུང་འདི་ལེན་དགོས་འདུག་བ། དད་པ་སྔོན་འགྲོ་མ་ལྟར་སྐྱེས་པ། དད་པ་ཟེར་མཁན་དེ་ཨ་མ་ནང་བཞིན་རེད་ཟེར་ཡ་ཅིག་མ་ཡིན་ན་བུ་ཡོང་གི་རེད་བ། མ་མེད་ན་བུ་ཡོང་ས་ཡོད་མ་རེད་བ། འོ་ད་འདི་ནང་བཞིན་བྱས་ནས་དད་པ་སྔོན་འགྲོ་མ་ལྟར་སྐྱེས་པ་སྟེ། ཡོན་ཏན་ཐམས་ཅད་སྲུང་ཞིང་སྤེལ་བར་བྱེད། ད་འདི་ལ་མར་དད་པའི་ཨ་ནི་ཕན་ཡོན་མང་པོ་ཅིག་གསུངས་བཞག་ད་འདིའི་ཁ་ཐུག་ལ་ཡ། དད་པ་ཟེར་ཡ་འདི་ག་འདྲས་ཅིག་ཟེར་གྱི་ཡོད་མེད་ད་འདི་ང་ཚོ་ལྷོབ་ཙམ་ཞུས། ད་ཞེ་དྲག་ཞིབ་ཚགས་པོ་ཕལ་ཆེར་གཞུང་ཆེན་མོ་དང་དེ་འདྲས་གཟིགས་མྱོང་མེད་ན་ཏོག་ཙམ་དཀའ་ལས་ཁག་ཙམ་རེད་བ། ང་ཚོ་ནམ་རྒྱུན་དད་པ་བྱེད་དགོས་རེད། དད་པ་བྱེད་དགོས་རེད། བླ་མ་ལ་དད་པ་བྱེད་དགོས་རེད། བཤེས་གཉེན་ལ་དད་པ་བྱེད་དགོས་རེད་ཟེར་ཡ་ཟེར་གྱི་ཡོད་རེད་དེ། ད་ངོ་མ་ངོ་ཐོག་དད་པ་ཟེར་ག་བ་ཟེར་གྱི་ཡོད་རེད། བསམ་བློ་ག་འདྲས་ཅིག་ལ་དད་པ་ཟེར་གྱི་ཡོད་རེད་ཟེར་འདི་ང་ཚོ་ཡང་ཅིག་ཏོག་ཙམ་ཤེས་ཡ་ཁག་ཙམ་རེད་བ། ད་དེ་སོང་ཙང་ངས་ལ་འདི་དད་པའི་སྐོར་དེ་སྟབས་བདེ་ཅིག་ད་ཞེ་དྲག་མང་པོ་ཞུ་བསྡད་ན་མང་ཆེ་གིས་མཁྱེན་གྱི་མ་རེད། ང་རང་ཚོ་གང་ག་རྒྱུད་ལ་དད་པ་ཡོད་ཡ་ཡོད་རེད། དེ་ལ་ང་རང་ཚོ་དད་པ་དེ་ངོས་འཛིན་བྱེད་སྟངས་དེ་ཏོག་ཙམ་ཕལ་ཆེར་ངོས་འཛིན་བྱེད་ཤེས་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག་ད་སྟབས་བདེ་རུ་བྱས་པ་ཡིན་ན། འཕགས་པ་ཐོགས་མེད་ཀྱི་མངོན་པ་ཀུན་བཏུས་ནང་ལ་ཡང་དེ་འདྲ་ཅིག་གསུངས་གནང་འདུག་བ། དད་པ་ཟེར་ཡ་དེ། སྔོན་ལ་དད་པའི་མཚན་ཉིད་ཅིག་ག་འདྲས་ཅིག་ལ་དད་པ་ཟེར་གྱི་རེད། དད་པ་དཀར་ཆོས་ཐམས་ཅད་རྩ་བ་ཡིན་ཟེར་ལབ་པ་རེད་བ། ན་དད་པ་ཟེར་ག་བ་ཟེར་གྱི་རེད། ང་རང་ཚོ་སོ་སོ་སོས་ངོས་འཛིན་བྱེད་གནང་ཞིག་ནམ་རྒྱུན་ང་རང་ཚོའི་རྒྱུད་ལ་དད་པ་ཡོད་རེད་བ། དཀོན་མཆོག་ལ་དད་པ་བྱེད་ཀྱི་ཡོད་རེད་བ། ཆོས་ལ་དད་པ་བྱེད་ཀྱི་ཡོད་རེད་བ། འོ་ན་དད་པ་ཟེར་ག་བ་ཟེར་གྱི་རེད་ཟེར་ན། ནང་བསམ་བློའི་འཁྱེར་སོ། ད་ང་ཚོ་ནམ་རྒྱུན་བྱས་ན་སེམས་དང་སེམས་བྱུང་གཉིས་ནང་སེམས་བྱུང་གི་གཅིག་ལ་ཡ། སེམས་བྱུང་གཅིག་སེམས་བྱུང་གི་ཆ་ཤས་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ངོ་མ་ངོ་ཐོག་དད་པ་ག་འདྲས་ཟེར་གྱི་རེད་ཟེར་ན། འཕགས་པ་ཐོགས་མེད་ཀྱིས་འདི་འདྲས་ཅིག་གསུངས་འདུག་བ། དད་པ་གང་ཞེ་ན། ཡོད་པ་ཉིད་དང་ཡོན་ཏན་ཅན་དང་ནུས་པ་རྣམས་ལ། མངོན་པར་ཡིད་ཆེས་པ་དང་དང་བ་དང་འདོད་པ་སྟེ། འདུན་པའི་རྟེན་བྱེད་པའི་ལས་ཅན་ནོ། འདུན་པའི་རྟེན་བྱེད་མཁན་གྱི་ཨ་ནི་བྱེད་ལས་ཅན་གྱི་སེམས་བྱུང་གཅིག་ལ་དད་པ་ཟེར་གྱི་རེད། འདུན་པ། འདུན་པ་ཧ་གོ་གི་རེད་བ། དོན་གཉེར་བསམ་པ། དོན་རབ་ཏུ་གཉེར་བའི་བྱེད་པ་ལས་ཅན་གྱི་སེམས་བྱུང་ཟེར་ཅིག་ད་དེ་ལ་འདུན་པ་ཟེར་ཅིག་ད་འདུན་པ་ཟེར་ཡ་དེ། འདུན་པ་དེ་ཡོང་བར་སྔོན་ལ་ག་རེ་དགོས་ཟེར་ན་དད་པ་དགོས་ཀྱི་རེད། འོ། ང་ཚོ་ནམ་རྒྱུན་གོ་རིམ་ལ་བྱས་ན་དེ་ཡིན་པ། དད་པས་འདུན་པ་འདྲེན། འདུན་པས་རྩོལ་བ་འདྲེན། ཨ་ནི་རྩོལ་བའི་འབྲས་བུ་ངོ་མ་ངོ་ཐོག་དེ་ལ་ཡོང་གི་རེད་པ། འོ་ཧ། བྱས་ཙང་དད་པ་དད་པ་ཟེར་ཡ་དེ། ད་ག་འདྲ་ཞིག་དད་པ་ཟེར་གྱི་རེད་ཟེར་ན། ཀུན་བཏུས་ནང་གསུངས་པ་ནང་བཞིན་བྱས་ན། ཡོད་པ་ཉིད་དང་ཡོན་ཏན་ཅན་དང་ནུས་པ་རྣམས་ལ་མངོན་པར་ཡིད་ཆེས་པ་དང་། ཨ་ནི་དང་བ་དང་། འོ་ཧ། ཨ་ནི་འདོད་པ་སྟེ། ད་རིམ་པ་བཞིན་དུ་སྦྱར་ན། ཡོད་པ་ཉིད་ལ་ཡིད་ཆེས་པ། ཡོན་ཏན་ཅན་ལ་དང་བ། ནུས་པ་ལ་འདོད་པ། ད་དུ་ཚང་མ་གོ་རིམ་སྦྱར་ན་དེ་འདྲ་ཞིག་མིན་འགྲོ་བསམ་གྱི་འདུག་རེད་པ། དཔེར་ན་ཆ་བཞག་ན་ལས་རྒྱུ་འབྲས་ཡོད། སྐྱེ་བ་སྔ་ཕྱི་ཡོད་རེད་པ། འོ་ད་དེ་འདྲས་བདེན་བཞིའི་བླང་དོར་དེ་ཚོ་ལ་ཡོད་པ་དང་ཕྱིན། ད་དེ་འདྲས་ང་ཚོ་ཡིད་ཆེས་ཀྱི་དད་པ་སྐྱེས་སོང་ན། དད་པ་ཟེར་གྱི་རེད་པ། ཡིད་ཆེས་བསམ་པ་ཅིག་སྐྱེས་སོང་ན་དེ་ལ་དད་པ། ང་ཚོ་ད་དད་པ་ཁོ་རང་ལ་ནང་གསེས་ཀྱི་དབྱེ་བ་ཡིན་དུས་ཡིད་ཆེས་ཀྱི་དད་པ། དང་བའི་དད་པ། མངོན་འདོད་ཀྱི་དད་པ། ནང་གསེས་ཀྱི་དབྱེ་བ་ཕྱེ་ཡིན་དུས་ཙ་ནས་དད་པ་དེ་ལ་གསུམ་ཕྱེ་གི་རེད་པ། ད་དེ་མཉམ་དུ་ལ་མ་དད་པའི་མཚན་ཉིད་རྡོག་རྡོག་ཅིག་བྲིས་ཡིན་དུས་ཙ་ནས། ཨ་ནི་ཡིད་ཆེས་པ་དང་དང་བ་དང་འདོད་པ་ཅི་རིགས་ཀྱི་སྒོ་ནས་སྤྲོ་བའི་བྱེད་པ་ལས་ཅན་གྱི་སེམས་བྱུང་ཟེར་ཅིག་དེ་འདྲས་ཅིག་ལ་ཡ། ཨ་ནི་ག་རེ་ཟེར། དད་པ་དད་པ་ཟེར་ཅིག་ད་དེ་འདྲས་ཅིག་ལབ་ཀྱི་ཡིན་པ། དེ་སོང་ཙང་ད་ང་ཚོ་ངེས་སོང་ང་། དད་པ་དད་པ་ཟེར་སྤྱིར་བཏང་བྱས་ན་ཡོད་པ་དང་ཡོན་ཏན་ཅན་དང་ནུས་པ་རྣམས་ལ་མངོན་པར་ཡིད་ཆེས་པ་དང་དང་བ་དང་འདོད་ག་ས་དང་བ་དང་འདོད་པ་དེ་འདུན་པའི་རྟེན་བྱེད་པའི་ལས་ཅན་བྱེད་ལས་ཅན་གྱི་སེམས་བྱུང་གཅིག་ལ་ཡ་དད་པ་ཟེར་གྱི་རེད། ད་མདོར་བསྡུས་སུ་བསྡུས་ན་ང་ཚོ་ཚད་གཞིར་བྱས་ན་ལས་འབྲས་ཡོད་པར་ཡིད་ཆེས་པ། ཨོ་ཡིད་ཆེས་པའི་དད་པ་ཡིད་ཆེས་པ། ད་ཡིད་ཆེས་པའི་སེམས་བྱུང་གཅིག་ལ་ཨ་ནི་ཡིད་ཆེས་ཀྱི་དད་པ། ཨ་ནི་དཀོན་མཆོག་ལ་སེམས་དང་བ། དཀོན་མཆོག་གི་ཡོན་ཏན་དང་དེ་འདྲས་མཐོང་ཡོང་དུས་ཙ་ནས་སེམས་ལ་དང་བ་ལེན་དགོས་རེད། དེ་འདྲ་བའི་དང་བ་དེ་དང་བའི་སེམས་བྱུང་དེ་ལ་ཡང་ཨ་ནི་ཁམས་པ་ཟེར་ན་དང་བའི་དད་པ་ཟེར་གྱི་རེད། ཨ་ནི་མ་འོངས་པའི་འབྲས་བུ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་མངོན་པར་འདོད་པའི་ཨ་ནི་སེམས་བྱུང་ཟེར་བ་དེ་འདྲ་ཅིག་ལ་ཡང་ཨ་ནི་མངོན་འདོད་ཀྱི་དད་པ། དད་པ་དད་པ་ཟེར་དུས་ནང་གསེས་ཕྱེ་དུས་ཙ་ནས་དད་པ་ཁག་གསུམ། ད་ང་རང་ཚོ་མང་ཆེ་གི་དད་པ་དེ་ལ་དང་བའི་དད་པར་དེར་དད་པ་ངོས་འཛིན་བྱེད་ཀྱི་རེད་མ་གཏོགས། ཡིད་ཆེས་ཀྱི་དད་པ་དང་མངོན་འདོད་ཀྱི་དད་པ་ཟེར་ཡག་དེ་ཚོ་ག་ས། འོ་རེད། མངོན་འདོད་ཀྱི་དད་པ་ལ་དད་པ་ཟེར་ངོས་འཛིན་བྱེད། ད་མང་ཆེ་གི་མཁྱེན་གྱི་མ་རེད་བ། འོ་ཧ་ཡ། ད་དེ་མཁྱེན་པ་གནང་ཤོག་ཨ། ད་དད་པ་དེ་ལ་ ནང་གསེས་ཀྱི་ཕྱེ་ན་གསུམ་རེད་ད། དད་པ་ཟེར་ག་འདྲས་ཅིག་ཟེར་གི་རེད་ཟེར་ན། ཡིད་ཆེས་པ་དང་དང་བ་དང་འདུན་པ་ཅི་རིགས་ཀྱི་སྒོ་ནས་སྤྲོ་བའི་བྱ་བ་ལས་ཅན་གྱི་སེམས་བྱུང་གཅིག་ལ་ཡ། ཨ་ནི་དད་པ་ཟེར་གི་རེད། ཨོ། དེ་ལ་ནང་གསེས་ཀྱི་དབྱེ་ཕྱེ་ན་ག་ཚོད་སོང་ན་གསུམ་ཡོད་རེད། དབྱེ་བ། ཡིད་ཆེས་ཀྱི་དད་པ། དང་བའི་དད་པ། ཨ་ནི་མངོན་པར་འདོད་པའི་དད་པ། དད་པ་གསུམ། ད་དང་བའི་དད་པ་ཟེར་ན་ག་འདྲས་ཟེར་ན། དཀོན་མཆོག་གསུམ་ལ་སོགས་པའི་ཡོན་ཏན་ཅན་གྱི་ཡོན་ཏན་མཐོང་ནས་སེམས་དང་བ་སྐྱེས་སོང་ན། སེམས་ལ་དང་བ་སྐྱེས་སོང་ན་དེ་ལ་ཡང་དང་བའི་དད་པ་ཟེར་གི་རེད། ད་དང་བ་ཟེར་རྡོག་རྡོག་བྱས་ན་ང་ཚོ་དཔེར་ཅིག་བཞག་ན་ཆུ་དང་བ་ཟེར་ཞིག་འདུག་བ། ཆུ་རྙོག་མ་ཟེར་ཞིག་འདུག་བ། ཆུ་རྙོག་མ། ཆུ་གཅིག་ལ་དག་པ་དག་ཅིག་དང་འདྲེས་བསྡད་རྒྱུ་དེ་ལ་རྙོག་མ་རེད་བ། ད་རྙོག་མ་དེ་ཕར་བསལ་བྱས་ཆུ་གཙང་མ་གཙང་རྐྱང་ཆགས་པའི་ཁ་ཐུག་ལ་ཆུ་དྭངས། འོ་དེ་ཟེར་གི་འདུག་བ། དེ་ནང་བཞིན་དང་བའི་དད་པ་ཟེར་ཡག་དེ་ཡོད་པ་ཡིན་ན་སེམས་ཀྱི་རྙོག་མ་དེ་ཚོ་ཕར་ཞི་བྱས་སེམས་དེ་གཙང་སིང་སིང་ཆགས་ཡོད་པ་རེད་ད། སེམས་ཀྱི་ནང་གི་རྙོག་མ། རྙོག་མ་གཙོ་བོ་ད་ང་ཚོ་ཉོན་མོངས་དུག་གསུམ་དེ་ཚོ་རེད་བ། དེ་ཚོ་ཕར་དྭངས་བྱས་ཨ་ནི་སེམས་དེ་གཙང་མ་ཆགས་ཡོད་པ་རེད། བྱས་ཙང་དེ་ལ་ཡང་དང་བ་ཟེར། དང་བ་ཟེར་དེ་འོ་དེ་འདྲས་རེད་བྱས། ད་དཀོན་མཆོག་གི་ཡོན་ཏན་དང་བླ་མ་དགེ་བའི་བཤེས་གཉེན་གྱི་ཡོན་ཏན། ད་དེ་འདྲས་མཐོང་ཡོང་དུས་ཙང་ནས་སེམས་ལ་ཡ་གཅིག་ག་རེ་ཟེར་རེད། ཉོན་མོངས་ཀྱི་སྣང་བ་དེ་ཚོ་ཕར་འགག་བྱས་སེམས་ནང་ལ་དགའ་ལྷང་ལྷང་ཟེར། ད་དེ་འདྲས་ཀྱི་སྣང་བ་ཅིག་ཤར་གྱི་རེད་བ། དེ་འདྲས་ཤར་བ་དེ་ལ་ཡང་ཨ་ནི་དད་པ། ད་རྡོག་རྡོག་བྱས་ན་ང་ཚོ་གཅིག་དཀོན་མཆོག་ལ་དགའ་བ། བླ་མ་ལ་དགའ་བ། དེ་ཚོ་དད་པར་བཞག་ཆོག་རེད། ཡང་དགའ་ཚད་གང་ག་དད་པ་མ་རེད་མ་གཏོགས། ཨ་ནི་དཀོན་མཆོག་གི་ཡོན་ཏན་མཐོང་བའི་སྒོ་ནས་དཀོན་མཆོག་ལ་དགའ་བ་སྐྱེ་བ། དཀོན་མཆོག་ལ་སེམས་དང་བ་སྐྱེ་བ། རེད་བ། བླ་མ་དགེ་བའི་བཤེས་གཉེན་སྐུ་གསུང་ཐུགས་ཀྱི་ཡོན་ཏན་མཐོང་ནས་བླ་མ་དགེ་བའི་བཤེས་གཉེན་ལ་དགའ་བ་དང་ཨ་ནི་སེམས་དང་བ་སྐྱེ་བ། ད་དེ་ཚོ་གོ་རྒྱུ་གཅིག་པ་རེད། ད་མདོར་ཟིན་དེ་ཚོ་ལ་དང་བའི་དད་པ། དང་བའི་དད་པ། འོ་ད་དེར་བཞག་དེ་འདྲ་བའི་སེམས་པ་དེ་རྒྱུད་ལ་སྐྱེས་སོང་ན་སེམས་ཀྱི་རྙོག་མ་དག་ནས་རྟོགས་པའི་ཡོན་ཏན་ཐམས་ཅད་རྒྱུད་ལ་སྐྱེ་རུང་དུ་འགྱུར་གྱི་ཡོད་སོང་ཙང་དེའི་མིང་ལ་ཡང་དང་བའི་དད་པ། དད་པ་དེ་ཡོད་སོང་ན་སེམས་ཀྱི་རྙོག་མ་ཕར་ཞི་བྱས། ས་ལམ་གྱི་རྟོགས་པའི་ཡོན་ཏན་སྐྱེ་རུང་དེ་སེམས་དེ་དེ་འདྲས་ང་ཚོ་གཅིག་ལས་རུང་རུ་ཅིག་ཆགས་འགྲོ་གི་ཡོད་ས་རེད་བ། བྱས་ཙང་དེའི་མིང་ལ་ཡང་དང་བའི་དད་པ། ད་མཁྱེན་སོང་བ། ནམ་རྒྱུན་ང་རང་ཚོ་དཀོན་མཆོག་དང་བླ་མ་ལ་དད་པའི་དད་པ་དེ་ཚོ་གཙོ་བོ་ང་ཚོ་འདི་རེད་ཤག་དད་པ་གསུམ་གྱི་ནང་ལས་དང་བའི་དད་པ། དང་བའི་དད་པ་ཟེར་དེ་ཟེར་གྱི་རེད་ཤག་ད་དེ་ནས་གཉིས་པ་ཡིད་ཆེས་ཀྱི་དད་པ་ཟེར་དེ། ཡིད་ཆེས་ཀྱི་དད་པ་ཟེར་དུས་ཙང་ནས་ཨ་ནི་རྒྱལ་བའི་གསུང་རབ་དེ་ཚོ་ལ་བརྟེན་ནས་ཐོས་བསམ་སློབ་གཉེར་བྱས་པ་ལ་བརྟེན་ནས་ཨ་ནི་རྟེན་འབྲེལ་12དང་རེད་བ། ཨ་ནི་ལས་འབྲས་དང་། ཨ་ནི་སྐྱེ་བ་སྔ་ཕྱི་དང་། འོ་ཧོ། དེ་ཚོའི་རྣམ་གཞག་ལ་ཡིད་ཆེས་སྐྱེ་ཡག་བྱུང་སོང་ན་དེ་ཚོ་ལ་དད་པ། ག་རེ་དད་པ་རེད་ཟེར་ན་ཡིད་ཆེས་ཀྱི་དད་པ། ཡིད་ཆེས་ཀྱི་དད་པ། དཀོན་མཆོག་ལ་ཁ་ས་ད་ལྟ་སྐྱེ་བ་སྔ་ཕྱི་ཡོད་རེད། མང་ཆེ་ང་ཚོ་ད་ང་ཚོ་གང་ག་ལོག་ཅི་ན་བྱས་ན་དཀོན་མཆོག་སྐྱེ་བ་སྔ་ཕྱི་ཡོད་པ་གཞི་བཞག་ཅིག་ཁས་ལེན། དེ་འདྲས་བྱས་ཙང་ང་ཚོ་སྐྱེ་བ་ཕྱི་མའི་དོན་དག་ལ་ཡ་ཅིག་འབད་རྩོལ་བྱེད་ཀྱི་ཡོད་རེད་བ། འདི་ཡང་ང་ཚོ་མཁྱེན་པ་ན་ང་རང་ཚོ་ངོ་མ་ངོ་མ་ངོ་ཐོག་ང་རང་ཚོའི་རྒྱུད་ལ་ཡ་སྐྱེ་བ་སྔ་ཕྱི་ཡོད་པར་བསམ་པའི་བསམ་བློ་འདུག་མི་འདུག་ངོ་མ་ངོ་ཐོག་ཡོད་དང་མེད་རེད་བ། ཁ་ཙམ་ཚིག་ཙམ་གྱི་སྐྱེ་བ་ཕྱི་མ་ཟེར་ཅིག་ལེགས་པོ་རེད་དེ། དོན་དངོས་ཡོད་གནས་ཚུལ་ལ་ཡ་ཅིག་ང་རང་ཚོའི་བསམ་པའི་གཏིང་ནས་སྐྱེ་བ་ཕྱི་མ་ཡོད་པའི་ཡིད་ཆེས་འདུག་མི་འདུག་དགོངས་པ་བཞེས། སྤྱིར་བཏང་མང་ཆེ་ན་ཡོད་མ་རེད་ད། ཁ་ཙམ་ཚིག་ཙམ་རེད། ངོ་མ་ངོ་ཐོག་སྐྱེ་བ་སྔ་ཕྱི་ཡོད་པའི་ཡིད་ཆེས་དད་པ་དེ་འདྲས་ཡོད་པ་ཡིན་ན་ང་རང་ཚོ་ད་ག་སེ་མི་ཚེ་འཕྲོ་བརླག་བཏང་ཚེ་འདིའི་ལྟོ་གོས་བཅུ་གོ་གི་ཆེད་དུ་རྦད་དེ་མི་ཚེ་གཅིག་དེ་འདྲས་ཅིག་བསྐྱལ་བྱས་བྱ་བ་སྡུག་རིང་ངན་ཚད་བྱས་ཚེ་འདིའི་ལྟོ་གོས་ཀྱི་ཆེད་དུ་རེད་ད། ངས་རྟག་པར་ཞུ་གི་ཡོད་པ། སྐྱེ་བ་སྔ་ཕྱི་མེད་ན་ད་ཡག་ཤོས་རེད་ཤག་རེད་པ། གལ་སྲིད་ཡོད་པ་ཡིན་ན་ཅིག་གྲ་སྒྲིག་ཅིག་བྱེད་འོ་མ་རེད། རེད་པ། སོ་སོ་སོ་བསམ་བློ་བཏང་དགོས་རེད་པ། སྐྱེ་བ་སྔ་ཕྱི་མེད་རོགས་བྱས་བསམ་གི་འདུག་པ། སྐྱེ་བ་ཕྱི་མ་མེད་ན་ཨ་ནི་སྐྱིད་ཤག་རེད་པ། ཚེ་འདི་ལ་རྗེས་མ་ལས་ངན་བསགས་སོང་རྒྱུ་དེ་འབྲས་བུ་འཁྱེར་མ་དགོས་བྱས་བྱས་ལྷོད་ལྷོད་བྱས་བསྡད་ཆོག་གི་རེད་པ། གལ་སྲིད་ཡོད་པ་ཡིན་ན་མེད་ཟེར་མཁན་མང་པོ་ཡོད་རེད། ཡིན་ནའི་མེད་པའི་རྒྱུ་མཚན་དང་རིགས་པ་དང་ལུང་དང་རིགས་པའི་སྒོ་ནས་བཤད་ཡ་ཡོད་མ་རེད། ཡོད་མ་རེད་ཟེར་མ་གཏོགས། ང་ཚོ་ཡོད་རེད་ཟེར་གི་ཡོད་རེད་པ། ཡོད་པའི་རྒྱུ་མཚན་ལུང་དང་རིགས་པ་བྱས་ནས་ང་ཚོ་ཚད་མ་རྣམ་འགྲེལ་དེ་ཚོའི་སྒང་ནས་ང་ཚོ་སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་པས། ལུང་དང་རིགས་པ་གཉིས་ཀྱི་སྒོ་ནས་པས་རྒྱས་ཤིང་རྒྱས་པ་དེ་འདྲ་བཤད་བྱས་སྒྲུབ་ཞུ་ཡོད་རེད་པ། མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན་ད་བཤད་དགོས་རེད་པ། སྐྱེ་བ་སྔ་ཕྱི་མེད་པའི་རྒྱུ་མཚན། ང་ཚོ་ལུས་ཕུང་འདི་ཚེ་ཕྱི་མ་འགྲོ་གི་ཡོད་མ་རེད། རྣམ་ཤེས་ཀྱི་རྒྱུན་ཕྱི་མ་འགྲོ་གི་ཡོད་རེད་ཟེར། ནང་པ་སངས་རྒྱས་པའི་ཆོས་ལུགས་སྒང་ལ་དཔེ་ཞེ་པོ་ཅིག་མར་རིགས་པའི་ལམ་ནས་སྒྲུབ་ཅིང་དེ་འདྲས་བྱས་ཞུ་བ་ལ། ཚན་རིག་པ་དེ་ཚོས་བརྟག་དཔྱད་བྱས་ནས་ཁ་ཅིག་གིས་སྐྱེ་བ་སྔ་ཕྱི་འགྲོ་གི་ཡོད་པ་ད་རྣམ་གཞག་ཁས་ལེན་གྱི་སོགས་བྱེད་ཀྱི་འདུག་བ། ད་ཞིབ་ཕྲ་མ་ཅིག་ངས་དེ་འདྲས་ཧ་ཞེ་དྲག་གོ་གི་ཡོད་མ་རེད། དེ་ཡིན་སོང་ཙང་ང་རང་ཚོ་ངོས་ནས་བསམ་བློ་ཅིག་བཏང་ཞིག་དང་སྐྱེ་བ་སྔ་ཕྱི་ཡོད་མེད་ན་ཡག་ཤོས་རེད། གལ་སྲིད་ཡོད་པ་ཡིན་ན་ང་རང་ཚོ་ལ་ཅིག་ཡང་སྐྱེ་བ་ཕྱི་མ་ལ་ཡ་ཅིག་སོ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 ་སྐྱེ་དགོས་རེད་པ། ཤི་འགྲོ་དུས་ཙང་ནས་སོ་སོ་གཅིག་པོ་འགྲོ་དགོས་རེད་པ། རོགས་པ་ཁྲིད་ཡག་ཡོད་མ་རེད་པ། གོ་གནས་འཁྱེར་ཡག་ཡོད་མ་རེད་པ། དངུལ་དང་ཨ་ནི་ཁང་པ་དང་ཅི་དང་འཁྱེར་ཡག་ཡོད་མ་རེད། བསམ་བློ་བཏང་དགོས་རེད། ད་དེ་ཚོ་གང་ག་ལོ་གང་གས་བསམ་བློ་བཏང་དགོས་རེད་པ། སྐྱེ་བ་ཕྱི་མ་ཡོད་ན་ག་རེ་བྱེད་ག་མེད་རོགས་བྱས་ན་ད་འགྲིག་ག་ང་ཚོ་དཔེ་ཆོས་བྱེད་མཁན་ལ་གྱོང་རག་ཡག་གང་ཡང་མི་འདུག་བ། སྐྱེ་བ་ཕྱི་མ་ལ་བསམ་བློ་བཏང་ནས་ཚེ་འདི་ལ་ཡ་ཨ་ནི་ག་རེ་སོ་སོ་བྱ་བ་ངན་པ་མ་བྱས་པ་བྱས་རེད་པ། གཞན་ཕན་གྱི་ལྷག་བསམ་འཁྱེར། གང་ཐུབ་ཅིག་ཏུ་མི་གཞན་དག་ལ་ཕན་ཐོགས་བྱས་རེད་པ། རང་འདོད་ཀྱི་བསམ་པ་དེ་ཆུང་རུ་བཏང་། རང་གཞན་གང་ག་ལ་ཕན་ཐོགས་ཡག་དེ་འདྲའི་ལས་ཀ་གང་ཐུབ་ཅིག་ཏུ་བྱས་རེད་པ། བྱ་བ་བཟང་པོ་སེམས་བཟང་བྱས་ནས་སེམས་པ་བཟང་པོས་ཀུན་ནས་བསླངས་ནས་གང་ཐུབ་ཅིག་ཏུ་བྱས་བཞག་ཡོད་རེད་པ། སྐྱེ་བ་ཕྱི་མ་མེད་པ་ཡིན་ན་ང་ཚོ་འགྱོད་པ་སྐྱེ་དགོས་ཀྱི་མི་འདུག་བ། ཚེ་འདི་ལ་གལ་རེད་པ། སྐྱེ་བ་ཕྱི་མ་མེད་ཡོད་མ་རེད་ཟེར་ལབ་བྱས་ཨ་ནི་ཚེ་འདི་ལ་སྡུག་རུས་ངན་ཚད་བྱས། གང་བྱུང་མང་བྱུང་བྱས། མི་གཞན་དག་ལ་གནོད་འཚེ་བཏང་། དེ་འདྲས་བྱས་པ་ཡིན་ན་ཨ་ནི་ངོ་མ་ངོ་ཐོག་ཅིག་ཐབས་སྐྱོ་བོ་རེད་བ། ད་ཚེ་འདི་ལ་ཅིག་བརྟེན་ཡག་མེད་པ་སོགས་ཆགས་ཚར་བ། མི་མ་རབས་པ་དེ་འདྲས་ཆགས་ཚར་བ། སྐྱེ་བ་ཕྱི་མ་དེ་བས་ཀྱང་མེད་པ་ཆགས་ཚར་བ། སྐྱེ་བ་ཕྱི་མ་ཡོད་དེ་མེད་ང་ཚོ་འདི་ཡིན་ད་ཁས་ལེན་དང་མ་ལ་ཐུག་ཡོད་མ་རེད་ད། སྐྱེ་བ་ཕྱི་མ་ཁས་ལེན་མཁན་དེ་གས་ལ་སྐྱེ་བ་ཕྱི་མ་ཡོད་པ་བྱས། སྐྱེ་བ་ཕྱི་མ་ཁས་མ་ལེན་མཁན་དེ་གས་ལ་སྐྱེ་བ་ཕྱི་མ་མེད་པ་བྱས་བྱས། དེ་འདྲས་གས་མ་རེད་བ། ཁས་ལེན་ན་རེད་མ་བླངས་ན་རེད། སྐྱེ་བ་ཕྱི་མ་ཏན་ཏན་ཡོད་རེད་བ། ད་ང་ཚོ་བྱས་ན་ཆོས་བཤད་མཁན་ཅིག་ངོས་ནས་བྱས་ན་དེ་ཡོད་རེད་བ། རེད་བ། ང་རང་ཚོ་ཞིང་ཁ་གཅིག་ལ་སྟོན་ཐོག་འབྲུ་རིགས་བཏབ། ཡང་ཁ་ཅིག་གིས་དུག་བཏབ། ཁ་ཅིག་གིས་སྨན་བཏབ། ཨ་ནི་གཅིག་གིས་ཁྱེད་རང་དུག་བཏབ་ན་དུག་གིས་སྐྱེ་གི་རེད། སྨན་བཏབ་ན་སྨན་སྐྱེ་གི་རེད་ཁས་ལེན་གྱི་ཡོད་རེད། གཅིག་གིས་ཁས་ཁྱོན་ནས་ལེན་གྱི་ཡོད་མ་རེད། ཕར་དེ་བཏབ་ན་སྐྱེ་གི་ཡོད་རེད་ཁས་ལེན་གྱི་ཡོད་མ་རེད། བཏབ་ཡག་ད་ག་བཏབ་ཀྱི་ཡོད་རེད། སོན་བཏབ། ག་དེ་ལ་ཆུ་བརྒྱབ་ལུད་བརྒྱབ་བྱེད་ཡག་བྱེད་ཀྱི་ཡོད་རེད། ཁས་ལེན་གྱི་ཡོད་མ་རེད། གཅིག་གིས་ཁས་ལེན་གྱི་ཡོད་རེད་བ། མཇུག་མ་ག་རེ་བྱེད་ཀྱི་རེད། ཁས་ལེན་ན་རེད་མ་ལེན་ར་ན་གཉིས་ཀ་འབྲས་བུ་སྐྱེ་གི་རེད་བ། སྨན་བཏབ་པ་ཡིན་ན་སྨན་སྐྱེ་གི་རེད། རེད་བ། ཨ་ནི་དུག་བཏབ་ན་དུག་འབྲས་བུ་སྐྱེ་གི་རེད་བ། ང་སྐྱེ་གི་མ་རེད། ངས་ཁས་ལེན་མེད་ཟེར་ཡག་ཡོད་མ་རེད། ཁོ་འབྲས་བུ་ས་བོན་བཏབ་ཚར་རེད་བ། ང་ཚོ་འདི་ཡིན་པ། ཚོགས་ཤིང་དུས་ལ་བབ་པ་ན་འབྲས་བུ་སྨིན་པ་ཉིད་དུ་འགྱུར་གསུངས་འདུག་བ། ལས་དེའི་འབྲས་བུ་ག་ཚོད་རྒྱུ་རྐྱེན་དེ་ཚོ་ཚོགས་ན། ག་ཚོད་ད་དེ་ངས་ཚིག་འདི་ཆ་ཚང་འགྲོ་གི་མི་འདུག་ལུས་ཅན་དག་གི་ལས་རྣམས་ནི་བསྐལ་པ་བརྒྱར་ཡང་ཆུད་མི་ཟ་ཟེར། འོ་དེ་ཡིན་པ། ལུས་ཅན་དག་གི་ལས་རྣམས་ནི་བསྐལ་པ་བརྒྱར་ཡང་ཆུད་མི་ཟ། ཚོགས་ཤིང་དུས་ལ་བབ་པ་ན་འབྲས་བུ་སྨིན་པ་ཉིད་དུ་འགྱུར། ང་རང་ཚོ་ལུས་ཅན་ང་རང་ཚོ་འགྲོ་བ་སེམས་ཅན་ཟེར་ན་འགྲིག་གི་འདུག་བ། འགྲོ་བ་སེམས་ཅན་རྣམས་ཀྱིས་བསགས་བཞག་འཇོག་གི་ལས་དེ། རེད་བ། བསྐལ་པ་བརྒྱ་ཕྱིན་པ་ཡིན་ནའི་ཆུད་ཟོས་འགྲོ་གི་མ་རེད་ད། ལས་དེའི་རྣམ་སྨིན་གྱི་འབྲས་བུ་མ་མྱོང་བ་བྱས་ནས། བར་ལ་དུས་ཚོད་རིང་པོ་བསྐལ་པ་བརྒྱ་ཕྲག་མང་པོ་ཕྱིན་པ་ཡིན་ནའི་ལས། ལས་དེའི་རྣམ་སྨིན་གྱི་འབྲས་བུ་འདི་ཟེར་ན་འདྲ། ཁོའི་ལས་དེའི་འབྲས་བུ་དེ་ཆུད་ཟོས་འགྲོ་ཡ་མ་རེད། ག་རེ་ཡིན་ཟེར་ན་ཚོགས་ཤིང་དུས་ལ་བབ་པ་ན། ཁོའི་རྒྱུ་རྐྱེན་རྟེན་འབྲེལ་ཚོགས་པ། དུས་ཚོད་སླེབས་པ་ཡིན་ན་ཨ་ནི་འབྲས་བུ་སྨིན་པ་ཉིད་དུ་འགྱུར། འོ་ད་དེ་གསུང་གི་འདུག་བ། ལས་ཀྱི་འབྲས་བུ་སོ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 ་ལ་སྨིན་གྱི་རེད་གསུངས་གནང་འདུག་བ། བྱས་ཙང་ང་ཚོ་དེ་ཚོ་དགོངས་པ་བཞེས་བྱས། ལས་འབྲས་ཀྱི་བསམ་པ་དེ་ཚོ་ཏོག་ཙམ་དགོངས་པ་བཞེས། སྐྱེ་བ་ཕྱི་མ་ཏོག་ཙམ་དགོངས་པ་བཞེས་བྱས། ཨ་ནི་ང་ཚོ་ཆོས་དང་མཐུན་པའི་ལས་གང་ཐུབ་ཅི་ཐུབ་ཅིག་བྱེད་ཐུབ་ན། ཚེ་འདི་ཕྱི་གཉིས་ཀ་ལོག་ལ་ཕན་ཐོགས་ཡོད་རེད། རེད་བ། ཚེ་འདི་ལ་སྐྱིད་པ་ཡོད་རེད། རེད་བ། སེམས་སྐྱིད་པོ་ཡོང་གི་རེད་ད། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་བ་བྱས་ནས་ལས། ཨ་ནི། བྱེད་སྟངས་དེ་སྡུག་རུས་སྙིང་བརྩེ་བྱས་བསྡད་པ་ཡིན་ན་ཁྱེད་རང་ལ་སྐྱིད་པ་གང་ཡང་ཡོད་མ་རེད། ད་གང་བྱས་སེམས་ནང་སོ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 ར་གཅེས་པོ་མེད་པ་གཅིག་ཡང་ཡོད་མ་རེད་བ། སོ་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 གཅེས་པོ་མེད་པ་ཅི་ཡང་ཡོད་མ་མེད་སོང་ཙང་ཁ་ལས་མེད་ཟེར་ག་བྱས་ཅིག་བྱེད་སྟངས་དེ་མེད་པའི་བྱེད་ཀ་ལས་ཀ་བྱས་པ་ཡིན་ནའི་ཁྱེད་རང་བྱེད་སྟངས་དེ་ལ་བརྟེན་པའི་སེམས་ལ་མ་སྐྱིད་པ་ཡོང་རྒྱུ་གཏན་འཁེལ་རེད། བྱས་ཙང་དེ་ཚོ་ང་ཚོ་དགོངས་པ་བཞེས་ནས་རེད་བ། ལྷག་པར་དུ་ང་ཚོ་ཆོས་བྱེད་མཁན་ཡིན་པ། ལས་རྒྱུ་འབྲས་བསམ་བློ་བཏང་མཁན་ཡིན་པ། དཀོན་མཆོག་ལ་ཡིད་ཆེས་ཡོད་གསུང་མཁན་ཡིན་པ། བྱས་ཙང་ལས་འབྲས་དང་མཐུན་པའི་ཨ་ནི་ང་ཚོ་ཅིག་ཕྱག་ལས་དེ་ཚོ་གང་ཐུབ་ཅི་ཐུབ་བྱེད་ཐུབ་ཡ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད་ཟེར། ད་ཡང་འདི་ཞོར་ལ་བྱས་འདི་འདྲས་ཡང་དེ་འདྲས་འཕྲོས་སོང་། ཨོ་ཧ་ཡ། ད་ལྟ་ང་ཚོ་ཅིག་ད་དད་པ་དད་པ་ཟེར་ཡ་དེ་ཡིད་ཆེས་ཀྱི་དད་པ་ཟེར། ཡིད་ཆེས་ག་རེ་ཟེར་ན་ད་ལས་རྒྱུ་འབྲས་ཡོད་རེད་ཟེར་བ། ལས་རྒྱུ་འབྲས་ཡོད་པ་ཡིད་ཆེས་པ། ཡིད་ཆེས་པའི་བྱེད་མཁན་གྱི་སེམས་བྱུང་ཟེར་ཡ་དེ་ལ་ཡང་ཡིད་ཆེས་ཀྱི་དད་པ། ད་དེ་གཅིག་པོ་མ་རེད། ད་ལྟ་ངས་ལ་ཞུས་པ་ནང་བཞིན་སྐྱེ་བ་སྔ་ཕྱི་ཡོད་རེད། ལས་རྒྱུ་འབྲས་ཡོད་རེད། ཚེ་སྔ་ཕྱི་ཡོད་རེད། འོ་ད་དེ་ཚོ་གང་ག་ལོ་རེད་བ། དེ་ཚོ་གང་ག་ལོ་ཡིད་ཆེས་པའི་དད་པ་ཟེར་ཡ་དེ་ཡིད་ཆེས་ཀྱི་དད་པ་ཟེར་བ་རེད། ད་དེ་ང་ཚོ་ངེས་པར་དུ་དགོས་རེད། ང་རང་ཚོ་རྒྱུད་ལ་ངེས་པར་དུ་དགོས་རེད། འོ་དེ་ཅི་བྱས། ཨ་ནི་དེའི་སྒང་ལ་མངོན་འདོད་ཀྱི་དད་པ། མ་འོངས་པའི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཡན་ཆད་གང་ག་ལ་ང་རང་ཚོ་མངོན་པར་འདོད་པ། འོ་དོན་གཉེར་དགོས་རེད་བ། འོ་འདོད་ཀྱི་རེད་བ། འོ་ད་དེ་འདྲས་འདོད་པའི་དད་པ། མངོན་འདོད་ཀྱི་དད་པ། བྱས་ཙང་ང་ཚོ་ཅིག་དད་པ་གསུམ་པ། མངོན་འདོད་ཀྱི་དད་པ། འོ་ད་དེ་བས་ང་ཚོ་དད་པ་དེ་གས་མཁྱེན་པ་གནང་བྱས། ད་གང་ཐུབ་ཅི་ཐུབ་ང་རང་ཚོ་དད་པ་ངོ་མ་ངོ་ཐོག་བསམ་པའི་རྒྱུད་ལ་སྐྱེ་ཡག་ད་དེ་འདྲས་ཐབས་ཤེས་བྱེད་དགོས་རེད། དེ་འདྲས་གསུངས་གནང་འདུག་བ། ཡིད་ཆེས་ཀྱི་དད་པ་ནི་དེ་འདྲས་གསུངས་གནང་འདུག་བ། རྒྱལ་བས་གསུངས་པའི་རྟེན་འབྲེལ་ལས་འབྲས་ལས་དང་འབྲས་བུའི་ཚུལ་སོགས་ལ་བསམ་ནས་ཡིད་ཆེས་རྙེད་པའོ། ཨ་ནི་མངོན་འདོད་ཀྱི་དད་པ་ཟེར་ཡག་དེ་བདེན་བཞིའི་ཚུལ་ལ་བསམ་ནས་སྡུག་ཀུན་གཉིས་སྤང་བྱ་དང་། སྒོམ་ལམ་གཉིས་ཐོབ་བྱར་ངེས་ཤིང་དེ་ཤེས་པ་བྱས། ཨ་ནི་ཚུལ་བཞིན་འབད་ན་ཐོབ་ནུས་པར་ཤེས་ནས་ངེས་པར་ཐོབ་པར་བྱའོ་སྙམ། ངེས་པར་ཐོབ་པར་བྱའོ་སྙམ་པའི་དད་པ་དེ་ལ་ཡང་ཨ་ནི་མངོན་འདོད་ཀྱི་དད་པ་ཟེར་གྱི་རེད། འོ་ད་དེ་འདྲས་བྱས་ནས་ང་ཚོ་ཅིག་དད་པ་དད་པ་ཟེར་ཡ་དེ་ད་ནང་གསེས་ཀྱི་ཕྱེ་ན་འོ་དེ་འདྲ་ཅིག་རེད། ད་ཡིན་སོང་ཙང་ང་ཚོ་དེ་དད་པ་དཀར་ཆོས་ཀྱི་ཐམས་ཅད་ཀྱི་རྩ་བ་ཡིན་ཟེར་ཡ་དད་པ་དེ་ངོས་འཛིན་བྱེད་རེད་བ། མཁྱེན་པ་ན་ང་རང་ད་ལྟ་སྤྱི་བཏང་ནས་དད་པ་སྤྱི་ལྡོག་རེད་ཅིག་ང་ཚོ་ངོས་འཛིན་བྱེད་པའི་སྐབས་ཡིན་པ། དད་པ་ཟེར་ཡ་དེ་འདྲ་ཅིག་ཟེར་གྱི་རེད་ད། ང་ཚོ་ངེས་པ་བྱས། ད་ཞེ་དྲག་མང་པོ་ཞུ་གི་བསྡད་ན་ངེས་ཡ་ངེས་ཀྱི་མ་རེད་ལ། ཡང་མང་དྲགས་ཀྱི་འདུག་དད་པ་སྤྱི་བཏང་ནས་དད་པ་ཟེར་ན་དེ་འདྲ་ཅིག་ཟེར་གྱི་འདུག་དད་པ་ལ་དབྱེ་ན་ག་འདྲ་ཡོད་རེད་ཟེར་ན་དད་པ་ལ་དབྱེ་ན་གསུམ་འདུག་འོ་ད་དེ་འདྲ་རེད། ད་དེའི་ནང་ལས་དེ་རིང་ང་ཚོ་དངོས་སྐབས་སུ་བབ་པ་བཤད་ད་གཙོ་བོ་དེ་ཨ་ནི་ག་རེ་ཟེར་ན། དང་བའི་དད་པ། བླ་མ་དགེ་བའི་བཤེས་གཉེན་ལ་དད་པའི་དད་པ་དེ་རེད་བ། འོ་དེ་ང་ཚོ་ཅིག་དེ་རིང་ང་ཚོ་སྐབས་སུ་བབ་པའི་དད་པ་དེ་རེད། ཡིན་ནའི་དད་པ་གསུམ་ཀ་ལོ་གལ་ཆེན་པོ་ཞེ་དྲག་རེད། རང་རྒྱུད་ལ་རྒྱུད་ལ་སྐྱེ་ཡག་ཐབས་ཤེས། དད་པ་དེ་ཚོ་ངོས་འཛིན་བྱེད་སྟངས་དེ་ཚོ་མཁྱེན་པ་གནང་བྱས་གང་ཐུབ་ཅི་ཐུབ་སྨོན་ལམ་ཡན་ཆད་བརྒྱབ་བྱས། འོ་ད་དེ་འདྲ་མཁྱེན་པ་རྒྱུད་ལ་སྐྱེ་བ་གནང་དགོས་རེད་བྱས། ཨ་ནི་འདི་ལ་ང་ཚོ་འཕྲོས་ནས་ང་ཚོ་ཅིག་ དད་པ་དང་དགའ་བ་ལ་ཁྱད་པར་ག་རེ་ཡོད་རེད། དད་པ་དང་གུས་པ་ལ་ཁྱད་པར་ག་རེ་ཡོད་རེད། དེ་འདྲའི་ང་ཚོ་ཅིག་ཞིབ་ཚགས་པོ་ལབ་ན་ལབ་དགོས་རེད་དེ། དེ་སྤྱིར་བཏང་བྱས་ན་ཡང་གང་ག་ལབ་ན་མང་དྲགས་ཀྱི་འདུག་སྤྱིར་བཏང་དད་པ། དད་པ་ཟེར་ཡག་དེ་དང་དགའ་བ་ཟེར་ཡག་དེ་ལ་ཏོག་ཙམ་ང་ཚོ་ཁྱད་པར་ཡོད་རེད་པས་ཟེར་ན་ཡོད་རེད། དེ་འདྲ་བླ་མ་གོང་མ་རྣམས་ཀྱིས་མུ་བཞི་ཟེར་ཡག་དེ་འདྲ་བསྒྲིགས་འདུག་བ། མཚན་ཉིད་གཞུང་ཚང་མཁན་ཡིན་ན་མུ་བཞི། དགའ་བ་དང་དད་པ། དད་པ་ཟེར་ཡག་དེ་གང་ག་ལ་ཆོས་དཀར་པོ་དགེ་བའི་ཆོས་རེད། དགེ་སེམས་རེད། ང་ཚོ་ནམ་རྒྱུན་དགེ་བ་10་གསུང་གི་ཡིན་པ། དགེ་བ་10། ཁ་ས་དགེ་བ་11། མི་དགེ་བ་10། དད་དང་བག་ཡོད་ཤིན་ཏུ་སྦྱངས། བཏང་སྙོམས་ངོ་སྤྲོད་ངོ་ཚ་ཤེས་ཁྲེལ་ཡོད། རྩ་བ་གཉིས་རྣམས་མི་འཚེ་དང་། བརྩོན་འགྲུས་རྟག་ཏུ་དགེ་ལ་འབྱུང་ཟེར་དུས་ཙང་ནས་དགེ་བ་10་བྱས། དེའི་སྒང་ལ་ཡ་གཏི་མུག་མེད་པའི་དགེ་རྩ་སྣོན་པ་བརྒྱབ་ནས་ནམ་རྒྱུན་ཡོངས་གྲགས་ང་ཚོ་གཅིག་དགེ་རྩ་10། དགེ་བ་11། མི་དགེ་བ་10། དགེ་བ་11། ཡང་མཛོད་རྩ་བའི་ཁ་ཐུག་ལ་དགེ་བའི་ས་མང་10་བྱས་ནས་ཡང་དགེ་བ་10། དེ་འདྲས་གསུང་གི་རེད་པ། དེ་ཚོ་ང་ཚོ་མཁྱེན་པ་ན་དེའི་ནང་ནས་གཙོ་བོ་དང་པོ་དེ་དད་པ་རེད་པ། དད་དང་བག་ཡོད་ཤིན་ཏུ་སྦྱངས་གསུངས་གནང་འདུག་བ། རྩ་བ་དད་པ་རེད་པ། དེ་ནང་བཞིན་ད་ལྟ་ཆོས་བཅུ་པའི་མདོའི་ནང་ལས་དང་པོ་ཁོ་རང་དད་པ་གསུངས་གནང་འདུག་བ། ཆོས་བཅུའི་ནང་གི་དང་པོ་ཁོ་རང་དད་པ་གསུངས་གནང་འདུག་བ། བྱས་ཙང་དད་པ་དེ་དཀར་ཆོས་གང་ག་ལ་གི་རྩ་བ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ། འོ་ད་དེ་འདྲས་གསུང་གི་ཡོད་རེད་པ། ད་འོ་ན་དད་པ་ཟེར་ག་འདྲས་གསུང་། དད་པ་ཁག་གསུམ་ཡིན་པ། དེའི་ནང་ལས་ང་ཚོ་གཅིག་ལྷ་བླ་མ་དད་པ། དཀོན་མཆོག་དད་པ། དད་པ་དེ་དང་ཡང་དད་པ་རེད་པ། ད་དཀོན་མཆོག་ལ་དང་བ་དང་དཀོན་མཆོག་ལ་དགའ་བ་ཟེར་གསུང་གི་འདུག་བ། ད་དེ་གཉིས་ཁྱད་པར་ག་རེ་ཡོད་ཟེར་ན། དཀོན་མཆོག་ལ་དགའ་བ་དང་དད་པ་ཕལ་ཆེར་གཅིག་པ་རེད་ཤག་དཀོན་མཆོག་ལ་དགའ་བ་ཡིན་ན་དཀོན་མཆོག་ལ་དད་པ་ཡིན་པས་ཁྱབ། དཀོན་མཆོག་ལ་དད་པ་ཡིན་ན་དཀོན་མཆོག་ལ་དགའ་བ་ཡིན་པས་ཁྱབ། དེ་ལབ་ཀྱི་འདུག་སྤྱིར་བཏང་ནས་དགའ་བ་དང་དད་པ་གཅིག་པ་རེད་ཟེར་ན་མ་རེད། ག་ཚད་གང་ག་ལ་དད་པ་ཟེར་གྱི་མ་རེད། ཆང་ལ་དགའ་བ་དེ་ཆང་ལ་དད་པ་ཟེར་གྱི་མ་རེད། སྐབས་འགའ་ཤས་དེ་འདྲས་ལབ་ཀྱི་རེད། ཆང་ལ་དད་པ། ཆང་དད་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར་གྱི་མ་རེད། སྐྱུར་དད་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར་ཡག་ཅིག་ལབ་ཀྱི་རེད་བ། དད་པ་ཆེན་པོ་ཟེར་ག་ལབ་ཀྱི་རེད་བ། ངོ་མ་ངོ་ཐོག་དད་པ་མ་རེད། དེ་སྡིག་པ་མི་དགེ་བའི་བསམ་པ་རེད་བ། རེད་བ། ཤ་ལ་དད་པ་ཟེར་ཡག་རེད། ཆང་ལ་དད་པ་ཟེར་ཡག་རེད། དེ་འདྲས་ང་ཚོ་ཅིག་ཡོད་རེད་བ། དེ་དད་པ་ཟེར་ལབ་པ་རེད་མ་གཏོགས་ངོ་མ་ངོ་ཐོག་དད་པ་མ་རེད། དད་པ་ཟེར་ཡག་བསམ་པ་དེ་ལ་ཡིན་གཅིག་མིན་གཅིག་དགེ་བའི་བསམ་པ་ཅིག་དགོས་རེད། འོ་དེ་གསུང་གི་འདུག་བ། དད་པ་དང་དགའ་བ་ཟེར་དེ་ལ་ཡང་དཀོན་མཆོག་ལ་དད་པ། བླ་མ་དགེ་བའི་བཤེས་གཉེན་ལ་དད་པ། དད་པ་དང་ཚོ་དགའ་བ་དང་དད་པ། དགའ་བ་ཟེར་ལབ་ཤོག་ཡ། དགའ་བ་ཟེར་ཡ་དེ་དགའ་བ་དང་དད་པ་གཉིས་ཀ་རེད། ཨ་ནི་ལས་འབྲས་ཡིད་ཆེས་དད་པ་ཟེར་ཡ་དང་ཚོ་དད་པ་རེད། དགའ་བ་མ་རེད། ཆང་ལ་དགའ་བ་ཟེར་ཡ་དང་ཚོ་དགའ་བ་རེད། དད་པ་མ་རེད། ཨ་ནི་གཉིས་ཀ་མ་ཡིན་པ་ལས་སླ་པོ་རེད། འོ་ད་དེ་འདྲས་བྱས་ནས་ཡང་གཞུང་ཆེན་མོ་བཏང་མཁན་ཚོ་ཡིན་ན་ཡང་དགའ་བ་དང་དད་པ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན་དེ་འདྲས་ཀྱི་ཁྱད་པར་ཡོད་རེད། འོ་དེ་ངེས་པ་ན་ད་ལྟ་ཞོར་ལ་དེ་འདྲས་བྱས་སྟབས་བདེ་ཅིག་དེ་འདྲས་ཡིན་ད། འོ་དེའི་ཆ་ནས་ང་ཚོ་ཅིག་དད་པ་སྔོན་འགྲོ་མ་དག་སྐྱེས་པ་ཟེར་ངེས་ལ་ཨ་ལས་དད་པ་ཟེར་དེ་ག་ཟེར་གི་འདུག་འོ་དེ་ང་ཚོ་ངོས་འཛིན་བྱ་སྟབས་བདེ་ཆ་ནས་དེ་འདྲས་ཡིན་ད། ད་སྐབས་འདིའི་དད་པ་དེ་བཤེས་གཉེན་ལ་དད་པའི་དད་པ་དེ་རེད། ང་ཚོ་ད་ལྟ་འདིའི་སྐབས་སུ་བཤད་བཞིན་ཡོད་དད་པ་དེ་ཨ་ནི་བླ་མ་དགེ་བའི་བཤེས་གཉེན་ལ་དད་པའི་དད་པ། འོ་དེ་ཡིན་ད། ད་དད་པ་དེ་དད་པ་ཡོན་ཏན་ཐམས་ཅད་ཀྱི་རྩ་བ་ཡིན་པ་དེ་ཨ་ནི་དཀོན་མཆོག་སྒྲོལ་མའི་མདོའམ་དཀོན་མཆོག་ཏཱ་ལའི་གཟུངས་ཟེར་དེའི་ནང་ལ་གསུངས་བཞག་ཟེར་བ་རེད་ད། ཨ་ནི་འདི་ང་ཚོ་དཀོན་མཆོག་ཏཱ་ལ་ཡིན་ན་དཀོན་མཆོག་སྒྲོལ་མ་ཡིན་ན་མདོ་དེའི་མིང་བཏགས་སྟངས་དེ་ལས་ཡང་ཅིག་གྲུང་དགོས་ས་ཅིག་གསུང་གི་འདུག་བ། རེད་པས། ཨ་ནི་ང་ཚོ་བོད་ཀྱི་ཨ་ནི་ལོ་ཙཱ་བ་གཉིས་དེ་འདྲས་བྱས་པར་བྱས་པ་དེ་མིང་བཏགས་སྟངས་དེ་ལ་ཡ། དཔེ་ཆ་ཁ་ཤས་ནང་ལ་དཀོན་མཆོག་སྒྲོན་མེ་ཟེར་ལབ་ཀྱི་རེད། དཔེ་ཆ་ཁ་ཤས་ནང་ལ་དཀོན་མཆོག་ཏཱ་ལ་ཟེར་ཅིག་ལབ་ཀྱི་རེད། དཔེ་ཆ་དེའི་མིང་ལ་ཡ། ཨ་ནི་འདི་ག་རེ་ཟེར་ན་འདི་འདྲའི་མིང་གཉིས་ཐོབ་དགོས་རྒྱུ་མཚན་ག་རེ་བྱས་པ་རེད་ཟེར་དུས་ཙང་ནས་བོད་པའི་ཨ་ནི་ཁ་སང་སང་ལོ་ཙཱ་བ་གཉིས་ཨ་ནི་རྒྱ་གར་གྱི་པཎྜི་ཏ་ཅིག་སྐུ་མདུན་ལ་ཡ། ཨ་ནི་དཀོན་མཆོག་སྒྲོན་མེའི་མདོ་དེ་ཕྱིན་རྗེས་ཨ་ནི་ཁོང་ཚོ་མཉམ་དུ་ལ་ཡ་དཀོན་མཆོག་སྒྲོན་མེའི་མདོའམ་དཀོན་མཆོག་ཏཱ་ལའི་མདོ་དེ་བསྒྱུར་པ་རེད། བོད་སྐད་ལ་ཚུར་རྒྱ་གར་སྐད་ནས་བོད་སྐད་ཚུར་བསྒྱུར་པ་རེད། ཨ་ནི་སྐད་དེ་ཚུར་བསྒྱུར་བྱས་ཁོ་གཉིས་གཉིས་ཚུར་ལོག་ཡོང་པའི་ཁ་ཐུག་ལ་གང་འཚམ་ས་ལམ་ཕྱེད་ཙམ་ལ་སླེབས་དུས་ཙམ་ནས་དཔེ་ཆ་དེའི་མིང་བྲིས་ཡག་བརྗེད་པ་རེད་བྱས་པ་ད། དཔེ་ཆ་དེའི་མིང་ག་རེ་ཟེར་གྱི་ཡིན་མིན། དཔེ་ཆ་དེ་ཚུར་བསྒྱུར་ཚར་རེད་ད། དཔེ་ཆ་བསྒྱུར་ཚར་ནས་དཔེ་ཆའི་མིང་ག་རེ་ཟེར་གྱི་ཡིན་མིན་བརྗེད་བྱས། ཡང་བསྐྱར་ཕར་ཕྱིར་ལོག་བརྒྱབ་བྱས་ཨ་ནི་པཎྜི་ཏ་ལ་བཀའ་འདྲི་ཞུ་བར་ཕྱིན་པ་རེད་བྱས་རེད། པཎྜི་ཏ་ལ་བཀའ་འདྲི་ཞུ་བར་འགྲོ་དུས་ཙམ་ནས་པཎྜི་ཏ་དེ་དཔེ་དེ་བ་ཚེ་ཚང་ངོ་སོར་བྱས་བྱས་ངག་བྱས་བྱས་བཞུགས་ཤོར། སྐད་ཆ་བཤད་ཡ་མེད་བྱས་ངག་བསྡམས་བྱས་བཞུགས་ཤོར་རེད་ཟེར། ངག་བསྡམས་བྱས་བཞུགས་དུས་ཙམ་ནས་ཨ་ནི་ཁོ་གཉིས་དེ་འདྲས་པཎྜི་ཏ་ལ་བཀའ་འདྲི་ཞུ་དུས་ཙམ་ནས་ད་ཆར་པ་དེའི་མིང་ལ་ག་རེ་ཟེར་གྱི་ཡོད་རེད། ཨ་ནི་པཎྜི་ཏ་དེ་ལ་ཕར་བཀའ་འདྲི་ཞུ་དུས་ཙམ་ནས་པཎྜི་ཏ་ངག་སོང་ཙང་ཨ་ནི་པཎྜི་ཏ་གིས་འདུག་ཟེར་ཏེ་སྐུ་གསུང་ཐུགས་རྟེན་དཀོན་མཆོག་གི་རྟེན་བྱས་བྱས་དེའི་མདུན་དེ་ཤིང་ཏཱ་ལའི་སྡོང་པོའི་མཆོད་མེ་ཅིག་ཕུལ་ཤོག་རེད་ཟེར། སྒྲོན་མེ་ཅིག་ཨ་ནི་པཎྜི་ཏ་དེ་འདུག་བྱས་བྱས་དཀོན་མཆོག་རྟེན་དང་མཉམ་དུ་ལ་ཕེབས་འདུག་སེ་ཕར་མཛུབ་ཅིག་བཙུགས་གནང་རེད་ཟེར། མཛུབ་ཅིག་བཙུགས་ཙང་ཨ་ནི་ཁོ་གཉིས་གཉིས་ཀྱིས་གོ་བ་ཅིག་རེ་ལེན་བྱས། གཅིག་གི་བསམ་ལ་དཀོན་མཆོག་ཟེར་དུས་ཙམ་ནས་དཀོན་མཆོག་ཏཱ་ལའི་དཀོན་མཆོག་སྐུ་གསུང་ཐུགས་ཀྱི་རྟེན་དང་དཀོན་མཆོག་ཟེར་གྱི་ཡོད་གཏན་འཁེལ་རེད་ཤག་ཨ་ནི་གཅིག་གིས་ག་རེ་ཟེར་ན་ཏཱ་ལའི་སྡོང་པོར་མཛུབ་བཙུགས་སོང་བསམ་བྱས་དཀོན་མཆོག་ཏཱ་ལའི་མདོ་ཟེར་གྱུར་པ་རེད། ཁོ་གཅིག་གིས་ག་རེ་བསམ་ན་སྒྲོན་མེ་མཆོད་མེ་དེ་མཛུབ་བཙུགས་སོང་བསམ་བྱས་སྒྲོན་མེ་ཟེར་གྱི་ཡོད་རེད་བསམ་བྱས་ཨ་ནི་དཀོན་མཆོག་སྒྲོན་མེའི་མདོ་ཟེར་གྱུར་པ་རེད། འོ་ད་དེ་འདྲས་སེ་མིང་གཉིས་ཆགས་ཡག་དེ་དོན་དག་དཔེ་ཆ་གཅིག་རེད་ཤག་དཀོན་མཆོག་སྒྲོན་མེའི་མདོ་ཟེར་ན་འདྲ། ཨ་ནི་དཀོན་མཆོག་ཏཱ་ལའི་མདོ་ཟེར་ན་འདྲ། དཀོན་མཆོག་ཏཱ་ལའི་གཟུངས་ཟེར་ན་འདྲ། དོན་དག་གཅིག་པ་རེད། རྡོག་རྡོག་བྱས་ན་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་། འོ་ད་དེ་འདྲས་ཅིག་རེད་ཤག་འོ་དེ་ད་དེ་འདྲས་གསུང་འདི་ནང་ལ་ག་འདྲས་གསུངས་འདུག་ཟེར་ན་དད་པ་ཟེར་ཡག་དེ་དེ་ལས་ཡོན་ཏན་ཐམས་ཅད་ཀྱི་རྩ་བ་ཡིན་པ། ད་ག་རྩ་བ་ག་འདྲས་ག་འདྲས་འགྲོ་གི་འདུག་ཟེར་ན་ད་དེ་མ་ཡིན་གྱི་འདུག་བ། དད་པ་སྔོན་འགྲོ་མ་དང་སྐྱེས་པ་དེ། ཡོན་ཏན་གྱི་ཨ་མ་ནང་བཞིན་རེད་བ། དད་པ་ཟེར་ཡག་དེ་ཨ་ནི་ཐོག་མར་ཡོན་ཏན་གྱི་སྔོན་དུ་འགྲོ་བ་མ་ལྟར། ཨ་ནི་སྐྱེད་པར་བྱེད་པ། ཡོན་ཏན་མ་སྐྱེས་པ་སྐྱེད་པར་བྱེད་མཁན་གྱི་ཨ་མ་ནང་བཞིན་ཅིག་རེད། དད་པ་སྔོན་འགྲོ་མ་དག་སྐྱེས་པ་སྟེ། ཨ་ནི་ཡོན་ཏན་ཐམས་ཅད་སྲུང་ཞིང་སྤེལ་བར་བྱེད་ཟེར། དེ་མ་མ་ནང་བཞིན་ཟེར་ན་འགྲིག་གི་མི་འདུག་ཡོན་ཏན་ཐམས་ཅད་སྲུང་ཞིང་། ཨ་ནི་ཐ་མར་འཕེལ་བར་བྱེད་པ། བར་དུ་སྲུང་། ཐ་མར་འཕེལ་བར་བྱེད། ཐ་མར་འཕེལ་ཡོངས་སུ་རྫོགས་པར་བྱེད་ཀྱི་རེད། ད་འདི་གསུངས་གནང་འདུག་བ། དད་པ་ཟེར་ཡ་དེ་ཐོག་མར་མ་སྐྱེས་པ་སྐྱེས། བར་དུ་སྲུང་། ཐ་མར་འཕེལ་ཞིང་ཨ་ནི་ཡོངས་སུ་རྫོགས་པར་བྱེད་ཀྱི་རེད། ཡོན་ཏན་ཐམས་ཅད་སྲུང་ཞིང་འཕེལ་བར་བྱེད། དད་པ། བར་ལ་དད་པ་མེད་ན་ཨ་ནི་ཡོན་ཏན་ཡང་རྒྱུན་ཆད་འགྲོ་ཡ་ཅིག་དད་པ་ཟེར་ཡ་དེ་སྔོན་ཐོག་མར་དང་པོ་ཡོད་པ་བྱས། གཞུག་གུ་མེད་པ་ཆགས་ན་ཨ་ནི་དད་པ་དེ་རྒྱུན་ཆད་བྱས། ཨོ་ཧ། ཨ་ནི་དད་པ་རྒྱུན་ཆད་ནི་ཡོན་ཏན་ཡང་རྒྱུན་ཆད་འགྲོ་ཡ་མཚམས་ཆད་འགྲོ་གི་རེད། དེ་ངས་ང་ཚོ་དེ་ཉིན་ལོ་རྒྱུས་ཞུས་པ་ཡིན་པ། ཉི་མ་སྐུ་དྲག་ཅིག་རེད། རྒན་རབས་ཅིག་དེ་འདྲའི་ལམ་འབྲས་ཁྲིད་དུས་ཙམ་ནས་གཤམ་དེ་དལ་འབྱོར་དེ་ཅིག་ག་དུས་ར་ཅིག་རེད། དེ་ཉིན་ལ་ཞུ་ཡ་ཡིན་པ། ཨ་ནི་མི་མང་ལྷ་སའི་དུ་བ་སྐུ་དྲག་མི་ཚང་ཆེན་པོ་ཅིག་ནང་སྐུ་དྲག་ཅིག་ཡོད་རེད། ཨ་ནི་འདི་ཨ་ནི་ལམ་རིམ་གྱི་བླ་མ་དེ་འདྲའི་སྐུ་མདུན་བཅར་བྱས། ཨ་ནི་བླ་མའི་སྐུ་མདུན་ནས་ཨ་ནི་ལམ་རིམ་སྐོར་དེ་འདྲ་ཆོས་ཞུས་ནས། ཆོས་ཞུས་པའི་སྐབས་དུ་དཔེ་ཞེ་པོ་ཅིག་གི་ངེས་འབྱུང་ཞེ་པོ་ཅིག་ཤུགས་ཆེན་པོ་སྐྱེས་བྱས། མི་ཚང་ཆེན་པོའི་པཱ་ལགས་འདི་བྱས། ཨ་ནི་ལམ་རིམ་དེ་ཅིག་གསུང་ཆོས་གསན་ཡོང་དུས་ཙ་ནི་ཞེ་པོ་ཅིག་གི་དངོས་གནས་རང་སེམས་ཀྱི་གཏིང་ནས་ག་རེ་ཟེར། ཨ་ནི་ངེས་འབྱུང་གི་བསམ་པ་ཀྱང་འཁོར་བ་ཟེར་དེ་ཆོ་མི་འདུག་རྒྱུ་ཅ་ལག་ལྟོ་གོ་གནས། ཆོ་ཁྱོན་ནས་མི་འདུག་ད་ལྟ་དུས་སུ་བསྡད་བསྡད་ནས་ཆོ་ག་རེ་ཡོང་བསམ་བྱས། ཨ་ནི་དེ་འདྲའི་བསམ་བློ་ཤུགས་ཆེན་པོ་ངེས་འབྱུང་བསམ་པ་ཤུགས་ཆེན་པོ་ཅིག་སྐྱེས་བྱས། ཨ་ནི་མི་ཚང་ནང་མི་སུ་གཅིག་ལ་མ་ལབ་བྱས་ཁ་ལ་ཡ་རྩམ་པ་ལས་ཁྱེར་བྱས། ཨ་ནི་རི་ཁྲོད་ལ་ཡར་ཐོན་ཕྱིན་པ་རེད། རི་བ་ཅིག་ལ་ཁུག་ཁུག་ཅིག་ལ་ཕྱིན་བྱས། ཨ་ནི་མི་ཡེ་བ་ཅིག་ལ་མཚམས་བསྙེན་སྒྲུབ་བྱས་བྱས། ཨ་ནི་བྲག་ཕུག་ཅིག་ནང་ལ་མཚམས་བསྙེན་སྒྲུབ་རྒྱག་བྱས་བསྡད་བསྡད་པ་རེད། ཨ་ནི་མི་ཚང་མི་ནང་མི་དེ་ཚོ་གང་ག་ག་ས་ག་ལ་འཚོལ་གི་བསྡད་ཡོད་ས་རེད། ཡིན་ནའི་ཁྱོན་ནས་རྙེད་ཡོད་ས་མ་རེད། ཨ་ནི་གང་ཚང་སོང་ལས་ཉི་མ་10་ཕྱིན་ནས་མི་ཞིག་ད་བསྡད་ཐུབ་ཨ་ཡོད་ཟེར་གི་འདུག་ཉི་མ་10་ཕྱིན་ནས་ཨ་ནི་ག་ལེ་ལ་ཁ་ཁ་ལ་མར་ལོག་ཡོང་གི་ཟེར་བ། མི་ཚང་པཱ་ལགས་ཡར་མཚམས་བསྙེན་སྒྲུབ་གདམས་པར་འགྲོ་མཁན་དེ་ཁ་ཚང་སོང་ནས་ཉི་མ་10་ཕྱིན་ནས་ཨ་ནི་མར་ལོག་ཡོང་གི་བྱས་པ་རེད། ལོག་ཡོང་དུས་ཙང་ནས་ཨ་ནི་ནང་མི་རུ་དྲིས་ཡ་རེད། ད་ནང་མི་དེ་སྤུན་ཀྱག་དུ་བ་ངོ་ཤེས་མ་ཐུབ། ད་ཁྱེད་རང་ག་པར་ཐད་པ། ང་ཚོས་ད་ག་ར་ཅིག་འཚོལ་ཁྱོན་ནས་རྙེད་མ་བྱུང་། དེ་ཟེར་དུས་ཙང་ནས་ཨ་ནི་འདི་ཟེར་ལབ་པ་རེད་བྱས་པ་རེད་ཁོ་རང་གིས། ཐོག་མར་རྙེད་པ་ལ་ཁོ་རང་གིས་འགྲོ་ཟེར་ད། མཉམ་དུ་འགྲོ་དང་འགྲོ་ཟེར་བས་ཡིན་གཅིག་མིན་གཅིག་ཡོད་པར་འགྲོ་དགོས་རེད་གསུང་གི་འདུག་རྙེད་པ་ལགས་ཀྱིས། ཡར་སླེབས་ཚར་དུས་ཙང་ནས་རྙེད་པ་ལགས་ཁོ་རང་ག་སོང་ཆ་མེད་རེད་ཤག་ཟེར་མི་འདུག་རྙེད་པ་ལགས་བཞུགས་མཁན་ཅིག་མི་འདུག་ང་ག་ལེ་ག་ལེ་མར་ལོག་ཡོང་པ་ཡིན། དེ་ལབ་པ་རེད། ད་རྙེད་པ་ལགས་ཟེར་ན་གི་མི་སྐུ་དྲག་སོང་ཙང་སྐད་ཆ་བཤད་མཁས་པོ་ཡོད་རེད་བ། ང་ཡི་དང་པོ་ངེས་འབྱུང་སྐྱེས་ཕྱིན། དེ་ནས་ངེས་འབྱུང་མེད་པ་བྱས། བསྡད་ཐུབ་མ་བྱུང་མར་ཡོང་ཟེར་མ་ཤེས་པ་རེད། ག་ཟེར་ཟེར་ན་རྙེད་པ་ལགས་མིང་བཏགས་བྱས་དོ་རེད་ཟེར་ན་ངེས་འབྱུང་སྤུ་སུས་སྐྱེས་རེད་ད། ངེས་འབྱུང་སྤུ་སུས་ཟེར་ཅིག་མི་འདུག་ཁ་ཐུག་ཁ་ཐུག་ཐོབ་རྒྱག་ལ་ཡ་ངེས་འབྱུང་རུ་དེ་ཤུགས་ཆེན་པོ་སྐྱེས། ཨ་ནི་རྒྱུན་རིང་པོ་མེད་དེ་འགྱོ་བརྟན་པོ་མེད་དེ་འགྱོ་བྱེད་མ་རེད་བ། འོ་ད་ཚོའི་མིང་ལ་ངེས་འབྱུང་སྤུ་སུས་ཟེར་གི་འདུག་བ། འོ་དེ་ཨ་ལས་ངེས་འབྱུང་སྤུ་སུས་སྐྱེས། འཁོར་བ་ལ་ངེས་འབྱུང་སྐྱེས་འགྲོ་བ་བྱེད་ཁ་ཐུག་ཡར་ཕྱིན་ཚར་དུས་ཨ་ནི་ཟ་ཡག་ཡོད་མ་འཐུང་ཡག་ཡོད་མ་གོན་ལོག་གོན་ཡག་དང་ནམ་རྒྱུན་སྐྱིད་པོ་བྱས་བསྡད་རོགས་སྐུ་དྲག་སོང་ཚར་བ། གཡོག་པོ་དང་ཟ་ཐུབ་པ་ལས་སྐུ་སྐྱིད་པོ་བྱས་བསྡད་ཡར་སླེབས་དུས་སུ་གང་བྱེད་ཡག་ཡོད་མ་རེད། ཨ་ནི་ཟ་ཡག་འཐུང་ཡག་དེ་ཚོ་གང་ཚང་ལ་རྫོགས་འགྲོ་གི་རེད་བ། ཨ་ནི་གང་ཚང་ལ་རྫོགས་འགྲོ་དུས་ནས་བསྡད་མ་ཐུབ་ཅིག་ག་ལེ་ལ་མར་ལོག་ཡོང་བ་རེད་ད། འོ་འདས་སོང་ཅིག་དད་པ་ཨ་ནི་པ་ར་དད་པ་བརླག་ད། རེད་པ། དཀོན་མཆོག་ན་ལས་འབྲས་དང་དེ་ཚོའི་ཡིད་ཆེས་དད་པ་དེ་ཚོ་ཨ་ནི་བརླག་བྱས། དད་པ་པ་ར་ལ་མེད་ཆགས། དང་པོ་དེ་དད་པ་ཤུགས་ཆེན་པོ་སྐྱེས། འོ་ཨ་ནི་གཞུག་གུ་དད་པ་མེད་སོང་ཙང་ཨ་ནི་ཡོན་ཏན་དེ་གཞན་དག་དེ་པ་ར་རྒྱུན་ཆད་བྱས། ཨ་ནི་གང་ཚང་གང་ཚང་མར་ལོག་ཡིན། ཨ་ནི་མཚམས་བསྙེན་སྒྲུབ་མཚམས་ཆད་རེད་བ། དེ་འདྲས་སོང་སྟེ། དེ་འདྲས་བྱེད་རྒྱུ་ཡོད་མ་རེད་སོང་། ད་དད་པ་ཟེར་ཡག་དེ་ཡག་པོ་ཅིག་ཡོད་ན། ཨ་ནི་ཡོན་ཏན་མ་སྐྱེས་པ་སྐྱེས་པའི་མ་མ་དང་ཨ་ནི་བར་དུ་སྲུང་། ཐ་མར་འཕེལ་ཞིང་ཨ་ནི་མཇུག་ཏུ་ཡོངས་སུ་རྫོགས་པར་བྱེད་ཡག་དེ་འདྲས་རེད་བ། དེ་ཚོ་གང་ག་ལོ་དད་པས་བྱེད་ཀྱི་རེད་ཟེར་ཡག་ཚོད་དེ་ལ་ཡོན་ཏན་ཐམས་ཅད་སྲུང་ཞིང་འཕེལ་བར་བྱེད། འོ་དེར་བཞག་ཨ་ནི་དོགས་པ་སེལ་ཞིང་ཟེར། དད་པ་ཟེར་ཡག་དེ་དོགས་པ། ཐེ་ཚོམ་བསམ་པ་ཅིག་ཡོད་མ་རེད་པས། ཐེ་ཚོམ་གྱི་བསམ་པ་ཟེར་ཡག་དེ་ག་རེ་ཡིན་ནའི་འཇུག་ཐུབ་ཀྱི་མི་འདུག་བ། འོ། ཁབ་རྩེ་གཉིས་ཀྱི་དོན་མི་འགྲུབ་ཟེར་ཡག་རེད། ཁ་ས་ཁབ་རྩེ་གཉིས་ཀྱི་ཚེམ་བུ་མི་འོང་། བློ་རྩེ་གཉིས་ཀྱི་དོན་མི་འགྲུབ་ཟེར་ནམ་རྒྱུན་ལབ་དགོས་ཡོད་མ་རེད། བོད་པའི་གཏམ་དཔེ་རེད་བ། ད་འདི། ཁབ་རྩེ་གཉིས་འདུ་བྱས་གཉིས་ཅན་སྐྱོ་གཅིག་ཚེམ་བུ་རྒྱག་ག་བྱས་ན་ཚེམ་བུ་རྒྱག་དགོས་ཐུབ་ཀྱི་མ་རེད་བ། དེ་ནང་བཞིན་བྱས་ན་བློ་རྩེ་གཉིས་ཀྱི་དོན་དག་ཁྱོན་ནས་འགྲུབ་ཐུབ་ཀྱི་མ་རེད་བ། ཐེ་ཚོམ་ཟེར་ཡག་དེ་ཡང་གཅིག་ལམ་གོང་མ་སྐྱེ་ཡག་གེགས་གཅིག་གེགས་ཀྱི་ནང་གི་གཙོ་བོ་གཅིག་ཡིན་པ། ང་ཚོ་མཛོད་རྩ་བ་དང་དེ་ཚོའི་ནང་ལ་ཡང་གཅིག་ག་རེ་ཟ། མཐོང་སྤང་དཀོན་མཆོག་གསུམ་ཟེར། དེ་འདྲས་གསུང་གི་ཡོད་པ། འདི་ནང་ལ་གཅིག་ཐེ་ཚོམ་ཉོན་མོངས་ཅན་ཅིག་འོ་ད་དེ་འདྲས་ཡོད་པ། ཐེ་ཚོམ་ཉོན་མོངས་ཅན་ཟེར། ཐེ་ཚོམ་ཉོན་མོངས་ཅན་ཡིན་སོང་ན་ཨ་ནི་ལམ་ལ་ཡང་གཅིག་ཡར་ཁ་ཐུག་ཁོ་ཐུག་འགྲོ་ཐུབ་ཀྱི་མ་རེད་པ། ཐར་པར་བགྲོད་ལ་གེགས་བྱེད་པ་དེས་ཟེར་ན་གསུམ་བསྟན་ཏོ། དེ་འདྲས་གསུངས་ཡིན་པ། ཐར་པ་ཇི་སྙེད་གེགས་བྱེད་ལ། གེགས་ཀྱི་གཙོ་བོ་དེ་ལ་གསུམ་ཡོད་སོང་ཙང་མཐོང་སྤང་དཀོན་མཆོག་གསུམ་ཟེར་གྱི་ན་ཟེར་ན་མཐོང་སྤང་དཀོན་མཆོག་གསུམ་གྱི་ཚད་ཡོད་མ་རེད། མཐོང་སྤང་མང་པོ་ཡོད་རེད་པ། མཐོང་སྤང་མང་པོའི་ནང་ལ་ཡང་མཐོང་སྤང་དཀོན་མཆོག་གསུམ་ཟེར་གསུམ་གཅིག་པོ་ལབ་ཡག་དེ་འོ་ད་རྒྱུ་མཚན་ག་རེ་ཡིན་པ་ཟེར་ཡག་ཅིག་འོ་ད་དེ་འདྲས་ཡིན་པ། དེའི་ནང་ལས་ཐེ་ཚོམ་ཟེར་ཡག་དེ་ལམ་གོང་མ་ཡིན་ལ་འགྲོ་ཡག་ལ་ཡང་དཔེ་འགལ་རྐྱེན་གེགས་ཆེན་པོ་ཅིག་བྱེད་ཀྱི་ཡོད་ས་རེད། དེ་སོང་ཙང་ཨ་ནི་དད་པ་ཟེར་ཡག་དེ་བྱུང་བ་ཡིན་ན་ཐེ་ཚོམ་དེ་རང་བཞིན་གྱིས་མར་སེལ་འགྲོ་གི་རེད། དོགས་པ་སེལ་ཞིང་ཟེར་ཡག་དེ། ཡིད་གཉིས་ཟ་བའི་ཐེ་ཚོམ་དེ་ཕར་ དད་པ་ཡོད་ན་གསལ་འགྲོ་གི་རེད། འདི་ད་ག་རེད་པ། བླ་མ་དགེ་བའི་བཤེས་གཉེན་ལ་དད་པ་ཡོད་ན་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་བཅར་ནས་ཨ་ནི་ག་རེ་ཆོས་ཡིན་པ་ག་རེ་ཆོས་མིན་པ་ལེགས་ཉེས་ཀྱི་བླང་དོར་ཕྱིན་ཅི་མ་ལོག་བསྟན་ཡོང་དུས་ཙང་ནས་ཨ་ནི་སེམས་ཀྱི་ནང་གི་དོགས་པ་དེ་ཚོ་སེལ་འགྲོ་གི་རེད་པ། རེད་པ། ཐར་པ་ཐམས་ཅད་མཁྱེན་པ་ལམ་ཡིན་པ་ལམ་ཡིན་པ་ལ་ལམ། ལམ་མ་ཡིན་པ་མ་ཡིན་པ་དེ་ཚོ་ངེས་ཤེས་རྙེད་བྱས། འོ་ཐར་ལམ་ལ་འཇུག་པ་དེ་ཡོང་གི་རེད་པ། ད་དེ་མེད་ན་ག་རེ་ལམ་ཡིན་ན་ག་རེ་ལམ་མ་ཡིན་ན་ག་རེ་ཆོས་ཡིན་ན་ག་རེ་སྡིག་པ་མི་དགེ་བ་ཡིན་ན་ཨ་ནི་ཧ་མ་གོ་བ་བྱས་བྱས། ཨ་ནི་ལེགས་ཉེས་བླང་དོར་བྱེད་མ་ཐུབ་པ་བྱས་ནས་ཆོས་ལ་འཇུག་ཐུབ་ཀྱི་མ་རེད་པ། འོ་དེ་སོང་ཙང་ཅིག་དོགས་པ་སེལ་ས་དེ་དད་པ་ཡག་པོ་ཅིག་ཡོད་པ་ཡིན་ན་ཨ་ནི་ཡིད་གཉིས་ཟ་བའི་ཐེ་ཚོམ་མམ་དོགས་པ་དེ་སེལ་འགྲོ་གི་རེད། དོགས་པ། ཨ་ནི་འདི་ནང་བཞིན་འཇིགས་པའང་སེལ་ཐུབ་ཀྱི་རེད་གསུངས་འདུག་པ། དོགས་པའམ་འཇིགས་པ་སེལ་ཞིང་གསུངས་འདུག་པ། དོགས་པ་དང་འཇིགས་པ་དེ་ཚོ་ཡང་སེལ་འགྲོ་གི་རེད། དོགས་པ་སེལ་ཞིང་། ཨ་ནི་ཆུ་བོ་རྣམས་ལས་སྒྲོལ། ཆུ་བོ་རྣམས་ལས་སྒྲོལ། ཆུ་བོ་བཞི་པོ་རྣམས་ལས་སྒྲོལ་གྱི་རེད། ཆུ་བོ་བཞི་ཟེར་ཅིག་ལབ་དུས་ད་ང་ཚོ་ཅིག་ཉོན་མོངས་བཞི་ལ་ཡ་ཆུ་བོའི་མིང་སྤྲད་བྱས་རེད་པ། ཆུ་བོའི་མིང་གི་དེ་འདྲའི་ཐ་སྙད་བཏགས་བྱས། ཨ་ནི་ཆུ་བོ་རྣམས་ལས་སྒྲོལ། ཆུ་བོ་བཞི། ད་ང་ཚོ་ཅིག་གཞུང་ཆེན་མོ་ཟིན་མྱོང་ཡོད་མཁན་མང་ཆེ་ཤེས་ཀྱི་རེད། ཆུ་བོ་བཞི་ཟེར་དེ་མ་རིག་པའི་ཆུ་བོ། འདོད་པའི་ཆུ་བོ། སྲིད་པའི་ཆུ་བོ། ལྟ་བའི་ཆུ་བོ་ཟེར་ཡ་དེ་འདྲས། ཆུ་བོ་བཞི། སྦྱོར་བ་བཞི་ཟེར་ཡ་དེ་འདྲས། ཟག་པ། འོ་ད་དེ་འདྲས་ཟེར་ནས་ཟག་པ་གསུམ་རེད་པས། བྱ་བ་ཟག་པ་གསུམ། ཆུ་བོ་བཞི། ཨ་ནི་སྦྱོར་བ་བཞི། འོ་ད་དེ་འདྲས་ཟེར་ནས་ང་ཚོ་ཅིག་མཛོད་དེ་ཚོ་ནང་ལ་གཞུང་ཆེན་པོ་དེ་ཚོ་ནང་ལ་ཡོད་རེད། ད་མང་ཆེ་གིས་མཁྱེན་གྱི་མ་རེད། རེད་པ། ཆུ་བོ་བཞི་ཟེར་ཅིག་ཆུ་བོ་ངས་ད་འཁོར་བའི་རྒྱ་མཚོ་ནང་ལ་མར་ཁྱེར་འགྲོ་གི་རེད་པ། དེ་ནང་བཞིན་བྱས་ནས་ཆུ་བོ་བཞི་པོ་དེ་ཨ་ནི་སྲིད་པ་འཁོར་བའི་རྒྱ་མཚོ་ནང་ལ་མར་ཐིམ་བྱས། དེའི་ནང་ལ་སྐོར་ར་བརྒྱབ་བྱས་དིང་བྱས་བསྡད་ཡ་དེ་འདྲ་བྱེད་ཀྱི་ཡོད་རེད་པ། ད་དངོས་གནས་ངོ་མ་ངོ་ཐོག་གི་སེམས་ལ་དད་པ་ཡག་པོ་ཡོད་པ་ཡིན་ན་ཨ་ནི་ཆུ་བོ་བཞི་ལས་ཡང་སྒྲོལ་གྱི་རེད། འོ་ད་དེ་འདྲས་གསུངས་བཞག་ཆུ་བོ་བཞི་དེ་ང་ཚོ་དེ་འདྲ་ཡིན་ད། མ་རིག་པའི་ཆུ་བོ་ཟེར་གཅིག་བྱས། འདོད་པའི་ཆུ་བོ་ཟེར་དེ་གཉིས་བྱས། སྲིད་པའི་ཆུ་བོ་ཟེར་དེ་གསུམ་བྱས། ལྟ་བའི་ཆུ་བོ་ཟེར་དེ་བཞི། ཆུ་བོ་རྣམ་པ་བཞི་དེ་ག་ལ་ཡ་ཆུ་བོའི་མིང་བཏགས་རེད་པ། ཆུ་བོ་བཞི་ཟེར་མིང་། ཆུ་བོ་བཞིའི་མིང་བཏགས་རེད། ད་ཡིན་ནའི་ད་ལྟ་དེ་དཔེ་ཆ་ཁ་གསལ་ནང་ལ་ད་ལྟ་དེ་མཆན་དེ་ཚོ་ནང་ཕལ་ཆེར་མ་དག་མེད་འགྲོ་བསམ་འདུག་འདོད་པའི་ཆུ་བོ་ཁ་སང་མ་རིག་པའི་ཆུ་བོ། འདོད་པའི་ཆུ་བོ་སྲེད་པ། ས་ར་བཏགས་སྲ་འགྲེང་པོ་སྲེ་ད་སྲེད་ས། ཁ་ཅིག་འགྲེལ་པ་རྒྱབ་དུས་ས་ར་བཏགས་སྲ་འགྲེང་པོ་སྲེད་རྒྱག་གི་འདུག་ས་ར་འགྲེང་པོ་སྲེད་དེ་མ་རེད། ང་ཚོ་མཛོད་ཀྱི་གསུང་ནང་སོང་བྱས་ན་ས་ར་བཏགས་མ་རེད། ས་གི་གུ་སི་ད་སྲིད། སྲིད་པའི་ཆུ་བོ་ཟེར་དེ་རེད། རེད་པ། འདོད་པའི་ཆུ་བོ། སྲིད་པའི་ཆུ་བོ། ཨ་ནི་ལྟ་བའི་ཆུ་བོ། མ་རིག་པའི་ཆུ་བོ། ད་དེ་ཚོ་མ་གཞི་གཞུང་ཆེན་མོ་ཟིན་མཁན་གང་ག་མཁྱེན་གྱི་རེད་ད། ཡང་མ་མཁྱེན་མཁན་རྣམ་པ་ཚོ་ཡོད་ན་ཡང་དེ་ཡི་གེ་འདི། མ་རིག་པའི་ཆུ་བོ་གཅིག་བྱས། འདི་ག་ལ་ཡང་འདོད་པའི་ཆུ་བོ་ཟེར་གཉིས་བྱས། སྲིད་པའི་ཆུ་བོ་ཟེར་གསུམ་བྱས། ལྟ་བའི་ཆུ་བོ་བྱས་ནས་བཞི། ད་མ་རིག་པ་ཆུ་བོ་ཟེར་ན་མ་རིག་པ་ཟེར། གཏི་མུག་མ་རིག་པ་ཟེར་དེ་ང་ཚོ་གཅིག་གསུང་གི་འདུག་བ། ང་ཚོ་གཅིག་ད་སེམས་བྱུང་དེ་ཚོའི་ནང་ལ་མང་པོ་ཐོན་གྱི་རེད་པ། ད་གཞུང་ལྟ་མཁན་ཡོད་མཁན་མང་ཆེ་མཁྱེན་གྱི་རེད། མ་རིག་པ་མ་རིག་པ། སྤྱིར་བཏང་བྱས་ན་ང་རང་ཚོ་གཅིག་ལེགས་ཉེས་ཀྱི་བླང་དོར་མཐོང་བ་ལ་གེགས་བྱེད་མཁན་རེད་པ། ཤེས་བྱ་གང་རུང་ཅིག་ཤེས་པ་ལ་གེགས་བྱེད་མཁན་མི་ཤེས་རྨོངས་པ་ཅིག་ཡོད་རེད་པ། འོ་དེ་འདྲས་ལ་ཡང་ཅིག་མ་རིག་པ་མ་རིག་པ། མ་རིག་མིག་མཛའ་རྫུན་སོགས་བཞིན་ཟེར། འོ་ད་དེ་འདྲ་ཡིན་པ། རིག་པ་ཡེ་ཤེས་ཀྱི་མི་མཐུན་ཕྱོགས་སུ་གྱུར་པའི་སེམས་བྱུང་རྨོངས་པ། ང་མཚན་ཉིད་བཞག་དུས་དེ་འདྲ་ཅིག་ལབ་ཀྱི་ཡོད་རེད་པ། རིག་པ་ཡེ་ཤེས་ཀྱི་མི་མཐུན་ཕྱོགས་སུ་གྱུར་པའི་སེམས་བྱུང་རྨོངས་པ། ང་རང་ཚོ་དེ་རིང་དེ་ཨ་ནི་དཔེ་ཁྲིད་ལ་ཕེབས་བྱས་དཔེ་ཆའི་དོན་དག་གཅིག་ཤེས་པ་ཡིན་ན་མ་རིག་པ་གཅིག་སེལ་ཡ་རེད་པ། རེད་པ། དཔེ་ཆའི་དོན་དག་གཉིས་ཤེས་པ་ཡིན་ན་མ་རིག་པ་གཉིས་སེལ་འགྲོ་གི་རེད་པ། དེ་འདྲས་དེ་འདྲས་བྱས་བྱས་ཨ་ནི་མ་རིག་པ་ག་ས་མི་ཤེས་པ་ཐམས་ཅད་ཕར་སེལ་ནས་ཐམས་ཅད་ཤེས་མཁན་གྱི་ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་སངས་རྒྱས་ཀྱི་གོ་འཕང་ཟེར་དེ་སྒྲུབ་དགོས་རེད་པ། སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་ཨ་ནི་མ་རིག་པ་རེ་རེ་བྱས་བྱས་ཕར་སེལ་དགོས་རེད་པ། འོ་ད་སེལ་ཡ་ད་ལྟ་ང་ཚོ་ཅིག་ཐོས་པ་བྱས་ནས་སེལ་ཡ་དེ་འདི་ཡིན་པ། བྱས་ཙང་ང་ཚོ་ད་ལྟ་འདི་རེད་སོང་བ། མ་རིག་པའི་ཆུ་བོ་ཟེར་མ་རིག་པ་མ་རིག་པ་ཟེར་ཡ་དེ་རིག་པ་ཡེ་ཤེས་ཀྱི་འགལ་ཟླ་མི་མཐུན་ཕྱོགས་སུ་གྱུར་པའི་སེམས་བྱུང་རྨོངས་པ། འོ་ད་དེ་འདྲས་ཅིག་ལ་མ་རིག་པ་ཟེར་རེད། ད་དེ་ཁམས་གསུམ་ཀ་གི། ཁམས་གསུམ་ཀ་གི་མ་རིག་པ་བྱས་ནས་མ་རིག་པ་15་ཟེར་ཡ་དེ་འདྲས་གསུངས་ཡོད་རེད། ད་གྲངས་ཀ་བརྒྱབ་ན་མ་རིག་པ་15་ཡོད་རེད། ཨོ་ཧ། འདོད་པའི་སས་བསྡུས་ཀྱི་མ་རིག་པ་ལྔ། གཟུགས་ཀྱི་སས་བསྡུས་ཀྱི་མ་རིག་པ་ལྔ། གཟུགས་མེད་ཀྱི་སས་བསྡུས་ཀྱི་མ་རིག་པ་ལྔ་ཟེར་ནས་ལྔ་གསུམ་གྱི་15་དེ་འདྲས་ལབ་ཡ་ཡོད་རེད། ཨོ་མ་རིག་པ་ཟེར་མ་རིག་པའི་ཆུ་བོ་ཟེར་དེ་རེད་ཤག་དེ་ནས་འདོད་པའི་ཆུ་བོ་ཟེར་ཞིག་འདུག་བ། འདོད་པའི་ག་ས་འདོད་པ་ཟེར་ཞིག་འདུག་བ། ཨོ་འདོད་པའི་ཆུ་བོ་ཟེར་འདོད་པ་ཟེར་ཡ་དེ་ཨ་ནི་ག་རེ་ཟེར་རེད་ཟེར་ན། འདོད་པའི་སས་བསྡུས་པའི། འདོད་པའི་ཁམས་ཀྱི་ཨ་ནི་སས་བསྡུས་པའི། ཨ་ནི་མ་རིག་པ་དང་ལྟ་བ་ལ་ཞེན་པའི་ལྟ་བ་མ་གཏོགས་པའི་ཉོན་མོངས་གཞན་དག་གང་ག་ལ་ཡ་ཨ་ནི་ག་རེ་ཟེར་ཟེར་ན། འདོད་པའི་ཨ་ནི་ཆུ་བོ། ཁ་ཅིག་གིས་འདོད་པའི་ཆུ་བོ་ཟེར་ལམ་རིམ་འགྲོ་བ་འགྲེལ་བཤད་མཁན་ཁ་ཅིག་འདོད་པའི་འདོད་པ་ཟེར་དུས་འདོད་ཆགས་བྱས། ཨ་ནི་སྲེད་པ་ཟེར་ལབ་བྱས། སྲིད་པ་ཟེར་མ་ལབ་བྱས། སྲེད་པ་ཟེར་ལབ་བྱས། སྲེད་པ་ཟེར་ན་འདོད་ཆགས་ཤུགས་ཆེན་པོ་དེ་རེད་ཟེར་གི། དེ་འདྲའི་འགྲེལ་བཤད་རྒྱག་མཁན་འདུག་ཕལ་ཆེར་འདི་ཏག་ཏག་བསྡད་ཨ་ཡོད་བསམ་གི་འདུག་མ་རེད་བསམ་གི་མེད། ད་ག་འདྲས་ལབ་དགོས་རེད་ཟེར་ན། འདོད་པ་ཟེར་དེ་འདི་འདོད་ཆགས་གཅིག་པོ་ལ་བསམ་གཏོང་རྒྱུ་ཡོད་མ་རེད། ད་ལྟ་འདོད་པའི་ཁམས་ཀྱི་སས་བསྡུས་པའི་འདོད་པའི་སས་བསྡུས་པའི་ཉོན་མོངས་མང་པོ་ཡོད་རེད་བ། ཉོན་མོངས་ནང་ལས་མ་རིག་པ་དང་ལྟ་བ་ཟེར་དེ་གཉིས་ལོགས་ཀ་ཕར་ཕུད་པའི་དེ་གཉིས་མ་གཏོགས་པའི་འདོད་པའི་སས་བསྡུས་ཀྱི་ཨ་ནི་འདོད་ཆགས་ཁོང་ཁྲོ་ང་རྒྱལ་འོ་ད་དེ་ཚོའི་རིགས་སུ་གྱུར་པའི་ཉོན་མོངས་ཀྱི་རིགས་སུ་གྱུར་པ་གང་ག་ལོག་ལ་ཡ་འདོད་པའི་ཆུ་བོ་ཟེར་གི་རེད། འདོད་པའི་ཆུ་བོ། ཨ་ནི་དེ་ནས་སྲིད་པའི་ཆུ་བོ་ཟེར་དེ་གཟུགས་གཟུགས་མེད་ཀྱི་ཁམས་གོང་མ། གཟུགས་དང་གཟུགས་མེད་ཀྱི་ཉོན་མོངས། ཨ་ནི་མ་རིག་པ་དང་ལྟ་བ་མ་གཏོགས་པ་ད་ཡོད་རེད་པ། གཟུགས་དང་གཟུགས་མེད་ཀྱི་མ་རིག་པ་དང་ལྟ་བ་ལས་གཞན་པའི་ཉོན་མོངས་གང་ག་ལོ་ལ་ཡང་། ཨ་ནི་སྲིད་པའི་ཆུ་བོ། ད་དེ་ཚོ་རྒྱུ་མཚན་ང་ཚོ་མཛོད་རྩ་བ་ཟེར་མཁན་ཚོ་མཁྱེན་གྱི་རེད་པ། ཉོན་མོངས་ཀུན་ནས་དཀྲིས་བྱས་ཟག་ཟེར་འདུག་པ། འདོད་དང་གཏི་མུག་མ་གཏོགས་པའི་ཉོན་མོངས་ཀུན་ནས་དཀྲིས་བྱས་ཟག་གཟུགས་དང་གཟུགས་མེད། གཟུགས་ནི་མེད་པ་ན་ཁམས་ཀྱི། ག་ས་ཕྲ་རྒྱས་ཁོ་ན་སྲིད་པའི་ས། ཨ་ནི་ཆུ་བོ་སྦྱོར་བའང་དེ་བཞིན་དུ། ལྟ་རྣམས་ཟད་ཅིང་ལོགས་ཤིག་བསྟན། མཛོད་རྩ་བའི་ནང་ལ་དེ་འདྲ་ཡོད་རེད་པ། ད་ལྟ་འདི་ག་ཐུག་ལ་ཆུ་བོ་བཞི་བཤད་དུས་ཙམ་ནས། ཞིབ་ཚགས་པོ་ཟེར་ན་ང་ཚོ་མཛོད་རྩ་བ་མཛོད་ནང་གཟིགས་དགོས་རེད་ད། སློབ་དཔོན་དབྱིག་གཉེན་གྱི་གསུང་མཛོད་ནང་གཟིགས་ཤོག་ཨ། ད་ཁུངས་བྱས་ན་ཚིག་བྱས་ན་འདི་འདྲ་རེད་ད། འདོད་དང་གཏི་མུག་མ་གཏོགས་པའི་ཉོན་མོངས་ཀུན་ནས་དཀྲིས་བྱས་ཟག་གཟུགས་དང་གཟུགས་ནི་མེད་པ་ན་ཕྲ་རྒྱས་ཁོ་ན་སྲིད་པའི་ས། ཆུ་བོ་སྦྱོར་བའང་དེ་བཞིན། ད་འདི་པར་ཚིག་མང་པོ་ཡོད་རེད། གང་ག་ཀློག་དེ་ནི་མ་འཁྲིད་རེད་པ། ཆུ་བོ་སྦྱོར་བའང་དེ་བཞིན་དུ། ལྟ་རྣམས་ཟད་ཅིང་ལོགས་ཤིག་བསྟན་གསུངས་འདུག་པ། ཆུ་བོ་སྦྱོར་བའང་ཟག་པ་ལ་ཁ་ཐུག་ལ་ཡང་ལྟ་བ་ཟག་པ་ཟེར་ལབ་ཡོད་མ་རེད་པ། ཨ་ནི་ཟག་པ་གསུམ་བྱས་ཆུ་སྦྱོར་བཞི་བྱས་རེད། བྱས་ཙང་ཨ་ནི་ལྟ་རྣམས་ཟད་ཅིང་ཟེར་འདུག་པ། དེ་འདྲ་བྱས་ནས་ད་ཨ་ལས་ང་ཚོ་སྐབས་སུ་བབ་པ་སོང་ཙང་ཨ་ལས་ཆུ་བོ་རྣམས་ལས་སྒྲོལ་ཟེར། ཆུ་བོ་དེ་ཨ་ལས་འགྲེལ་བཤད་རྒྱག་དགོས་རེད་པ། གཞན་དག་ད་ཞེ་དྲག་ཨ་ལས་ང་ཚོ་ཅིག་མང་ཆེ་གིས་མཁྱེན་གྱི་ཡོད་མ་རེད། དེ་སོང་ཙང་ཡང་ཞེ་དྲག་ལབ་ཀྱི་བསྡད་ནས་མང་དྲགས་ཀྱི་འདུག་ད་ཡིན་ནའི་ང་ཚོ་ཆུ་བོ་རྣམས་ལས་སྒྲོལ་ཟེར། ཆུ་བོ་བཞི་པོ་རྣམས་ལས་སྒྲོལ་གསུངས་གནང་འདུག་པ། ཆུ་བོ་རྣམས་ཟེར་དེ་ཡང་ངོས་འཛིན་ཅིག་ཤེས། འགྲེལ་བཤད་རྒྱག་དགོས་ཡོད་ཟེར་ན་ང་ཚོ་སྟབས་བདེ་ཞུ་བ་ཡིན། ད་ཆུ་བོ་བཞི་ཟེར་དེ་ད་སྲིད་པའི་ཆུ་བོ་ཟེར་དུས་གཟུགས་དང་གཟུགས་མེད་ཀྱི་མ་རིག་པ་དང་ལྟ་བ་མ་གཏོགས་པའི་ཕྲ་རྒྱས་དེ་གའི་གང་ག་ལོ་ཉོན་མོངས་གང་ག་ལོ་ལ་ཡ། ཨ་ནི་ག་རེ་ཟེར་གྱི་རེད་ཟེར་ན། སྲིད་པའི་ཆུ་བོ་ཟེར་གྱི་རེད། ཨ་ནི་ཁམས་གསུམ་གྱི་ལྟ་བ་དེ་གའི་ལ་ཡ། ལྟ་བ་འཇིག་ལྟ་མཐར་ལྟ་ལོག་ལྟ་ཟེར་ཡ་དེ་འདྲ་ཡོད་རེད་པ། ལྟ་བ་མཆོག་འཛིན་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར། འོ་དེ་ཁམས་གསུམ་ལ་ཡོད་པ། ཨ་ནི་ཁ་ཤས་ཡོད་པ། ཁ་ཤས་འདོད་པ་ལ་གང་ག་ཡོད་རེད། གཞན་དག་ལ་གང་ཚོད་ཡོད་མེད་དེ་འདྲ་ཆ་ཕྱེ་ནས་བསྡོམས་པས་ད་ལྟ་བ་དང་ཚོ་རིས་སུ་གྱུར་པ་གང་ག་ལོ་ལ་ཡ། ཨ་ནི་ལྟ་བའི་ཆུ་བོ། ང་རང་ཚོའི་རྒྱུད་ལ་འཇིག་ལྟ་ཡོད་རེད། མཐར་ལྟ་ཡོད་རེད་པ། འོ་ཧེ། འོ་ད་དེ་ཚོའི་རིགས་དེ་ཚོ་ལ་ཡ་ཨ་ནི་ལྟ་བའི་ཆུ་བོ་བྱས་ནས་ཆུ་བོ་བཞི་པོ་འགྲིག་སོང་ང་། གྲངས་ཀ་བརྒྱབ་ན་ད་གཞུང་ཆེན་མོ་ལྟ་མཁན་རེད་ཚོ་ངས་དྲན་གསོས་ཡིན་ད། མ་རིག་པའི་ཆུ་བོ་དེ་ལ་15། འདོད་པའི་ཆུ་བོ་དེ་ལ་29། སྲིད་པའི་ཆུ་བོ་དེ་ལ་28། ཨ་ནི་ལྟ་བའི་ཆུ་བོ་དེ་ལ་36། འོ་ད་དེ་འདྲས་རེད། ད་ཆུ་བོ་འདི་གའི་ནང་ལ་གྲོལ་གྱི་རེད། ག་རེ་ཟེར་ན་ད་མདོར་རིས་སུ་བསྡུས་ན་ང་རང་ཚོའི་རྒྱུད་ལ་དད་པ་ཡག་པོ་ཅིག་ཡོད་པ་ཡིན་ན། ཕྲ་རྒྱས་ཀྱི་རིགས་སུ་གྱུར་པ་ཉོན་མོངས་ཀྱི་རིགས་སུ་གྱུར་པ་གང་ག་རྣམས་ལས་མར་གྲོལ་ཐུབ་ཀྱི་རེད། ཉོན་མོངས་ཐམས་ཅད་སྤང་ཐུབ་ཀྱི་རེད་ཟེར། དོན་དག་ད་དེ་རེད། ཆུ་བོ་རྣམས་ལས་སྒྲོལ། འོ་ད་དེ་བྱས། ཨ་ནི་དད་པ་བདེ་ལེགས་གྲོང་ཁྱེར་མཚོན་བྱེད་ཡིན་གསུངས་གནང་འདུག་པ། དད་པ་ཟེར་དེ་བདེ་ལེགས་ཀྱི་གྲོང་ཁྱེར་དུ་མཚོན། གྲོང་ཁྱེར་གྱི་མཚོན་བྱེད་འམ་ཐོབ་བྱེད་རེད་ད། གྲོང་ཁྱེར་མཚོན་བྱེད་དམ་ཐོབ་བྱེད་རེད། བདེ་ལེགས་ཀྱི་གྲོང་ཁྱེར་ཟེར་དུས་ད་འདི་གསུངས་གནང་འདུག་པ། བདེ་ལེགས་ཀྱི་གྲོང་ཁྱེར་ག་རེ་ཆགས་ཟེར་ན་སྐུ་གསུམ་གྱི་གྲོང་ཁྱེར། སྐུ་གསུམ་ཐོབ་ཀྱི་རེད། ད་མདོར་བསྡུས་ན་དད་པ་ཡག་པོ་ཅིག་ཡོད་པ་ཡིན་ན་སྐུ་གསུམ་གྱི་གོ་འཕང་མགྱོགས་པོ་ཐོབ་ཐུབ་ཀྱི་རེད། སྐུ་གསུམ་གོ་འཕང་ཐོབ་ཐུབ་ཀྱི་རེད། སྐུ་གསུམ་དེ། འོ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ཟེར་གྱི་རེད། ད་སྐུ་གསུམ་སྟབས་བདེ་བྱས་ན་སྐུ་གསུམ་བཞག་ན་ཆོས་སྐུ་ལོངས་སྐུ་སྤྲུལ་སྐུ། སྐུ་བཞི་བཞག་ན་ཨ་ནི་འདི་སྒང་ལ་ཡ་ག་ས་ཡེ་ཤེས་ཆོས་སྐུ་དང་ངོ་བོ་ཉིད་སྐུ་ཟེར་ལོགས་ཀ་བཏང་ནས་ཆོས་སྐུ་དེ་ལ་ཡ་ཨ་ནི་སྐུ་བཞི་བྱེད་ཀྱི་རེད་པ། ད་དད་པ་ཟེར་ཡ་དེ་ཡོད་པ་ཡིན་ན་སྐུ་གསུམ་གྱི་གྲོང་ཁྱེར་ཐོབ་ཐུབ་ཀྱི་རེད། མདོར་བསྡུས་ན་སྐུ་གསུམ་གྱི་གོ་འཕང་ཐོབ་ཀྱི་རེད། འོ། དད་པ་བདེ་ལེགས་གྲོང་ཁྱེར་མཚོན་བྱེད་ཡིན། ད་དད་པའི་ཕན་ཡོན་རེད་ད། དད་པའི་ཕན་ཡོན་འོ་ད་དེ་འདྲས་འདུག་བ། དེ་ནང་བཞིན་དད་པ་རྙོག་པ་མེད་ཅིང་སེམས་དྭངས་བྱེད། འོ་དེ་ཡིན་པ། དད་པ་ཟེར་ཡག་དེ་ཡོད་པ་ཡིན་ན་ཡིད་ལ་མ་དྭངས་པའི་རྙོག་པ་མེད་ཅིང་། དད་པའི་ཡུལ་ལ་སེམས་དྭངས་པར་བྱེད་ཀྱི་རེད། ད་གིན་ཞུ་ཡག་ཡིན་པ། འོ་རྙོག་པ་དྭངས་བྱེད་སེམས་ཀྱི་རྙོག་མ། འོ་ཆུ་རྙོག་མ་དྭངས་བྱེད་ཟེར་ཡག་ཅིག་མདོ་ག་རེ་ཅིག་ཡོད་མ་རེད་པས། མདོ་ག་རེ་ཆུ་དྭངས་བྱེད་ཀྱི་མདོ་ཅིག་ཡོད་པ། འོ་ད་དེ་ཆུའི་ནང་ལ་བླུགས་བཞག་དུས་ཙམ་ནས་ཆུའི་རྙོག་མ་གང་ག་ལོ་ཨ་ནི་དྭངས་འགྲོ་གི་རེད་པ། གཙང་མ་ཆགས་ཀྱི་ཡོད་པ། འོ་དེ་ནང་བཞིན་བྱས་ནས་ཨ་ནི་ང་རང་ཚོའི་རྒྱུད་ལ་ཡ་དད་པ་ཡག་པོ་ཡོད་པ་ཡིན་ན་སེམས་ཀྱི་རྙོག་མ་གང་ག་དྭངས་པར་བྱེད་ཀྱི་རེད། ད་གིན་ཞུ་བ་ནང་བཞིན་རེད་ཤག་དད་པ་རྙོག་པ་མེད་ཅིང་སེམས་དྭངས་བྱེད། ཨ་ནི་ང་རྒྱལ་སྤོང་ཞིང་ཟེར་འདུག་རང་ཉིད་ལྷག་པའི་ང་རྒྱལ། ལྷག་པར་འདོད་པའི་ང་རྒྱལ་དེ་ཚོ་རང་བཞིན་གྱིས་སྤངས་འགྲོ་གི་རེད། འོ་དད་པ་ཡོད་པ་ཡིན་ན་ང་རང་ཚོ་བླ་མ་དགེ་བའི་བཤེས་གཉེན་ལ་དད་པ་ཡོད་པ་ཡིན་ན་སེམས་ཀྱི་ང་རྒྱལ་དེ་ཚོ་རང་བཞིན་གྱིས་མེད་པ་ཆགས་འགྲོ་གི་རེད། ཁ་སང་ང་ཚོ་ཞུས་ཚར་ཡིན་པ། ང་རྒྱལ་གོང་བུ་ལ་ཡོན་ཏན་ཆུ་མིག་མ་ཆགས། འོ་དེ་ཡིན་པ། འོ། ང་རྒྱལ་སྤོང་ཞིང་། ཨ་ནི་གུས་པའི་རྩ་བ་ཡིན། བླ་མ་སྐྱེས་ཆེན་དམ་པ་གཞན་ལ་གུས་པ། གུས་པས་བཏུད་པའི་རྩ་བ་དེ་དད་པ་ཡོང་གི་རེད། དད་པ་ཡོད་ན་གུས་པ་ཡོང་གི་རེད། འོ་ད་དེ་ཡིན་པ། ང་ཚོ་སྤྱིར་བཏང་དད་པ་དང་གུས་པ་ཟེར་ཡ་དེ་སྤྱིར་བཏང་འདི་རེད་འདུག་བ། ཁ་ཅིག་ཡང་དད་པ་གུས་པ་ངོས་འཛིན་གཅིག་པ་བྱེད་ཀྱི་འདུག་བ། དད་པ་ཟེར་དུས་སེམས་དང་བ་བྱས། བླ་མ་སྐྱེས་ཆེན་དམ་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་ཨ་ནི་མཐོང་ཡོང་དུས་ཙམ་ནས་སེམས་ལ་དང་བ་སྐྱེ་ཡ་ཅིག་ཡོང་གི་རེད་བ། དེ་ལ་དང་བ་བྱས་ནས་གུས་པ་དེ་ཨ་ནི་བླ་མའི་སྐུ་དྲིན་དྲན་པའི་སྒོ་ནས་བླ་མ་ལ་འདུད་པའི་བསམ་པ་དེ་ཚོ་ལ་གུས་པ། ཕལ་ཆེར་གུས་པ་ལ་བཀའ་དྲིན་དྲན་པ་ཅིག་དགོས་ཀྱི་ཡོད་ས་རེད། བཀའ་དྲིན་གྱི་དྲན་པའི་བསམ་པ་ཅིག་གིས་ཀུན་ནས་བསླངས་པ་ཅིག་འོ་ད་དེ་ཡིན་པ་འདྲ། ཨ་ནི་དམ་པ་གཞན་ལ་གུས་པས་བཏུད་པའི་རྩ་བའང་དད་པ་རེད། ང་རྒྱལ་སྤོང་ཞིང་གུས་པའི་རྩ་བ་ཡིན། དེ་ནས་དད་པ་ནོར་དང་གཏེར་དང་རྐང་པའི་མཆོག་དད་པ་ཟེར་ཡ་དེ་ནོར་གྱི་ནང་གི་མཆོག་ཏུ་གྱུར་པ། གཏེར་གྱི་ནང་གི་མཆོག་ཏུ་གྱུར་པ། རྐང་པའི་ནང་གི་མཆོག་ཏུ་གྱུར་པ། འོ་ད་དེ་རེད། ནོར་བུའི་ནང་གི་མཆོག་ནོར། ཡང་མིན་ན་རྒྱུ་ཅ་ལག་ད་དེ་ཚོ་གང་གའི་ནང་གི་མཆོག་རེད། རེད་པ། དེའི་ནང་ལས་སྐབས་དེའི་ནོར་ཟེར་ཡ་དེ་འཕགས་པའི་ནོར་གསུངས་འདུག་བ། འཕགས་པའི་ནོར་གྱི་མཆོག་ཡིན། འཕགས་པའི་ནོར་ང་ཚོ་ནམ་རྒྱུན་ཡོངས་གྲགས་འཕགས་པའི་ནོར་བདུན་གསུང་གི་ཡོད་མ་རེད། འཕགས་པའི་ནོར་བདུན་འཕགས་ནོར་བདུན། ང་ཚོ་འདི་ཡིན་པ་སྐྱབས་ཐོ་ད་ཆ་བྲིས་པའི་ཁ་ཐུག་ལ་ཡང་བསླབ་གསུམ་འཕགས་ནོར་བདུན་གྱིས་ཐུགས་རྒྱུད་ལེགས་པར་ཕྱུག་པའི་སྐྱབས་གནས་འཕགས་མཆོག་མཁས་མང་འདུས་པ་རྒྱ་མཚོའི་ཞབས་དྲུང་དུ་ཟེར་གྱི་ཡོད་རེད་བ། འཕགས་པའི་ནོར་བདུན་གྱིས་ཕྱུག་པ་ཟེར། འཕགས་པའི་ནོར་བདུན་རྒྱུད་ལ་ཡོད་དེ་འགྱོ་དེ་ཚོ་ལ་འཕགས་ནོར་བདུན་གྱིས་ཕྱུག་པ། འོ་དེ་ཡིན་པ་ཡོན་ཏན་འདི་གས་ནོར་བུ་འདི་གས་ཡོད་དེ་འགྱོ་རྒྱུ་ནོར་འདི་འདྲས་ཡོད་དེ་འགྱོ་དེ་ལ་འཕགས་ནོར་གྱིས་ཕྱུག་པ་ཟེར་གྱི་ཡོད་རེད། འཕགས་པའི་ནོར་བདུན། འཕགས་པའི་ནོར་བདུན་ག་རེ་ཟེར་ན་སྟབས་བདེ་པོ་དྲངས་ན་དད་དང་ཚུལ་ཁྲིམས་ཐོས་དང་གཏོང་བ་དང་། ངོ་ཚ་ཤེས་དང་ཁྲེལ་ཡོད་ཤེས་རབ་ཀྱི། ནོར་བདུན་དག་གིས་ཕྱུག་པར་གྱུར་པའི་མཛོད། ཡོན་ཏན་འབྱུང་གནས་ཁྱེད་ལ་གསོལ་བ་འདེབས་ཟེར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡ་ཨ་ནི་གསོལ་བ་བཏབ་པའི་ཁ་ཐུག་ལ་ཡ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ཨ་ནི་ཡོན་ཏན། འོ་ད་དེ་འདྲའི་འཕགས་པའི་ནོར་བདུན་གྱིས་ཕྱུག་པའི་སྒོ་ནས་ཨ་ནི་བསྟོད་པ་ཕུལ་སོང་བ། ཡོན་ཏན་དེ་འདྲས་བརྗོད་པའི་སྒོ་ནས་བསྟོད་པ་ཕུལ་བ་ཡིན་པ། དད་པ་བྱས། ཚུལ་ཁྲིམས་བྱས། ཐོས་པ་བྱས། གཏོང་བ་བྱས། ངོ་ཚ་ཤེས་པ་བྱས། ཁྲེལ་ཡོད་པ་བྱས། ཤེས་རབ། འདི་གས་དེ་ལ་འཕགས་པའི་ནོར་བདུན། འཕགས་ནོར་བདུན། འཕགས་ནོར་བདུན། ད་དེ་འདྲས་གསུངས་ཡང་འཕགས་པའི་ནོར་བདུན། འགྲིག་སོང་ཨ། ད་འདི་གའི་ནང་གི་མཆོག་ཏུ་གྱུར་པ་ད་དད་པ་རེད། ད་འདི་གའི་རྩ་བ་དེ་དད་པ་ཡིན་སོང་ན་འདིར་པ། དད་པ་ནོར་གྱི་མཆོག་འཕགས་པའི་ནོར་གྱི་མཆོག་རེད་ཟེར་དུས་འཕགས་པའི་ནོར་གྱི་རྩ་བ་དང་པོ་ཡིན་སོང་ན་དེའི་ནང་གི་མཆོག་རེད་ཟེར་ན་འགྲིག་གི་མེད་འགྲོ། འཕགས་པའི་ནོར་བདུན་ཡིན་ད་ལས། མཁྱེན་སོང་ཨ། ད་ང་ཚོ་གཞུང་ཆེན་མོ་ཟེར་ཡ་ང་ཚོ་ཅིག་འདི་སྐྱོར་ཡ་ཡིན་སྐྱོར་ཁ་ཅིག་གི་དྲངས་ཐུབ་ཀྱི་རེད་པ། དོན་དག་ནི་ང་ཚོ་ངས་མ་དེ་གས་མི་འདུག་གང་གས་མཁྱེན་བསྡད་ཡོད་པ། དད་པ་གཅིག་རེད་པ། ད་དད་པ་ད་ལྟ་ཞུ་བསྡད་ཡ་རེད་པ། ཨ་ནི་ཚུལ་ཁྲིམས་ཟེར་དུས་ད་ནི། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རེད་པ། ཨ་ནི་དགེ་ཚུལ་སློང་གི་དམ་ཚིག་སྡོམ་པ་ཚུལ་ཁྲིམས་དེ་ཚོ་ཡོད་རེད་པ། བ་དེ་ཚོ་བྱས་ཚུལ་ཁྲིམས། ཐོས་པ་ཟེར་དུས་ཆོས་ཀྱི་ཐོས་པ་བྱས་འགྱོ་རེད་པ། ཆོས་མང་པོ་ཐོས་གཞུང་མང་པོ་ཐོས་དེ་འདྲས་བྱས་པ་ནི་ཐོས་པ་རེད་པ། གཏོང་བ་ཟེར་དུས་ང་ཚོ་ཅིག་གཏོང་སེམས་སྦྱིན་པའི་ལག་ལེན་རེད་པ། ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་བཅས་པ་གཞན་ལ་གཏོང་བའི་བསམ་པ་དེ་ཚོ་ལ་གཏོང་བ་ཟེར་གྱི་རེད་པ་ད། ཨ་ནི་ངོ་ཚ་ཤེས་པ་ཟེར་དུས་ངོ་ཚ་ཤེས་པ་ཟེར་དུས་རང་རྒྱུ་མཚན་བྱས་ནས་ཁ་ན་མ་ཐོ་བར་འཛེམ་པ་ལ་ངོ་ཚ་ཤེས་པ་ཟེར་གྱི་ཡོད་པ། ཨ་ནི་ཁྲེལ་ཡོད་པ་ཟེར་དུས་གཞན་རྒྱུ་མཚན་བྱས་ནས་ཁ་ན་མ་ཐོ་བ་ལ་འཛེམ་པ་སོང་ན་ཁྲེལ་ཡོད་ཟེར་གྱི་རེད་པ། ངོ་ཚ་ཤེས་པ། མི་དེ་ལ་ངོ་ཚ་ཞེ་ཁྲེལ་མི་འདུག་ཟེར་གྱི་ཡོད་མ་རེད་ང་ཚོ་ནམ་རྒྱུན། ངོ་ཚ་ཞེ་ཁྲེལ་མི་འདུག་ངོ་ཚ་མི་འདུག་ཁྲེལ་མི་འདུག་ཞེ་ཁྲེལ། ཁྲེལ་ཡོད་ཀྱི་བསམ་པ་མི་འདུག་ཟེར་བ་རེད་ད། ངོ་ཚ་ཡ་མི་འདུག་ཟེར་ན་ག་འདྲས་ཅིག་ལ་ངོ་ཚ་ཡ་མེད་ཟེར་ན། རང་རྒྱུ་མཚན་དུ་བྱས་ནས་སྡིག་པ་མི་དགེ་བའི་ལས་ལ་འཛེམ་ཟོན་མ་བྱེད་མཁན་དེ་ཚོ་ལ་ངོ་ཚ་མི་འདུག་ཟེར་བ་རེད་ད། ངོ་ཚ་མི་འདུག་ཟེར་དཔེར་ན་རེད་པ། རང་རྒྱུ་མཚན་བྱས་ནས་གལ་སྲིད་ངས་ལས་ཀ་ངན་པ་འདི་འདྲས་བྱས་པ་ཡིན་ན། ང་འདི་ཕྱི་གཏན་དུ་རྦད་དེ་འཕྲོ་བརླག་གཏང་གི་རེད་བ། མྱང་རྒྱུ་རེད་བ། ལས་ངན་གྱི་འབྲས་བུ་སྨིན་གྱི་རེད་བ། ང་སྡུག་པོ་མཐོང་གི་རེད་བ། ངས་ལས་ཀ་སྡུག་ཅག་བྱས་ན་ང་སྡུག་པོ་མཐོང་གི་རེད་བ། འདི་འདྲའི་བྱས་བྱས་བསམ་བློ་བྱས་ནས་སྡིག་པ་མི་དགེ་བ་ལ་འཛེམ་པ་ཡིན་ན་མི་དེ་ངོ་ཚ་ཡོད་པ་ཆགས་རེད་ད། རེད་བ། དེ་འདྲའི་བསམ་བློ་ཁྱོན་ནས་མེད་པ་བྱས་ནས་ཨ་ནི་ལས་ངན་བྱས་པ་ཡིན་ན་ངོ་ཚ་མེད་པ་ཟེར་གྱི་རེད་ད། ཁྲེལ་མེད་པ་ཟེར་དུས་ན་ཨ་ནི་གམ་པ་གཞན་དང་ཆོས་རྒྱུ་མཚན་བྱས་བྱས། གཞན་རྣམས་ཆོས་རྒྱུ་མཚན་བྱས་ནས། གལ་སྲིད་ངས་བྱ་བ་ངན་པ་འདི་འདྲས་བྱས་པ་ཡིན་ན་བླ་མ་སྐྱེས་ཆེན་དམ་པ་ཐུགས་ཁྲེལ་འགྲོ་གི་རེད་པ། གྲོགས་ཚངས་པ་མཚུངས་པ་དགོངས་པ་ཚོམ་གྱི་རེད་པ། བཀའ་བཀྱོན་གནང་གི་རེད་པ། དེ་འདྲས་བསམ་ནས་ཨ་ནི་སྡིག་པ་མི་དགེ་བ་ལ་འཛེམ་པ། ཡང་མིན་ན་ཆོས་དང་འགལ་འགྲོ་གི་རེད་པ། ཆོས་ཀྱི་ནང་ལ་དེ་འདྲས་རིགས་བྱས་པ་ཡིན་ན་ལས་ངན་འབྲས་བུ་ཞེ་པོ་ཅིག་ཚ་གི་རེད་གསུང་གི་འདུག་བ་བསམ། དེ་འདྲས་བྱས་བྱས་སྡིག་པ་མི་དགེ་བ་རིགས་ལ་འཛེམ་བསྡད་མཁན་དེ་ཚོའི་རིགས་ལ་ཁྲེལ་ཡོད་ཟེར་གྱི་རེད་པ། ཁྲེལ་ཡོད་པ། འོ་ད་ག་རེ་ཟེར་ནས་སུ་གཅིག་ལ་མ་ལྟོས་པ་བྱས་བྱས་རེད་པ། སོ་སོ་སྐྱེ་བ་ཕྱི་མ་ཕན་ཆད་ལས་ངན་འབྲས་བུ་མྱོང་གི་རེད་བསམ་པ་ཡང་མེད་པ་བྱས། ཨ་ནི་བླ་མ་དགེ་བའི་བཤེས་གཉེན་ཐུགས་ཁྲེལ་འགྲོ་གི་རེད་བསམ་པ་ཡང་མེད་པ་བྱས། ཨ་ནི་ཆོས་དང་རྒྱབ་འགལ་འགྲོ་གི་རེད་བསམ་པ་མེད་པ་དེ་འདྲའི་བསམ་པ་མེད་པའི་ཐོག་ནས་སྡིག་པ་མི་དགེ་བའི་ལས་བྱས་པ་ཡིན་ན་མི་དེ་ངོ་ཚ་མེད་པ་དང་ཁྲེལ་མེད་པ་ཆགས་རེད་ད། དེ་ཙང་ང་ཚོ་དད་པ་ཡོད་པ་ཡིན་ན་ངོ་ཚ་དང་ཁྲེལ་ཡོད་དེ་ཚོ་ཨ་ནི་རང་བཞིན་གྱིས་སླེབས་ཡོང་གི་རེད། འོ་དེ་སོང་ཡིན་པ། ངོ་ཚ་ཤེས་པ་ཁྲེལ་ཡོད་པ། འོ་ད་མི་ཅི་དེ་ང་ཚོ་ད་ལྟ་འཕགས་ནོར་བདུན་བཤད་ཀྱི་ཡོད་རེད་པ། ད་དོན་དག་ད་ག་རེད། དཀར་ཆོས་ཐམས་ཅད་ཀྱི་རྩ་བ་ཡིན་སོང་ཙང་། ངོ་ཚ་ཤེས་པ་དང་ཁྲེལ་ཡོད་པ། འོ་དེ་བྱས། ཨ་ནི་ཤེས་རབ་ནི་ཁ་སང་ཞུ་ཡ་ཡིན་པ། ལེགས་ཉེས་ཀྱི་བླང་དོར་བྱེད་མཁན། ཆོས་རབ་ཏུ་རྣམ་པར་འབྱེད་པའི་བྱེད་པ་ལས་ཅན་གྱི་རིག་པ་ཤེས་རབ་ཀྱི་མཚན་ཉིད་ཡིན་པ། ཆོས་རབ་ཏུ་རྣམ་འབྱེད་ཀྱི་བྱེད་པ་ལས་ཅན་གྱི་རིག་པ། འོ་དེ་ཤེས་རབ་ཟེར་གྱི་རེད་བ། འོ་ད་འདི་གའི་བདུན་པོ་དེ་ལ་འཕགས་པའི་ནོར་བདུན་ཟེར་གྱི་རེད། ད་འདི་གའི་ནང་གི་མཆོག་ཏུ་གྱུར་པ་དེ་ག་རེ་ཟེར་ན་དད་པ་ཡིན། ད་འདུག་སེ་གོ་བ་ལེན་ན་འགྲིག་གི་མེད་འགྲོ་རེད་བ། དད་པ་ནོར་དང་གཏེར་དང་རྐང་པའི་མཆོག་ཟེར་འདུག་བ། དང་དང་ཟེར་དེ་ཐ་མའི་གསལ་བྱེད་ཚིགས་བཅད་བྱས་ག་ཡར་དྲང་རྒྱུ་རེད་ཤག་ད་ཐ་མ་འདི་ག་ཡར་དྲངས་བྱས་མཆོག་ཟེར་དེ་ནོར་གྱི་མཆོག་གཏེར་གྱི་མཆོག་རྐང་པའི་མཆོག་འོ་ད་དེ་འདྲས་རེད་ཟེར། ནོར་གྱི་ནང་གི་འཕགས་པའི་ནོར་གྱི་ནང་གི་མཆོག་ཏུ་གྱུར་པ་དེ་དད་པ་རེད། འོ་དེ་ནང་བཞིན་བྱས་ནས་གཏེར། གཏེར་ཟེར་ཅིག་ང་ཚོ་ཅིག་གཏེར་ཁ་བཏོན་ཟེར་ཅིག་ཡོད་མ་རེད་པ། གཏེར་ཁ་ཟེར་དེ་རག་པ་ཡིན་ན་དཔེ་ཞེ་པོ་ཅིག་ཕྱུག་པོ་ཆགས་ཡ་ད་དེ་འདྲས་ཡོང་གི་རེད་པ། ང་རང་ཚོ་དད་པའི་གཏེར་དེ་ཡོད་པ་ཡིན་ན། དད་པའི་གཏེར་དེ་ཡོད་པ་ཡིན་ན་ཨ་ནི་གམ་པ་འདི་ཅིག་གང་ག་ལོག་གི་ལེགས་ཚོགས་དཔེ་གང་ག་ལོག་ཡོང་གི་རེད་ད། ཚེ་འདི་ཕྱིའི་ལེགས་ཚོགས་གང་ག་ལོག་སྒྲུབ་ཐུབ་ཀྱི་ཡོད་རེད། བྱས་ཙང་གཏེར་གྱི་མཆོག་ང་རང་ཚོ་ནམ་རྒྱུན་འཇིག་རྟེན་པའི་གཏེར་ཟེར་ཡ་གཏེར་དེ་ཡོད་པ་ཡིན་ན་ཚེ་འདིའི་དོན་དག་མ་གཏོགས་སྒྲུབ་ཐུབ་ཀྱི་མ་རེད་པ། ཁ་སང་ཞུས་པ་ཡིན་པ་ཡིད་བཞིན་གྱི་ནོར་བུ་ཚེ་འདིའི་དོན་དག་མ་གཏོགས་སྒྲུབ་ཐུབ་ཀྱི་མི་འདུག་བ། ཨ་ནི་གཏེར་ཁ་རག་པ་ཡིན་ནའི་ཚེ་འདིའི་དོན་དག་མ་གཏོགས་རག་ཐུབ་ཀྱི་མི་འདུག་སྒྲུབ་ཐུབ་ཀྱི་མི་འདུག་བ། ཨ་ནི་གཏེར་ཁ་རག་ནས་གཏེར་ཁ་ཡག་པོ་རག་ན་ཡག་ཡང་བེད་སྤྱོད་ཡག་པོ་བཏང་ན་ད་ག་རེད། ད་གཏེར་ཁ་བེད་སྤྱོད་ཡག་པོ་མ་བཏང་ན་སྲོག་ཤོར་བའི་ལོ་རྒྱུས་རྣམ་ཐར་ང་ཚོ་དེའི་ཉིན་ལ་ཡང་ཞུ་ཡ་ཡིན་པ། ཤཱ་རིའི་བུ་འགྲོ་དུས་སྡུག་གོ་ཀུན་དགའ་བོ་འགྲོ་དུས་སྡུག་གོ་ཟེར་ཏེ་གཏེར་ཁ་རག་བྱས། གཏེར་ཁ་རག་བྱས་ཨ་ནི་སྲོག་ཤོར་ཡ་ཅིག་སྲོག་སྐྱེལ་ཡ་དེ་ང་ཚོ་ལོ་རྒྱུས་རྣམ་ཐར་དེ་ཉིན་ལ་ཞུ་ཡ་ཡིན་པ། ཨ་ནི་ཆུང་མ་ཡང་ཞུ་ཆོག་གི་རེད་པ། གཏེར་ཁ་ཡག་ག་དེ་རག་ནས་ད་ང་ཚོ་ཅིག་དད་པའི་གཏེར་ཁ་དེ་རག་པ་ཡིན་ན་འདི་ཕྱི་གང་ག་ལ་ཕན་ཐོགས་ཡོད་རེད་པ། དེ་བས་གཏེར་ཁ་མིན་པ་བྱས་ནས་ཡང་ཅིག་ཚེ་འདིའི་ང་ཚོ་ཅིག་དོན་དག་སྒྲུབ་ཡག་ཙམ་གྱི་གཏེར་ཁ་དེ་རག་པ་ཡིན་ན་ཨ་ནི་གཏེར་ཁ་དེ་ཡང་སྲོག་སྐྱེལ་འགྲོ་བྱེད་ཡག་དེ་འདྲ་ཡོད་པ། འོ་ད་ང་ཚོ་འདི་ད་ལོ་རྒྱུས་ཞུ་མི་དགོས་བྱས། ཤཱ་རིའི་བུ་སྦྲུལ་གདུག་འདུག་གོ། ཁ་ས་ཀུན་དགའ་བོ། ཁ་ས་བཅོམ་ལྡན་འདས་སྦྲུལ་གདུག་འདུག་གོ། འོ་ད་དེ་འདྲས་ང་ཚོ་ཅིག་སྦྲུལ་གདུག་འདུག་སྦྲུལ་གདུག་འདུག་ཟེར་གཏེར་ཁ་ལ་གཡོལ་བྱས་བྲོས་འགྲོ་མཁན་དེ་དེ་འདྲས་ང་ཚོ་ལོ་རྒྱུས་ཞུ་ཡག་ཡོད་པ། ད་དེ་མཇུག་མ་ང་ཚོ་ཡང་དུས་ཚོད་སླེབས་སོང་ན་ཞུ་ཆོག་གི་རེད། འོ་དེ་བྱས་ནས་ད་ང་ཚོ་དད་པའི་གཏེར་དེ་འདི་ཕྱི་གང་ག་འཕྲོ་བརླག་གཏང་གི་མ་རེད། འདི་ཕྱི་གང་ག་ལོག་ལ་ཨ་ནི་ཁ་སོ་སོ་ཕན་ཐོགས་ཡོད་རེད། འོ་དེ་སོང་ཙང་གཏེར་གྱི་མཆོག་རེད་ཟེར། ཨ་ནི་ཐར་པར་བགྲོད་པའི་རྐང་པའི་མཆོག་རྐང་པ། དགེ་བའི་གྲོང་ཁྱེར་དེ་འདྲ་ལ་འགྲོ་མཁན་ཡིན་ན་རྐང་པ་ལ་འཐེན་ནས་འགྲོ། རྐང་པ་ཡག་པོ་ཅིག་ཡོད་ན་ཨ་ནི་སླེབས་ཀྱི་རེད་པ། རྐང་པ་ཡག་པོ་མེད་ན་འགྲོ་ཐུབ་ཀྱི་མ་རེད་པ། འགྲོ་དགོས་ས་དེ་ལ་ཡ་སླེབས་ཀྱི་མ་རེད་པ། འོ་དེ་ནང་བཞིན་བྱས་ནས་ད་ལྟ་དད་པའི་རྐང་པ་དེ་ཡོད་པ་ཡིན་ན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་བདེ་བླག་ཏུ་སླེབས་ཐུབ་ཀྱི་རེད། བདེ་བླག་ཏུ་བགྲོད་ཐུབ་ཀྱི་ཡོད་རེད། དད་པའི་རྐང་པ་མེད་ན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་འགྲོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་དད་པའི་རྐང་པ་དེ་རྐང་པའི་ནང་གི་མཆོག་ཏུ་གྱུར་པ་རེད། འོ་དེ་བྱས་རྐང་པའི་མཆོག་ཨ་ནི་ལག་པ་བཞིན་དུ་དགེ་སྡུད་རྩ་བ་ཡིན། ལག་པ་བཞིན་དུ་ཟེར། ལག་པ་ཡོད་པ་ཡིན་ན་ལག་པ་དེ་ང་ཚོ་ཅིག་ཤིང་འབྲས་ཡིན་ན་འདྲ་གང་ག་ལ་ཚུར་རུག་རུག་བྱས་ནས་བསྡུ་ཐུབ་ཀྱི་ཡོད་རེད་པ། དེ་ནང་བཞིན་དད་པའི་ལག་པ་དེ་ཡོད་པ་ཡིན་ན་དགེ་བའི་རྩ་བ་གང་ག་ལ་ཚུར་དགེ་རྩ་གང་ག་ཚུར་བསྡུ་ཐུབ་ཀྱི་རེད། འོ་ད་དེར་བཞག་ལག་པ་བཞིན་དུ་དགེ་སྡུད་རྩ་བ་ཡིན། དགེ་བའི་ཆོས་ཐམས་ཅད་སྡུད་པའི་རྩ་བའང་ཡིན། འོ་དེའི་ཆ་ནས་ད་ཅིག་དད་པའི་དགེ་མཚན། ཕན་ཡོན་བསམ་གྱིས་མི་ཁྱབ་པ་དེ་འདྲས་འདུག་བ། ཨ་ནི་དགོངས་པ་བཞེས་བྱས་གང་ཐུབ་ཅི་ཐུབ་ང་ཚོ་ཅིག་རྒྱུད་ལ་དད་པ་སྐྱེ་ཡག་ཐབས་ཤེས་གནང་རོགས་གྱིས། འོ་ཡ་ད་ལས་སོ་ཅིག་ཞུ་གི་བྱུང་གནང་རོགས། སྐྱབས་གནས་མཁས་མང་འདུས་པ་རྒྱ་མཚོའི་ཞབས་དྲུང་དུ། སྒོ་གསུམ་རབ་གུས་དགེ་སློང་རྒྱལ་མཚན་ཐར་འདོད་དང་། དགེ་གཞོན་འཇམ་དཔལ་སྣང་མཛད་གཉིས་ནས། འགྲོ་བདེ་གསོལ་ཡོངས་ཀྱི་ཆེད། ཞེས་པ་དང་གསོལ་ཇ་ཀུན་གྱི་མགོ་ལྔ་རེ། དགེ་སློང་ཕུན་ཚོགས་གྲགས་པ་དང་། བཙུན་མ་ངག་དབང་སྒྲོལ་མ། ཆོས་འཛོམས་བཅས། ཆོས་འཛོམས་བཅས་ནས་ཕ་མས་གཙོས་པའི་བདེ་གསོལ་ཡོངས་ཀྱི་ཆེད། ཞེས་པ་དང་གསོལ་ཇ་ཐེངས་གཅིག་ཀུན་གྱི་མགོ་ལྔ་རེ། པད་མ་བཀྲ་ཤིས་དང་བློ་བཟང་རྒྱལ་མཚན། ཚེ་རིང་བདེ་སྐྱིད་སོགས་ནས་ཞེས་པ་དང་གསོལ་ཇ་ཐེངས་གཅིག་བག་གྲོའི་ནང་མི་ཡོངས་དང་། སྟོབས་རྒྱལ་ནང་མི། ཚེ་གཅིག་ནང་མི་ཡོངས་ནས་ཚེ་འདས་དངོས་གྲུབ་དང་རྟ་མགྲིན་ལ་སོགས་པའི་ཆེད་དུ་གསོལ་ཇ་ཐེངས་གཅིག་ཆུང་བདག་དང་བཙུན་མ་ལྷག་བསམ་དབྱངས་སྐྱིད། བཙུན་མ་ལྷག་བསམ་དཔལ་མོ། ཡེ་ཤེས་དཔལ་ལྡན། པ་སངས་སྒྲོལ་མ། བདེ་ཆེན་ལྷ་མོ། བསྟན་འཛིན་ཆོས་སྒྲོན་བཅས། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། བདག་སོགས་སློབ་མ་རྣམས་ཀྱི་རྒྱུད་ལ་བྱང་ཆུབ་ལམ་གྱི་རིམ་པའི་རྟོགས་པ་རྒྱུན་དུ་སྐྱེ་བའི་ཆེད་འདུས་ཚོགས་སུ་གསོལ་ཇ་དང་ཞེས་པ། ཀུན་གྱི་མགོ་ལྔ་རེ། དགེ་སློང་ཕུན་ཚོགས་ཐོས་བསམ་ནས་འདས། ཚེ་འདས་མ་ཡང་བཅས། ལྷ་མོ་ལ་སོགས་པའི་ཚེ་འདས་ཡོངས་ཀྱི་ཆེད་གསོལ་ཇ་ཐེངས་གཅིག་རྣམ་རྒྱལ་སྒྲོལ་དཀར་དང་ཟླ་སྒྲོན་གཉིས། གསོལ་ཇ་ཐེངས་གཅིག་དགེ་སློང་ཕུན་ཚོགས་གསེར་འོད་དང་ངག་དབང་སྒྲོལ་མ། གཡུ་སྒྲོན་བཅས་ནས་ཞེས་པ་དང་གསོལ་ཇ། དགེ་སློང་གྲགས་པ་ནོར་བུ་ནས་བླ་མའི་སྐུ་ཚེ་བརྟན་པའི་ཆེད་དུ་ཞེས་པ་གསོལ་ཇ་ཐེངས་གཅིག་ཨ་ནུ་ནང་མི་ཡོངས་ནས་དགེ་འདུན་རེ། ཀུན་གྱི་མགོ་གཅིག་རེ། ཨ་ནུ་ནང་མི་ཡོངས་ནས་དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ། འགྲོ་བ་བདེ་གསོལ་ཡོངས་ཀྱི་ཆེད་གསོལ་ཇ་དང་ཞེས་པ་ཀུན་གྱི་མགོ་ལྔ་རེ། བསྟན་འཛིན་ཡེ་ཤེས་དང་དབང་རྒྱལ་བློ་བཟང་རྡོ་རྗེ་བཅས་ནས་ཚེ་འདས་བྱམས་པ་བརྩོན་འགྲུས་དང་འཕྲིན་ལས་ཆོས་སྒྲོན་ལ་སོགས་པའི་ཚེ་འདས་ཡོངས་ཀྱི་ཆེད་དུ་གསོལ་ཇ་ཐེངས་གཅིག་དགེ་སློང་ཡེ་ཤེས་ཐར་འདོད་ནས་དཔལ་ལྡན་བླ་མའི་སྐུ་ཚེ་བརྟན་ཆེད་ཞེས་པ་དང་གསོལ་ཇ་ཐེངས། གསོལ་ཇ་ཀུན་གྱི་མགོ་ལ་15། ཡོན་ཆབ་ཆོས་སྒྲོན་ནས་གསོལ་ཇ་ཐེངས་གཅིག་མེ་ཏོག་དང་བསྟན་འཛིན་འཇིགས་མེད་གཉིས་ནས་འགྲོ་བ་བདེ་གསོལ་ཡོངས་ཀྱི་ཆེད་གསོལ་ཇ་དང་ཞེས་པ་ཀུན་གྱི་མགོ་ལ་གཅིག་རེ། ཨ་མ་དབྱངས་ཅན་ནས། ཨ་མ་དབྱངས་ཅན་ཆོས་གྲོགས་ཚོགས་པ་ནས་དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་སློབ་མ་ཡོངས་ཀྱི་རྒྱུད་ལ་བྱང་ཆུབ་ལམ་གྱི་རིམ་པའི་རྟོགས་པ་ཉིད་དུ་སྐྱེ་བའི་ཆེད་གསོལ་ཇ་དང་ཀུན་གྱི་མགོ་ལ་གཅིག་རེ། བསྟན་འཛིན་རང་གྲོལ་ནས་ཀུན་གྱི་མགོ་ལ་གཅིག་རེ། པད་མ་གཡུ་སྒྲོན་ནས་གསོལ་ཇ་ཐེངས་གཅིག་རྒྱལ་མཚན་ནང་མི་ཡོངས་ནས་ཚེ་འདས་ངག་འཛོམས་དང་ཟླ་བ་འཕྲིན་ལས་བློ་བཟང་དོན་གྲུབ་པ་ལ་སོགས་པའི་ཆེད་ཚེ་འདས་ཡོངས་ཀྱི་ཆེད་ཞེས་པ་དང་གསོལ་ཇ་ཐེངས་གཅིག་ནམ་ལངས་སྒྲོལ་མ་ནས་འགྲོ་བ་ཡོངས་ཀྱི་ཆེད་ཀུན་གྱི་མགོ་ལ་གཉིས་རེ། ཕ་ཟླ་བ་ནས་ཚེ་འདས་རྡོ་རྗེ་དབང་ཕྱུག་དང་འགྱུར་མེད་དབང་ཕྱུག་ལ་སོགས་པའི་བདེ་གསོལ་ཡོངས་ཀྱི་ཆེད་བསྔོ་སྨོན་ཞུ་རྟེན་སྒོར་3000། ཚེ་རིང་སྐྱིད་ནང་མི་ཡོངས་ནས་བསྟན་པ་རྒྱས་པ་དང་འགྲོ་བ་བདེ་བའི་ཆེད་གསོལ་ཇ་ཐེངས་གཅིག་ཚིག་དང་། མཚམས་ནང་མི་ཡོང་ནས་གསོལ་ཇ་ཐེངས་གཅིག་དམིགས་མེད་དང་དབང་འདུས་ནང་མི་ཡོང་ནས་གསོལ་ཇ་ཐེངས་གཅིག་ཚེ་བརྟན་སྒྲོལ་དཀར་ལ་སོགས་ཆོས་གྲོགས་ཡོང་ནས་བསྟན་པ་སྐྱོབ་དང་འགྲོ་བ་བདེ་བ་ཆེ། ཀུན་གྱི་སྒོར་གཉིས་རེ། བསོད་ནམས་ཚེ་རིང་དང་བསྟན་འཛིན་སྒྲོལ་དཀར་ནང་མི་ཡོང་ནས་ཀུན་གྱི་སྒོར་གཅིག་རེ། མ་ཆོས་སྒྲོན་ནས་གསོལ་ཇ་ཐེངས་གཅིག་ཕུལ། མཁན་ཚོགས་པ་ནས། འགྲོ་བ་བདེ་སོགས་ཡོངས་ཀྱི་ཆེད་གསོལ་ཇ་དང་ཀུན་གྱི་སྒོར་གཅིག་རེ། སྤེན་པ་ལྷ་མོ་ནས་གསོལ་ཇ་དང་བཞེས་པ་ཀུན་གྱི་སྒོར་ལྔ་རེ། ཡམ་དག་སྐྱིད་ཁང་སྤུན་མཆེད་ཡོངས་ནས་གསོལ་ཇ་ཐེངས་གཅིག་བསྟན་འཛིན་ནོར་རྒྱས་ནས་ཚེ་འདས་སྒྲོན་མཛོ་མོ་ལ་སོགས་པའི་ཆེད་གསོལ་ཇ་ཐེངས་གཅིག་གསོལ་ཚིགས་ནང་མི་ཡོངས་ནས་གསོལ་ཇ་དང་བཞེས་པ་ཀུན་གྱི་སྒོར་ལྔ་རེ་བཅས་འབུལ་ལམ་ཞུ་བ་ལགས་ན། ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་གྱིས་མཁྱེན་ཞེས་གསོལ་བ་འདེབས་པ་ལགས། འོ་ཡ། ད་ཡང་ང་ཚོ་ད་ལྟ་འདི་མ་མུ་མཐུད་ཞུ་ཆོག་ཅིག་ད་ལྟ་ངས་ལ་ཞུ་བ་དེ་ཨ་ནི་དཀོན་མཆོག་ཏཱ་ལའི་ཨ་ནི་གཟུངས་ཀྱི་ནང་ལ་གསུངས་བཞག་འཇོག་གི་ཨ་ནི་དད་པའི་ཕན་ཡོན་འདི་གས་འདི་བྱས། དེ་ནང་བཞིན་ད་ཆོས་བཅུ་པའི་མདོ་ཟེར་ཡ་དེ། ཆོས་བཅུ་པའི་མདོ་ཟེར་ཡ་ཕལ་ཆེར་འདི་ཡིན་ས་རེད། དཀོན་མཆོག་བརྩེགས་པ། དཀོན་བརྩེགས་ཀྱི་ནང་གི། དཀོན་བརྩེགས་ཀྱི་ལེའུ་དགུ་པ། དཀོན་བརྩེགས་ལེའུ་མང་པོ་འདུག་པ། དཀོན་བརྩེགས་ཀྱི་ལེའུ་དགུ་པའི་དེ་ལ་ཡ་ཆོས་བཅུ་པའི་ལེའུ་གསུངས་འདུག་པ། ཕལ་ཆེར་ཆོས་བཅུ་པའི་ལེའུ་ཟེར་དེ་མདོ་དཀོན་བརྩེགས་ཟེར་ཞུས་པ། མདོ་དཀོན་བརྩེགས་ཀྱི་ནང་གི་ལེའུ་དགུ་པ་དེ་རེད་ཤག་ཚིགས་བཅད་འདུག་ཚིག་ལྷུག་ཡིན་ས་འདུག་ད་ཆོས་བཅུ་པ་ཟེར་ཡ་དེ་ཆོས་བཅུ་དེ་ངས་དེ་རྟེན་འབྲེལ་ཁས་ཟེར་ན་མི་འདུག་དེ་གྲངས་ཀ་རྒྱབ་བྱ་བྱས་ན་ཡ་ཆོས་བཅུ་པའི་མདོ་ཟེར་འདུག་པ། ཆོས་བཅུ་ཟེར་ཡ་ཆོས་བཅུ་དེ་ག་རེ་རེད་ཟེར་བ་ཡིན་ན། དེ་འདྲ་ཞིག་གསུངས་གནང་འདུག་པ། དཀོན་བརྩེགས་ཁོ་རང་གི་ལེའུ་དགུ་པའི་ནང་ལ་ཡ། རིགས་ཀྱི་བུ། བྱང་ཆུབ་སེམས་དཔའ་སེམས་ག་ས་བྱང་ཆུབ་སེམས་དཔའ་ཆོས་བཅུ་དང་ལྡན་ན་ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པ་ཡིན་ཏེ། བཅུ་གང་ཞེ་ན་འདི་ལྟ་སྟེ། ད་ཆོས་བཅུ་དང་ལྡན་པ་ཡིན་ན་བྱང་ཆུབ་སེམས་དཔའ་དེ་ཐེག་པ་ཆེན་པོ་ལ་ཞུགས་པ་ཟེར་གྱི་རེད། འོ་ན་བཅུ་ག་རེ་ཡིན་པ་ཟེར་ན་འདི་ལྟ་སྟེ། དེའི་ནང་གི་དང་པོ་ཁོ་རང་དད་པ་རེད་འདུག་པ། དད་པ་དང་ལྡན་པ་ཡིན་གསུངས་འདུག་ད་བཅུ་དེ་གང་ཞེ་ན་འདི་ལྟ་སྟེ། དད་པ་དང་ལྡན་པ་ཡིན། ནན་ཏན་སྙིང་པོར་བྱེད་པ་ཡིན། རིགས་ཕུན་སུམ་ཚོགས་པ་ཡིན། བྱང་ཆུབ་ཀྱི་སེམས་འདོད་པ་ཡིན། ཆོས་འདོད་པ་ཡིན། ཆོས་ལ་ཉེ་བར་རྟོག་པར་བྱེད་པ་ཡིན། ཆོས་ཀྱི་རྗེས་སུ་མཐུན་པའི་ཆོས་ལ་ཞུགས་པ་ཡིན། ཨ་ནི་ང་རྒྱལ་དང་ཆེ་བའི་ང་རྒྱལ་དང་བྲལ་བ་ཡིན། དགོངས་ཏེ་གསུངས་པ་རྟོགས་པར་བྱ་བ་ལ་མཁས་པ་ཡིན། ཉན་ཐོས་དང་རང་སངས་རྒྱས་དང་ལྡན་པའི་ཐེག་པས་ཡོངས་སུ་མྱ་ངན་ལས་འདའ་བར་མི་འདོད་པ་ཡིན་ནོ། འོ་ད་དེ་ནི་ཆོས་བཅུ་དེ་བ་དེར་བཞག་འོ་ད་འདི་གའི་ཆོས་བཅུའི་རྣམ་གཞག་གསུངས་པའི་ཨ་ནི་མདོ་ཅིག་ཡོད་རེད་བ། དེ་ལ་ཡང་ཆོས་བཅུ་པ་ལས་ཕལ་ཆེར་ཨ་ནི་མདོ་དཀོན་མཆོག་བརྩེགས་པའི་ལེའུ་དགུ་པ་དེ་ལ་ཟེར་གྱི་ཡོད་ས་རེད། འདི་ཡིན་ད། སངས་རྒྱས་ཀྱི་གསུང་བྱས། ད་ད་ལྟ་དེ་དངོས་སུ་དྲངས་བཞག་རྒྱུ་འདི་ག་རེ་གསུངས་སོང་། ཨ་ནི་ཆོས་བཅུའི་ནང་གི་དང་པོ་དད་པའི་སྐོར་བཤད་ཀྱི་ཡོད་རེད་པ། ད་དད་པ་དེ། གང་གིས་འདྲེན་པ་ངེས་འབྱུང་ལ། དད་པ་ཐེག་པའི་མཆོག་ཡིན་ཏེ། དེ་ཕྱིར་བློ་དང་ལྡན་པའི་མིས། དད་པའི་རྗེས་སུ་འབྲང་བར་བསྟན། མ་དད་པ་ཡི་མི་དག་ལ། དཀར་པོའི་ཆོས་རྣམས་མི་སྐྱེ་སྟེ། ས་བོན་མེ་ཡིས་ཚིག་པ་ལ། མྱུ་གུ་སྔོན་པོ་ཇི་བཞིན་ནོ། འོ་ད་དེ་འདྲ་ཞིག་གསུངས་གནང་དང་དཔེ་དང་བཅས་ནས་ད་གསལ་གསལ་ཏིང་ཏིང་འདུག་བ། ཐབས་གང་གིས་འདྲེན་པ་སངས་རྒྱས་ཀྱི་སར་ངེས་པར་འབྱུང་བའམ་འགྲོ་བ་ལ་ཟེར་དེར་འདུག་བ། གང་གིས་འདྲེན་པ་ངེས་འབྱུང་བ་ངེས་འབྱུང་ལ་ཟེར་དེ། ཐབས་ཤེས་གང་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ལ་ངེས་པར་འབྱུང་བའམ་སངས་རྒྱས་ཀྱི་གོ་འཕང་ལ་འགྲོ་བ་ལ། དད་པ་དེ། ཨ་ནི་ཐེག་པའམ་བཞོན་པའི་ནང་གི་མཆོག་ཏུ་གྱུར་པ་ད་དེ་རེད། ཐབས་གང་གི་སྟེང་ལ་བརྟེན་ནས་སངས་རྒྱས་གོ་འཕང་འགྲོ་ཐུབ་ཀྱི་རེད་ཟེར་ན། དད་པའི་ཐབས་ལ་བརྟེན་ནས་རེད་པ། དད་པའི་བཞོན་པ་དེ་ལ་བརྟེན་ནས་སངས་རྒྱས་གོ་འཕང་ལ་འགྲོ་ཐུབ་ཀྱི་རེད། ཐེག་པ་ཟེར་དེ་སྐབས་འགའ་ཞིག་ལ་བཞོན་པའི་མིང་གིས་བཏགས་ན་འགྲིག་འདུག་ཐེག་པའམ་བཞོན་པ། ལམ་དང་གཅིག་ཡང་སྐབས་འགའ་ཞིག་ལ་ལམ་ལ་ཡང་ཟེར་ན་འགྲིག་གི་འདུག་བ། ཡང་བ་ད་དེ་འདྲའི་ང་ཚོ་ཅིག་ཐེག་པའི་ཐ་སྙད་ཐོབ་ས་དེ་འདྲ་ཡིན་གོ། སྐབས་འདིར་བཞོན་པའི་ཐ་སྙད་དང་རེད་པ། སངས་རྒྱས་ཀྱི་གོ་འཕང་ལ་ཡང་ཐབས་ཤེས་གང་ལ་བརྟེན་ནས་འགྲོ་ཐུབ་ཀྱི་རེད་ཟེར་ན། ཨ་ནི་དད་པའི་ཐེག་པའམ་དད་པའི་བཞོན་པ་དེ་ལ་བརྟེན་ནས་ཨ་ནི་སངས་རྒྱས་གོ་འཕང་འགྲོ་ཡ་དེ་མཆོག་ཏུ་གྱུར་པ་དེ་རེད་ཟེར་ཡ་ཅིག་དད་པ་དེ་དེ་ནི་སངས་རྒྱས་གོ་འཕང་འགྲོ་ཡ་གྱུར་པའི་ཐབས་ཤེས་འམ་ཨ་ནི་ཐབས་དེ་མཆོག་ཏུ་གྱུར་པ་དེ་རེད་ཟེར་ཡ་ཚུལ་དང་། དད་པ་ཐེག་པའི་མཆོག་ཡིན་ཏེ། དེ་ཕྱིར་བློ་དང་ལྡན་པའི་མིས་ཟེར། རྒྱུ་མཚན་དེའི་ཕྱིར་ན་ཟེར་ཡ་ཅིག་ཨ་ནི་བློ་གྲོས་དང་ལྡན་པ་མི་བསམ་ཤེས་ཐུབ་མཁན་རེད་པ། ངོ་མ་ངོ་ཐོག་མི་དེ་ལ་བློ་ཡོད་བློ་ག་ས་ཤེས་རབ་ཡོད་པ་རེད་པ། བསམ་ཤེས་ཐུབ་མཁན་ཅིག་ཡིན་པ་ཡིན་ན། དེ་འདྲ་བ་མི་དེས་ཟེར། ཨ་ནི་དད་པའི་རྗེས་སུ་འབྲང་བར་བསྟན་སོ། དེ་ནི་མི་ཤེས་རབ་ཡོད་མཁན་ཅིག་རེད་པ། བསམ་བློ་བཏང་ཤེས་མཁན་ཅིག་ཡིན་ན་དད་པ་ཡིན་གཅིག་མིན་གཅིག་བསྟེན་དགོས་རེད། ལྐུགས་པ། ཚོད་རྒྱལ་ད་དེ་འདྲས་ང་ཚོ་ཚེ་འདི་མ་ཤོད་བསམ་རྒྱུ་མེད་མགྱོགས། རྒྱུ་ཅ་ལག་ལྟོ་གོ་གནས་དཔལ་འབྱོར་མ་ཤོད་བསམ་རྒྱུ་མེད་མགྱོགས་ཅིག་ན་ད་ཟེར་ཡག་ཡོད་མ་རེད་པ། དེ་མེད་ན་ཡིན་གཅིག་མིན་གཅིག་དད་པ། འོ་ད་དེ་དང་། གཅིག་བྱས་ཁ་ཅིག་ང་ཚོ་ལྐུགས་པ་རེད་ཟེར་ལབ་དེ། ཆོས་བྱེད་མཁན་དེ་གས་ལྐུགས་པ་ལྐུགས་རྐྱང་དཀའ་ལས་ད་ག་ར་རྒྱབ་རེད་པ། རི་བོ་ར་ཅིག་ན་འཛུལ་བྱས་མི་ཚེ་གཅིག་གཅིག་སྦྱངས་བསྡད་ཡོད་ཟེར་གི་རེད་པ། དེ་རྗེ་བཙུན་མི་ལ་ལ་ཡང་གཅིག་གིས་ཕར་ཅིག་ཨ་ཅག་ཁ་ཅིག་གིས་སྙིང་རྗེ་སྐྱེ་བར་བྱས་པ་རེད་པ། སྙིང་རྗེ་འདུག་ད་ཕི་ཉ་ལ་རེད་ཟེར་བ་བྱས། ཕི་འདྲས་སྐྱེ་བ་མ་ལེན་པ་ཤོག་ཨ་ཟེར་བྱས་སྨོན་ལམ་རྒྱག་ག་ཤོར། ཨ་ནི་རྗེ་བཙུན་མི་ལས་ཚུར་ག་རེ་ཁྱེད་རང་ཚོ་སེམས་ཁྲལ་མ་བྱེད། ཁྱེད་རང་ཚོ་ང་ནང་བཞིན་སྐྱེ་བ་ལེན་གི་མ་རེད། སྨོན་ལམ་རྒྱབ་ནས་ལས། འོ་དེ་འདྲས་སོང་བྱས། དེ་ནི་རྗེ་བཙུན་མི་ལའི་རྣམ་ཐར་ནང་གཟིགས་ཤོག་ད་ལྟ་ང་ཞེ་དྲག་དྲན་གྱི་མི་འདུག་ད་རྒྱུན་རིང་པོ་རྗེ་བཙུན་མི་ལའི་རྣམ་ཐར་མཇལ་ཡག་མ་བྱུང་། སྔོན་མ་དུ་བ་ཡང་ཆ་ཚང་མཇལ་ཁ་བྱས་པ། རྣམ་ཐར་དང་རྗེ་བཙུན་མི་ལའི་རྣམ་ཐར་ཆ་ཚང་མཇལ་ཁ་བྱས་པ། ད་ད་ལྟ་བས་བརྗེད་ས། ད་སྤྱིར་བཏང་རྣམ་ཐར་ལྟ་ཡག་ད་ངས་དེ་ཡོད་དགེ་ལགས་གཉིས་པ་རེད་པ། དགེ་ལགས་གཉིས་པ་སོང་ཙང་རྣམ་ཐར་ལྟ་ཡག་ད་དེ་འདྲ་ཡོང་གི་མི་འདུག་རྣམ་ཐར་སྔོན་མ་བལྟས་བཞིན་ཡོད་དེ་ཚོ་མང་ཆེ་བརྗེད་ཚར་ཤག་ད་ཡིན་ནའི་ང་འདི་འདྲ་ཡིན་པ། རྗེ་བཙུན་མི་ལས། རྗེ་བཙུན་མི་ལ་ལ་ཡ་ཨ་ནི་དུ་བ། གྲོང་གསེབ་དེ་འདྲའི་ལུང་པ་ཁ་ཐུག་པ་ཕར་ཕེབས་པའི་ཁ་ཐུག་ལ་ཡ་ཨ་ནི་ཁ་ཅིག་གིས་གོས་ལོག་སྐྱོ་པོ། ན་བཟའ་སྐྱོ་པོ། མདོག་སྐྱོ་པོ། འོ་ཧ་ཡིན་རེད་པ། ཨ་ནི་སྐུ་ཤ་འབྱོར་པོ་དང་རྫིག་པོ་དང་ཨ་ནི་གཡོག་པོ་དང་ཟ་མེད་སོང་ཙང་ཨ་ནི་དཔེ་སྐྱོ་པོ་བྱས་ཕེབས་དུས་ཨ་ནི་ཁ་ཤས་སྙིང་རྗེ་ད་ཕི་འདྲས་སྐྱེ་བ་མ་ལེན་པ་ཤོག་ཨ་ཟེར་བྱས་སྨོན་ལམ་རྒྱག་ག་བྱས་འགྲོ་ཐུབ་པ། རྗེ་བཙུན་མས་ཁྱེད་རང་ཚོ་སེམས་ཁྲལ་བྱེད་འོ་མ་རེད་ད། ང་སྐྱེ་བ་ངའི་ནང་བཞིན་སྐྱེ་བ་ལེན་རོགས་བྱེད་ཟེར་ནས་སྨོན་ལམ་བརྒྱབ་ནས་སྐྱེ་བ་ལེན་གྱི་མ་རེད། སེམས་ཁྲལ་བྱེད་འོ་མ་ཟེར་དེ་འདྲས་གསུངས་ཡིན་པ། འོ་ད་དེ་འདྲས་བཟོ་བྱས་བྱས། ཁ་ཅིག་གིས་ང་ཚོ་ལྐུགས་པ་རེད་ཟེར། ཡང་ང་ཚོས་བྱས་ན་ཕ་ལྐུགས་པ་རེད་ཟེར། ད་ཡིན་ནའི་ང་ཚོ་ལྐུགས་པ་རེད་ཟེར་ཞུ་ནུས་མ་རེད་པ་ཟེར་བྱས། སྐུ་ཚེ་ཞུས་ད་ད་དེ་ང་ཚོ་ཡང་མིན་ཚོ་ཆོས་ཁས་མི་ལེན་མཁན་ལ་ཡང་སྡུག་ཅག་རེད་ཟེར་གྱི་ཡོད་མ་རེད་ད། རེད་པ། སོ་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 ལ་ལྟ་བ་རེ་རེ་ཡོད་རེད་པ། རེད་པ། ཆོས་ཁས་ལེན་མཁན་གྱིས་མི་ལེན་མཁན་ལ་ཡང་ཨ་ནི་ག་རེ་ཟེར་གང་བྱུང་མང་བྱུང་བཤད་ཆོག་གི་མ་རེད། མཐོང་ཆུང་བྱེད་ཆོག་གི་མ་རེད། ཆོས་ཁས་མི་ལེན་མཁན་གྱིས་ལེན་མཁན་ལ་མཐོང་ཆུང་བྱེད་ཆོག་གི་མ་རེད། གང་ག་འདྲ་མཉམ་རེད། འདི་ཟེར་བ་མ་རེད། ཆོས་ལུགས་ཀྱི་ཐོག་ལ་གང་ག་ཁ་ས་ཆབ་སྲིད་ཀྱི་ཐོག་ལ་མི་གང་ག་འདྲ་མཉམ་ཡིན། ཆོས་ལ་དད་པ་བྱེད་མཁན་གྱི་ངོས་ནས་ཕར་ཨ་ནི་དམའ་འབེབས་བཏང་ཆོག་གི་མ་རེད། མ་བྱེད་མཁན་ངོས་ནས་ཚུར་དམའ་འབེབས་བཏང་ཆོག་གི་མ་རེད། གང་ག་འདྲ་མཉམ་ཡིན་ཟེར་བ་རེད་པ། འདྲ་མཉམ་གྱི་ལྟ་བ་དེ་འཁྱེར་བྱས་ཨ་ནི་ང་ཚོ་དེ་ཡོད་པ་ནས་ཨ་ནི་ཁ་ས་ནམ་རྒྱུན་ལབ་བསྡད་ཡག་སྤྱི་ཚོགས་འཆམ་མཐུན་དང་མི་རིགས་མཐུན་སྒྲིལ་དང་ཅིག་བྱས་ཚར་དུས་རང་བཞིན་གྱིས་གླེང་དགོས་རེད་པ། འོ་དེ་སོང་ཙང་ཡང་ངས་སྐད་ཆ་འདི་ཟེར་དུས་ཡང་ཁ་ཅིག་ཡང་བསམ་བློ་གོ་བ་ལོག་པ་མ་ཐེབས་ལ་ཟ་བྱས། ང་ཚོ་གང་ག་ལོ་མཐུན་སྒྲིལ་བྱེད་དགོས་རེད་པ། མི་ལ་ཕར་དམའ་འབེབས་བཏང་ཡག་དང་དེ་འདྲའི་ལས་ཀ་བྱེད་རྒྱུ་ཡོད་མ་རེད། ད་ཡིན་ནའི་ཚུར་དམའ་འབེབས་བཏང་ཡག་དང་ང་ཚོ་ཡང་ཕར་བསམ་བཏང་ན་ང་ཚོ་ཡང་ན་ང་ཚོ་ཕར་ཨ་ཙི་མི་ཚེ་གཅིག་དེ་འདྲས་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་དེ་འདྲས་ཅིག་ལེན་ཚར་རེད། ཆོས་ཀྱི་བསམ་པ་ཐིགས་པ་གཅིག་མེད་པ། རེད་པ། སྡིག་པ་རྐྱང་རྐྱང་བསགས་ཏེ་ཨ་མདོ་ཆོས་ལ་བཀག་འགོག་རེ་བྱས་བསམ་དེ་འདྲས་ཁོ་དེ་ཉིད་དེ་འདྲས་ག་ཚོད་ཅིག་ཏུ་བཀག་ཐུབ་ཡག་རེ་བ་བྱས་ཡིན་ན་དེ་ཚོ་བྱས་པ་ཡིན་ན་ཡང་ཉ་ལ་སྙིང་རྗེ་ཡག་རེ་བྱས། ང་ཚོའི་བསམ་སྟངས་སྙིང་རྗེ་རེད། ཡང་ཚུར་བ་སྙིང་རྗེ་གི་ཡོད་ཀྱི་རེད་པ། འོ་ད་དེ་ལ་བཞག་གཅིག་བྱས་ན་སུ་སྙིང་རྗེ་གོ་ལོག་ཡོད་མེད་ང་ཚོས་བཤད་ཐུབ་ཀྱི་མ་རེད་པ། སུའི་སྙིང་རྗེ་དེ་གོ་ལོག་ཆགས་ཡོད་མེད་དེ་བཤད་ཐུབ་ཀྱི་མ་རེད། ད་ཡིན་ནའི་འོ་དེ་འདྲས་རེད་ཤག་ང་རང་ཚོ་ཡང་གཅིག་ཆོས་བྱེད་མཁན་གཅིག་ངོས་ནས་དགའ་བ་སྒོམ་སྐལ་བ་བཟང་པོ་ཡིན་བསམ། མི་ལུས་ཐོབ་པ་གོ་ཆོད་སོང་ཨ་རེད་པ། ཞེ་དྲག་ད་བྱེད་ཡག་བྱུང་མ་སོང་། དེ་ལ་ཆོས་རྣམ་དག་དེ་འདྲས་ཅིག་འཆད་ཉན་བྱེད་ཡག་བྱུང་སོང་། བསམ་བློ་གང་ལ་གང་འཚམ་བཏང་ཡག་བྱུང་སོང་། རེད་པ། འོ་ཧ་ཡ་ད་སྐལ་བ་བཟང་པོ་ཡིན་ཨ་བསམ་དགའ་བ་སྒོམ་ན་ད་ཡག་པོ་ཡོད་རེད་པ། ཁ་སང་ཞུས་པ་ཡིན་པ། དེ་ཡང་ནས་ཡང་དུ་བསམ་བཏང་དགོས་ད། དགའ་བ་སྒོམ་ཡག་དེ་ཚོ་ཡ། ང་རང་ཚོ་དེ་འདྲས་བྱེད་ཡག་བྱུང་བ་གོ་སྐབས་ཡག་པོ་རེད་པ། སླད་ཕྱིན་ཚོད་དེ་འདྲས་ཡོང་དང་མ་ཡོང་བཤད་ཚོད་ཐིག་ཡག་མི་འདུག་པ། རེད་པ། ཆོས་ལ་འགོག་རྐྱེན་མང་པོ་ཡོད་རེད་པ། ང་ཚོ་བཤད་ཚོད་ཐིག་ཡག་མི་འདུག་པ། བྱས་ཙང་ང་ཚོ་བྱེད་ཡག་ཡོད་པ་གོ་སྐབས་ཡོད་པའི་ཚོ་སྐབས་དུ་ལ་ཡ་ཅིག་སྐལ་བ་བཟང་པོ་ཡིན་ཨ་བསམ་དགའ་བ་སྒོམ། དགེ་རྩ་དེ་ཚོ་བླ་ན་མེད་པའི་རྫོགས་པའི་བྱང་ཆུབ་རྒྱུ་ལ་ཡ་བསྔོ་བ་ར་བྱས། སླད་ཕྱིན་ཆད་དེ་འདྲས་པའི་བར་མི་སྲིད་པ་རྒྱུན་མ་ཆད་པ་དེ་འདྲས་ཨ་ནི་ཆོས་ཀྱི་དོན་དག་ལ་སློབ་སྦྱོང་བྱེད་ཡག་ཆོས་ཉམས་ལེན་བྱེད་ཡག་དེ་འདྲས་ཡོང་བ་ཤོག་ཏུ་ཐུགས་སྨོན་བསྟན་འཛིན་ཡིན་ཅེས་ལས་གནང་དགོས་དེ་གལ་ཆེན་པོ་རེད་འདུག་པ། རེད་པ། འོ་ཧ་ཡི། ཨ་ནི་ཁ་ཅིག་ནི་ཡང་ཆོས་བྱེད་འདོད་ཡོད་ནའི་ལས་ཡང་ཅིག་གོ་སྐབས་མ་རག་དེ་འདྲས་མང་པོ་ཡོད་རེད་པ། ཡང་ཁ་ཅིག་ཕྱི་ཚུལ་ལ་ཆོས་མ་ཤེས་ནང་ལ་བལྟས་བལྟས་བྱེད་མཁན་དེ་འདྲས་ཡོད་རེད་པ། ད་ང་རང་ཚོ་མངོན་གསལ་དོད་པོའི་སྒོ་ནས་བྱེད་ཡག་གོ་སྐབས་དེ་རག་བསྡད་འགྱོ་དེ་རེད་པ། དེ་བྱས་ཙང་ང་རང་ཚོ་གོ་སྐབས་འདི་འཕྲོ་བརླག་མ་བཏང་པ་བྱས་ནས། གང་ཐུབ་ཅི་ཐུབ་ཤེས་རྒྱུད་དང་འབྲེལ་བ་བྱས་ནས་བྱེད་ཐུབ་ན་ཡག་པོ་ཡོད་ས་རེད། ཨ་ནི་ང་ཚོ་ད་ལྟ་འདི་དད་པའི་སྐོར་བཤད་ཀྱི་རེད། དད་པ་ཟེར་ཡག་དེ་ཚོ་ལ་དད་པ་དག་སྣང་སྦྱོང་། བླ་མའི་དད་པ་དག་སྣང་སྦྱོང་། དད་པ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་རྟག་པར་གསུངས་འདུག་པ། བྱས་ཙང་དད་པ་དེ་ཚོ་ངོས་འཛིན་བྱེད་ལུགས་བྱེད་སྟངས་ཡག་པོ་ཤེས་པ་བྱས་བྱས། ཨ་ནི་སོ་སོའི་རྒྱུད་ལ་དད་པ་མེད་ན་དད་པ་སྐྱེ་ཐབས་ཐབས་ཤེས་བྱས། དད་པ་ཡོད་ན་འདི་མ་ཉམས་པ་གོང་འཕེལ་གཏོང་ཡག་ཐབས་ཤེས་བྱས་བྱས། ཨ་ནི་ང་ཚོ་ཅིག་བློ་ལ་ཡག་ཅིག་གོམས་འདྲིས་བྱེད་ཡག་དེ་ཚོ་གང་ཐུབ་ཅི་ཐུབ་གནང་ཤོག་ཟེར། འོ་ད་དེ་ཡིན་ད། ད་ད་ལྟ་འདི་ཡིན་ད། དད་པ་ག་ས། གང་གིས་འདྲེན་པ་ངེས་འབྱུང་ལ། དད་པ་ཐེག་པའི་མཆོག་ཡིན་ཏེ། དད་པ་དེ་ཐེག་པའམ་ཞོན་པའི་རྒྱུ་ནང་མཆོག་ཏུ་གྱུར་པ་དེ་རེད། རྒྱུ་མཚན་དེའི་ཕྱིར་ན་བློ་དང་ལྡན་པའི་མིས། དད་པའི་རྗེས་སུ་འབྲང་བར་བསྟན། བློ་གྲོས་དང་ལྡན་པ། ལྐུགས་པ་མེད་ན། འོ་ད་དད་པ་བསྟེན་ཤོག་ཨ། ངའི་རྒྱུད་ལ་དད་པ་སྐྱེ་ཡག་ཐབས་ཤེས་བྱེད་ཤོག་འོ་དེ་གསུང་གི་ཡོད་ས་རེད། ཨ་ནི་རྒྱུ་མཚན་ག་རེ་གསུངས་ན་དེ་གསལ་པོ་གསུངས་གནང་འདུག་པ་དེ། མ་དད་པ་ཡི་མི་དག་ལ། དཀར་པོའི་ཆོས་རྣམས་མི་སྐྱེ་སྟེ། ས་བོན་མེ་ཡིས་ཚིག་པ་ལ། མྱུ་གུ་སྔོན་པོ་ཇི་བཞིན་ནོ། མི་དད་པ་མེད་མཁན་གང་ཟག་དེ་ཚོའི་རྒྱུད་ལ་ཨ་ནི་དཀར་པོ་དགེ་བའི་ཆོས་ཟེར་ཡ་དེ་ཐིགས་པ་གཅིག་སྐྱེ་གི་མ་རེད། དཔེ་ཆ་བཞག་ན། ས་བོན་མེ་སྲེག་ཐེབས་བསྡད་མཁན་ས་བོན་དེ་ལ་མྱུ་གུ་སྔོ་ཆུ་ཆུ་ཅིག་སྐྱེ་ཡག་ཡོད་མ་རེད་པ། འོ་དེ་ནང་བཞིན་རེད་ཤག་ས་བོན་པའི་ཚིག་རིལ་ཐེབས་བྱས་ནག་པོ་ཆགས་བསྡད་མཁན་ཡོད་མ་རེད། དེ་བཏབ་བྱས་ཨ་ནི་ལུད་རྒྱབ་ཆུ་རྒྱབ་བྱེད་ག་བྱས་ན་མྱུ་གུ་དངུལ་ཆུ་ཅིག་སྐྱེ་གི་མ་རེད་པ། ས་བོན་མེ་དྲག་ཐེབས་བྱས་ཚིག་རིས་འཐེན་རྒྱུ་ནང་བཞིན་རེད་ད། ཁོ་དད་པའི་ས་བོན་ཡོད་མ་རེད་པ། དད་པའི་ས་བོན་དེ་མེད་སོང་ཙང་ཨ་ནི་ཁམས་པ་ཟེར་ན་ཆུ་ལུད་དེ་འདྲས་རེད་པ། འོ་དེ་འདྲས་རྒྱག་པ་བྱས་ནས་མྱུ་གུ་སྔོ་ཆོད་ཆོད་སྐྱེ་གི་མ་རེད། རེད་པ། དད་པའི་ས་བོན་མེད་ཟེར་ན་ཐོས་པའི་ཆུ་ལུད་རྒྱག་ག་བྱས་ནས་ཟེར་ན་འགྲིག་མེད་འགྲོ། ཐོས་པ་བྱས་ཕྱག་འཚལ་སྐོར་ཆུ་བྱས་གཅིག་བྱེད་ག་བྱས་ནས་ལས་ཨ་ནི་འཕྲལ་གྱི་རྐྱེན་བྱེད་ག་བྱས་ནས་ལས་མྱུ་གུ་སྔོ་ཆོད་ཆོད་སྐྱེ་ཡག་ཁྱོན་ནས་ཡོད་མ་རེད། ད་དཔེ་ངེས་སོང་ཨ། རྒྱུད་ལ་དད་པ་མེད་ན་ས་བོན་མེས་ཚིག་པ་དང་གཅིག་པ་རེད་ཟེར་བ་ད། མྱུ་གུ་སྔོ་ཆོད་ཆོད་སྐྱེ་འབྲས་བུ་ད་ལྟ་ཕར་བཞག་ནས་མྱུ་གུ་སྔོ་ཆོད་ཆོད་སྐྱེ་གི་མ་རེད་གསུངས་ད། ས་བོན་མེ་ཡིས་ཚིག་པ་ལ་མྱུ་གུ་སྔོན་པོ་ཇི་བཞིན་ནོ། ས་བོན་མེ་ཡིས་ཚིག་ཟེར་དུས་ས་བོན་མེས་ཚིག་ཅེས་ནག་པོ་ཆགས་ཏེ་འགྱོ་ཟེར་ན་འགྲིག་མེད་འགྲོ་ཡང་རྟགས་གསལ་དང་ཉེ་ཁ་ཤར་ད་ས་བོན་ཡོད་མེ་ཡོད་བསམ་སྟེ་སྔོ་ཡི་ཅེས་བཞག་ཉོ་དུས་ཡང་གཅིག་བཏབ་ན་སྔོ་ཆོད་ཆོད་སྐྱེ་ཡག་སྐྱེ་གི་བར་བ། ས་ཆེ། ཇི་ཙམ་ཡང་ཁ་ཅིག་ཡང་རྟགས་གསལ་དང་ངས་ཁ་སང་ཞུས་པ། ས་ཆེ། ས་བོན་མེས་ཚིག་རིས་ཐེབས་ཏེ་འགྱོ་ནག་པོ་ཆགས་ཏེ་འགྱོ་ད་ཚོ་བཏབ་བཞག་ན་སྐྱེ་ཡག་ཅི་ཡང་ཡོད་མ་རེད། ཡོད་དངོས་བཤད་ཉོ་དུས་ཡང་གཅིག་བལྟས་ཏེ་སྐྱིད་མེད་འགྲོ་བསམ་བསམ་འདུག་བ་དེ་ཚོ། བལྟས་ཚེ་བལ་ར་ཚིག་རིས་མ་བསྟན་གྱི་ཆོས་མ་རེད་བ་དེ་ཚོ། འོ་ས་ཆེ་བ་ད་དེ་འདྲས་ད། ད་ང་རང་ཚོ་དད་པ་དེ་གལ་ཆེན་པོ་རེད་འདུག་བ། རྒྱུད་ལ་དད་པ་མེད་ན། དགེ་བའི་ཆོས་ཀྱི་ཁམས་པ། ཐིགས་པ་གཅིག་སྐྱེ་གི་མི་འདུག་བ། འོ་ཧའི། དེ་གལ་ཆེ་ཤོས་དེ་རེད་འདུག་ད། དད་པ་སྔོན་འགྲོ་མ་ལྟར་སྐྱེ་བ་གསུངས་གནང་འདུག་བ་ད་དེ་འདྲས་ད། མ་དད་པ་ཡི་མི་དག་ལ་དཀར་པོའི་ཆོས་རྣམས་མི་སྐྱེ་སྟེ། ས་བོན་མེ་ཡིས་ཚིག་པ་ལ་མྱུ་གུ་སྔོན་པོ་ཇི་བཞིན་ནོ། འོ་ད་དེར་བཞག་ཞེས་རྗེས་སུ་འགྲོ་ལྡོག་གི་སྒོ་ནས་དད་པ་ཡོན་ཏན་ཐམས་ཅད་ཀྱི་གཞིར་གསུངས་སོ། རྗེས་སུ་འགྲོ་ལྡོག་རྗེས་སུ་འགྲོ་བ་དང་ལྡོག་པ་ཟེར་ཏེ་དེ་ཡོད་ན་ཡོད་དེ་མེད་ན་མེད། མེད་ན་མི་འབྱུང་གི་འགྲོ་ལྡོག་གྲུབ་བསྟན་རྒྱུའི་རིགས་ལ་རྗེས་སུ་འགྲོ་ལྡོག་གྲུབ། ང་ཚོ་གཅིག་མེ་དང་དུ་བ་ཟེར་ནང་བཞིན་ལབ་ཀྱི་རེད་པ། མེ་ཡོད་ན་དུ་བ་ཡོད་རེད་པ། མེ་མེད་ན་དུ་བ་ནམ་ཡང་མི་འབྱུང་བ་ཡོད་དུས་གང་དུ་ཡང་མེ་ཡོད་ན་དུ་བ་ཡོད་ཡ་ཙ་མེ་མེད་ན་དུ་བ་ཡོད་དུས་གང་དུ་ཡང་ཨ་ནི་དུ་བ་མི་འབྱུང་སོང་ན་མེ་ཁ་ས་དུ་བ་དེ་མེ་ལ་རྗེས་སུ་འགྲོ་ལྡོག་གྲུབ་ཏུ་ཡོད་རེད་དེ་གསུངས་ཡིན་པ། དེ་ནང་བཞིན་དཀར་པོ་དགེ་བའི་ཆོས་གཞན་དག་ཐམས་ཅད་ཀྱང་དད་པ་ཡོད་ན་ཡོད། དད་པ་སྔོན་དུ་མ་སོང་བར་དཀར་པོ་དགེ་བའི་ཆོས་གཞན་དག་འབྱུང་ས་མེད་པ་དེ་འདྲ་ཡིན་སོང་ཙང་ཨ་ནི་དཀར་པོ་དགེ་བའི་ཆོས་གཞན་དག་དེ་དད་པའི་རྗེས་སུ་འགྲོ་ལྡོག་གྲུབ་པ་ཡིན། འོ་དེ་འདྲ་རྗེས་སུ་འགྲོ་བ་དང་ལྡོག་པ། ཁོ་ཡོད་ན་གཅིག་པུ་དེ་ཡོང་རྒྱུ་ཡོད་པ་བྱས། དེ་མེད་ན་དུས་ནམ་ཡང་ཡོང་རྒྱུ་མེད་སོང་ཙང་རྗེས་སུ་འགྲོ་ལྡོག་སྟབས་བདེ་བ་དེ་འདྲ་ཡིན་དང་ཞེས་རྗེས་སུ་འགྲོ་ལྡོག་གི་སྒོ་ནས་དད་པ་ཡོན་ཏན་ཐམས་ཅད་ཀྱི་གཞིར་གསུངས་སོ། སུས་གསུངས་པ་རེད་ཟེར་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་གསུངས་པ་རེད། ག་པར་གསུངས་འདུག་ཟེར་ན་ཨ་ནི་མདོ་དཀོན་མཆོག་བརྩེགས་པ། ནང་གསེས་སུ་གྱུར་པའི་ལེའུ་དགུ་པ་ཆོས་བཅུ་པའི་ཁ་ཐུག་མདོའི་ཁ་ཐུག་གསུངས་བཞག་དེ་ནང་བཞིན་བྱས་ནས་ད་ལྟ་དཀོན་མཆོག་ཏཱ་ལའི་གཟུངས། དེའི་ནང་ལ་དེ་འདྲ་གསུངས་འདུག་བ། ད་དེ་ནང་བཞིན་མང་པོ་ཞེ་དྲག་ཡོད་ཤག་དད་པ་ཡོན་ཏན་ཐམས་ཅད་ཀྱི་རྩ་བ་ཡིན་པ། དད་པ་དཀར་ཆོས་ཐམས་ཅད་ཀྱི་རྩ་བ་ཡིན་པ་དེ་ད་གཞུང་ལུང་ཁུངས་མང་པོ་ཞེ་དྲག་འདུག་འོ་ད་དེ་འདྲ་ཡིན་ད། འོ་ད་ཐམས་ཅད་མཁྱེན་པ་ཁ་ས་ཐམས་ཅད་ཀྱིས་ཨ་ནི་འདི་མཁྱེན་པ་གནང་བྱས་རེད་བ། ཨ་ནི་གང་ཐུབ་ཅིག་ཏུ་དད་པ་ལ་སྦྱང་རོགས་གྱིས། རྩ་བ་དད་པ་སྦྱང་གསུངས་སོང་བ། འོ་དེ་ཡིན་ད། གཅིག་བྱས། ད་དེ་ནས་ཇོ་བོ་ལ་སྟོན་པས། བོད་ལ་སྒོམ་སྒྲུབ་བྱེད་པ་མང་པོ་ཡོད་པ་ལ། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ག་རེ་ཞུས་པ་རེད་ཟེར་ན། བོད་པ་ལ་སྒོམ་སྒྲུབ་བྱེད་པ་མང་པོ་ཡོད་པ་ལ། ཡོན་ཏན་ཁྱད་པར་ཅན་རྙེད་པ་མི་འདུག་ཞུས་པས། སྒོམ་རྒྱག་མཁན་མང་པོ་འདུག་བ་ཟེར། བོད་རིགས་ནང་ལ་ཡང་སྒོམ་རྒྱག་མཁན་མང་པོ་ཞེ་པོ་ཅིག་འདུག་ཡིན་ནའི་སྒོམ་གྱི་རྟོགས་པ་རྒྱུད་ལ་སྐྱེ་མཁན་དེ་དཀོན་པོ་རེད་འདུག་བ། མི་འདུག་ཞེ་དྲག་མི་འདུག་འོ་དེ་འདྲས་ཞུས་ཡིན་དུས་ཙང་ནས་ཨ་ནི་ཇོ་བོ་རྗེ་ག་རེ་གསུངས་འདུག་ཟེར་ན་ཇོ་བོའི་ཞལ་ནས། ཐེག་ཆེན་གྱི་ཡོན་ཏན་ཆེ་གི་ཆུང་གི་ཐམས་ཅད་བླ་མ་ལ་བརྟེན་ནས་སྐྱེ་བ་ལ། ཁྱེད་བོད་བླ་མ་ལ་ཐ་མལ་པའི་འདུ་ཤེས་ལས་སྐྱེ། མེད། འདུ་ཤེས་ལས་མེད། ག་ན་སྐྱེ་གསུངས་ཨ། གསུངས་བཞག་ག་པར་སྐྱེ་གི་རེད། ཁྱེད་རང་ཚོ་བོད་པའི་མི་ལ་ཡ་བླ་མ་ཐ་མལ་པའི་འདུ་ཤེས་མི་ཤོར་ཡོད་མ་རེད་བ། རེད་བ། ཡོན་ཏན་ཆེ་གི་ཆུང་གི་གང་ག་ལ་བླ་མ་ལ་བརྟེན་ནས་སྐྱེ་དགོས་ཀྱི་ཡོད་བ། བླ་མ་ལ་དད་པ་སྦྱངས་ནས་སྐྱེ་དགོས་ཀྱི་ཡོད་བ། ཁྱེད་རང་ཚོ་བོད་པའི་མི་ལ་ཡ། དད་པ་ཟེར་ཡ་དེ་ཨ་ནི་ག་ས། བླ་མ་ཟེར་ཡ་དེ་ཨ་ནི་ཐ་མལ་པ་ང་རང་ཚོ་ནང་ཚོགས་སོར་ཆེ། ནང་ཚོགས་སོར་ཆེ་མི་ཤོར་བརྩི་གི་ཡོད་མ་རེད་བ། ཡང་མིན་ན་རང་དང་མཉམ་པ། ཁ་ཤས་རང་ལས་དམའ། བླ་མ་ལ་མཐོང་ཆུང་བྱས་ཏེ་ངས་དེ་འདྲ་རེད་བ། བླ་མ་བླ་མ་ཟེར་དུས་ང་ད་ག་རེ་མེད། བླ་མ་ཟེར་དུས་དམའ་པོ་ཞིག་ཅིག་ནང་ཚོགས་སོར་ཆེ་པས། ཨ་ནི་སྐྱོ་པོ་རེ་ཅིག་བརྩི། སངས་རྒྱས་ཟེར་དུས་ཞེ་པོ་ཅིག་གི་དཔེ་མཐོ་པོ། འདི་འདྲས་ང་ཚོ་བརྩི་བསྡད་ཀྱི་ཡོད་རེད་པ། ད་དེ་ཁྱོན་ནས་དཔེ་ནོར་འཁྲུལ་རེད་སོང་། ད་ཞིབ་ཕྲ་ང་ཚོ་ཅིག་ཤང་ལ་མར་ཞུ་ཞོར་བླ་མ་སངས་རྒྱས་སུ་བལྟ་དགོས་ཡ་དེ་ཚོ། ཨ་ནི་ང་རང་ཚོ་རྒན་རིན་པོ་ཆེ་འདི་ནང་ལ་ཡ་བླ་མ་སངས་རྒྱས་ཡིན་པ་དེ་ལུང་དང་རིགས་པ་གཉིས་ཀྱི་སྒོ་ནས་གྲུབ་གནང་འདུག་བ། ལུང་གི་སྒོ་ནས་གྲུབ། རིགས་པའི་སྒོ་ནས་གྲུབ། རིགས་པ་དེ་ལ་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་རིགས་པ་བཞི། ཨ་ནི་འཐད་པའི་རིགས་པ། ཆོས་ཉིད་ཀྱི་རིགས་པ། བྱ་བ་བྱེད་པའི་རིགས་པ། ཨོ་ཧ། དེ་འདྲས་ཟེར་ན་ག་རེ། རིགས་པ་བཞི་ག་ས། འཐད་པའི་རིགས་པ་བྱས། ཆོས་ཉིད་ཀྱི་རིགས་པ་བྱས། ཨ་ནི་བྱ་བ་བྱེད་པའི་རིགས་པ་བྱས། ལྟོས་པའི་རིགས་པ་རེད་པས། འོ་ད་ལྟོས་པའི་རིགས་པ། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞི་ཟེར་གྱི་ཡོད་པ། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ཟེར། འོ་དེ་ག་ཚོད་རིགས་པ་བཞི་ཡོད་པ། འོ་ད་དེ་འདྲའི་སྒོ་ནས་རིགས་པ་རེ་རེ་བྱས་ནས་མ་ང་རང་ཚོ་རྒན་རིན་པོ་ཆེ་གིས་དེ་འདྲའི་ང་ཚོ་ཅིག་ལམ་རིམ་ནང་གྲུབ་འདུག་བ། ད་དེ་ང་ཚོ་ཅིག་དུས་ཚོད་བྱུང་སོང་ན་སང་ཉིན་གནངས་ཉིན་སྟབས་བདེ་ཅིག་ཞུ་ཆོག་ཨ་ཅེ་རེད་པ། རིགས་པ་བཞི་དེ་མ། ད་ཞེ་དྲག་ཞུས་ན་ང་ཚོ་ཡང་འདི་ཞེ་དྲག་ཚར་བས་མི་འདུག་འདིར་མ། མ་ཚང་བྱས་ན་ང་ཚོ་ཁ་སང་ཞུ་ཡ་ཡིན་པ་ཅིག་བྲེལ་བ་ཆེ་བོ་མ་རེད། ད་ལྟ་བྱེད་ཡ་ད་ག་སྤུས་དག་པོ་དགུ་མཇུག་གང་ག་ཚང་བ་བྱུང་ན་ཨ་ནི་གཞུག་གུ་གཞུག་གུ་མ་ལས་ནས་འགྲིག་གི་འདུག་བ། ང་རང་ཚོ་བཤེས་གཉེན་བསྟེན་ཚུལ་བཀོད་དེ་མི་ཚེ་སྐྱེལ་ཐུབ་ན་ད་དེ་ལས་ལྷག་པ་མེད་ཡ་ཅིག་རེད་བ། བྱེད་ཡ་ཉམས་ལེན་བྱེད་ཡ་དེ་ལས་ལྷག་པ་མེད་པ་ཅིག་རེད་བ། བས་ཞེ་པོ་ཅིག་ཚར་བྱས་ཉི་མ་གཅིག་གཉིས་ཅིག་ཚར་སོང་ལམ་རིམ་ཁྲིད་ཚར་ཚར་བྱས་ནས་སེམས་རྒྱུད་ལ་གོ་རྒྱུ་རྗེས་མ་བསྟན་ན་གོ་རྗེས་ཆོད་ཡ་མ་རེད་ད། འོ་ཧ། བརྒྱ་ཤེས་གཅིག་གོ་མ་ཆོད་པ་ཆགས་རེད་ད། གཅིག་ཤེས་བརྒྱ་གོ་ཆོད་པ་བྱེད་ཤོག་ང་ཚོ་བླ་མས་འདི་བཀའ་གནང་གི་ཡོད་པ། གཅིག་ཤེས་ན་བརྒྱ་ཐམ་པས་གོ་ཆོད་ཡོད་ཅིག་བརྒྱ་ཐམ་པ་ཤེས་ནས་གཅིག་གིས་གོ་མ་ཆོད་ན་ཨ་ནི་ཕན་མ་ཐོགས་ཆགས་རེད་པ། འོ་ད་དེ་འདྲས་གསུང་གི་འདུག་བ། བྱས་ཙང་ད་དེ་ཡིན་ད་ཡ། ད་དེ་འདྲས་གསུང་གནང་འདུག་བ། ཨོ་ཧོ། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ཇོ་བོ་རྗེ་ལ་བཀའ་འདྲི་ག་རེ་ཞུ་བ་ཟེར་ན། བོད་པའི་མི་ལ་ཡ་ཨ་ནི་ཡོན་ཏན། ག་ས་ག་ས་སྒོམ་རྒྱག་མཁན་མང་པོ་འདུག་དེ་ལས་ཨ་ནི་སྒོམ་གྱི་རྟོགས་པ་རྙེད་བསྡད་རྒྱུ་དེ་དཀོན་པོ་ཞེ་པོ་འདུག་མི་འདུག་ཞུས་ཡོང་དུས་ཙང་ནས། ཨ་ནི་བ་ད་ཐེག་པ་ཆེ་ག་ས་ཨ་ནི་ཐེག་ཆེན་གྱི་ཡོན་ཏན་ཆེ་ཆེ་ཆུང་གི་ཆེ་ཆུང་གང་ག་ཟེར་ན་འགྲིག་རེད་པ། ད་ཡོན་ཏན་ཆེ་ཆུང་གང་ག་ཐམས་ཅད་ཨ་ནི་བླ་མ་ལ་བརྟེན་ནས་སྐྱེ་བ་རེད་པ། ཡིན་ནའི་ཁྱེད་རང་ཚོ་བོད་རིགས་འདི་གས་ལ་ཡ་བླ་མ་ལ་ཐ་མལ་པའི་འདུ་ཤེས་མི་འདུག་མི་འདུག་བ། ག་བ་སྐྱིད་ཀྱི་རེད། བོད་རིགས་གསུང་ང་དེ་ག་རེ་ཟེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་རེད་པ། ཁྱེད་བོད་པ་ལ་ཨ་ཟེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་གསུངས་ད་ཁྱེད་རང་ཚོ་བོད་པ་ལ་གསུང་བ་ད། ཁྱེད་རང་ཚོ་བོད་རིགས་འདི་གས་ལ་བས། འོ་དེང་གི་ཞུ་བ་ནང་བཞིན་ཇོ་བོ་རྗེས་དེང་གི་གཅིག་གསུངས་སོང་ང་། འོ་བླ་མ་མང་སྟེ་དམ་ཚིག་མི་སྲུང་གསུངས་སོང་ང་། འོ་དེ་ནང་བཞིན་བཀའ་བཀྱོན་ཐེངས་མ་མང་པོ་གནང་ད་བོད་རིགས་ལ་ཡ། ང་རང་ཚོ་བོད་ལ་ཚུར་ཕེབས་རྗེས་བོད་པ་ལ་བཀའ་བཀྱོན་མང་པོ་གནང་ད། འོ་ད་འདི་བཀའ་བཀྱོན་གཅིག་རེད་ད། རེད་པ། ཡོན་ཏན་ཆེ་ཆེ་ཆུང་ཆུང་ཐམས་ཅད་བླ་མ་ལ་བརྟེན་དགོས་འདུག་བླ་མ་ལ་ནི་ཐ་མལ་པའི་འདུ་ཤེས་མི་འདུག་མི་འདུག་བ། ཨ་ནི་ག་ནས་སྐྱེ་གི་རེད་ད། མགོ་ལས་འཆུག་ཚར་རེད། འོ་དེ་གཅིག་བྱས། ཞེས་ག་ས་ག་ལ་སྐྱེས་གསུངས་པ་ག་ན་སྐྱེས་གསུངས་པ་དང་ཡང་ཇོ་བོ་ལ། ཨ་ཏི་ལ་ཨ་ཏི་ཤ་གདམས་ངག་ཞུ་ཞེས་སྐད་ཆེན་པོས་བོས་པ་ན། ཧེ་ཧེ་ཁོ་བོ་ལ་རྣ་བ་ལྟ་རྣ་བ་ལྟ་བཟང་པོ་བཟང་པོ་བཟང་པོ་བདོག་སྟེ། མན་ངག་བྱ་བ་དད་པ་ཡིན། དད་པ་དད་པ་དད་པ་ཞེས་གསུངས་པ་ལྟར་དད་པ་ཤིན་ཏུ་གལ་ཆེའོ། ཡང་ཅིག་དེ་འདྲའི་བོད་རིགས་ཁག་ཅིག་ཁག་ཅིག་དེ་འདྲ་ཡོང་ཡིན་པ་འདྲ་འདུག་བ། ཇོ་བོ་རྗེ་བཞུགས་ས་དེར་ཡོང་བྱས། ཨ་ནི་མི་ནི་ཡང་ལྟོ་ཅོ་རྒྱབ་པ་འདྲ་འདུག་བ། ཨ་ཏི་ཤ་གདམས་ངག་གནང་རོགས་གྱིས། གདམས་ངག་གནང་རོགས་གྱིས་ཟེར་སྐད་ཞེ་པོ་རྒྱབ་པ་འདྲ་འདུག་བ། ཇོ་བོ་རྗེ་སྐུ་མདུན་ལ་མར་བཅར་བྱས་མི་ནི་ཡང་ཡོང་བྱས། ཅེས་ཡང་ཅིག་ཁྱད་པར་བྱས་གསོལ་དཔོན་ལ་བཙལ་བྱས་གསོལ་དཔོན་སྐུ་མདུན་བཅར། ཨ་ནི་བཅར་ཆོག་པ་བྱས་བཅར་ཆོག་བཞིན་སྐུ་མདུན་བཅར་ཕྱག་འཚལ་དེ་འདྲས་བྱས་བྱས་ཨ་ནི་པས་ཞུ་ཡག་དེ་གས་ག་ལེ་ག་ལེ་ཞུས་བྱས་བླ་མའི་ཐུགས་དང་བསྟུན་ནས་དེ་འདྲས་ཞུ་དགོས་ཡོད་ས་རེད་དེ་བོད་པས་དེ་འདྲས་བྱེད་ཀྱི་མི་འདུག་བ། ཨ་ནི་ཕྱི་ལོགས་སྒོ་རྒྱབ་ལོགས་མི་ནི་ཡང་ཨ་ཏི་ཤ་ཟ། གདམས་ངག་གནང་རོགས་གྱིས་ཟ། ང་ཆོས་ཅིག་གསུང་རོགས་གྱིས་ཟེར་བ་ད། ཨ་ཏི་ཤ་ཆོས་ཅིག་གསུང་རོགས་གྱིས་ཟེར་སྐད་ཞེ་པོ་ཅིག་རྒྱབ་བྱས་གསུང་གི་ཡོད་ས་རེད། ཡང་མི་ནི་ཡང་ལབ་གི་ཡོད་ས་རེད་བ། ཨ་ནི་ཇོ་བོ་རྗེས་སྐད་ཞེ་དྲག་རྒྱག་མི་དགོས། ལྟོ་ཅོ་རྒྱག་མི་དགོས་ཟ། ང་ཨམ་ཅོག་སྣང་དག་མེད་སོང་རེད་ད། ཁོ་བོ་རྣ་བ་ལྟ་བཟང་པོ་བཟང་པོ་བདོག་སྟེ། ཨམ་ཅོག་སྣང་དག་མེད། ཁྱེད་རང་ཚོ་ལྟོ་ཅོ་རྒྱག་མི་དགོས། ད་ཡིན་ནའི་ཁྱེད་རང་ཚོ་དེ་གདམས་ངག་དགོས་གདམས་ངག་དགོས་ཟེར། གདམས་ངག་གར་གར་གཉེར་གར་དགོས་ཟེར་དད་པ་དགོས་རེད་པ། འོ་དེ་གསུངས་ད། མན་ངག་བྱ་བ་དད་པ་ཡིན། དད་པ་དད་པ་ཟེར་ད། དད་པ་དད་པ་རེད་ད། ད་གདམས་ངག་གདམས་ངག་ཟེར་ནས་གཉེར་དད་པ་དགོས་རེད་ད། འོ་དེ་པ་ནན་པོ་བྱས་ནས་གསུངས་ཡ་ད། གདམས་ངག་བྱ་བ་དད་པ་ཡིན། དད་པ་དད་པ་ཟེར་མ་ནན་བཤད་བྱེད་ཅིང་། དད་པ་དགོས་རེད་ད། གཉེར་དད་པ་དགོས་རེད། འོ་དེ་འདྲས་ཟེར་ནས་ནན་པོའི་སྒོ་ནས་གསུངས་པ་རེད། འོ་དེ་འདྲས་གསུངས་གནང་འདུག་བ། བྱས་ཙང་དཀར་ཆོས་གང་ག་ལོ་རྩ་བ་དད་པ་ཡིན་པ། ཨ་ནི་ཁུངས་དང་ལོ་རྒྱུས་རྣམ་ཐར་དང་འོ་ད་དེ་འདྲས་བྱས་བྱས་གསུངས་བཞག་རྒྱུ་རེད་ཤག་རྗེ་རིན་པོ་ཆེ་འདིར་མ་རེད་སོང་ང་། ཇོ་བོ་རྗེ་ལ་ཡ་གདམས་ངག་གནང་རོགས་གྱིས་སྐད་ཆེན་པོ་རྒྱབ་ཡོད་དུས་ན་སྐད་ཆེན་པོ་རྒྱག་མི་དགོས། ཁོ་བོ་ལ་རྣ་བ་ལྟ་བཟང་པོ་བཟང་པོ་བདོག་སྟེ་གསུངས་འདུག་ཨམ་ཅོག་ཐང་ཐང་ཡིན། སྐད་ཆེན་པོ་རྒྱག་མི་དགོས་དེ་གསུངས་བྱས། ཨ་ནི་ཡིན་ནའི་གདམས་ངག་གདམས་ངག་ཟེར་ནས་གདམས་ངག་ཟེར་དེ་དད་པ་རེད་ད། གཉེར་དད་པ་ཡག་པོ་བྱེད་ཤོག་འོ་དེ་གསུངས་པ་རེད། འོ་ད་དེ་བྱས་ནས་དད་པ་གལ་ཆེན་པོ་ཡིན་པ་འོ་ད་དེ་འདྲས་གསུངས་པ་རེད། འོ་གསུངས་པ་ལྟར་དད་པ་ཤིན་ཏུ་གལ་ཆེའོ་གསུངས་པ་དེ་རེད་ཤག་དད་པ་དེ་ཤིན་ཏུ་ནས་གལ་ཆེའོ། ཡོན་ཏན་ཆེ་ཆེ་ཆུང་ཆུང་ཐམས་ཅད་དད་པ་ལ་བརྟེན་ནས་རག་ལས་ཤག་འོ་ད་འདིར་ད་དད་པ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན། འོ་དེ་གསུངས་ཤག་འོ་སྤྱིར་བཏང་ནས་དད་པ་ཟེར་དེ་ངོས་འཛིན་བྱས། དད་པ་དེ་ཨ་ནི་གལ་ཆེན་པོ་ཡིན་པ། དད་པ་ལ་དགེ་མཚན་ག་རེ་ཡོད་པ། འོ་ད་དེ་འདྲས་བྱས་ནས་རྗེ་རིན་པོ་ཆེ་ཆ་ཚང་ཅིག་གསུངས་ཚར་ནས། ད་གཉིས་པ་དད་པ་ངོ་མ་ངོ་མ་ངོ་ཐོག་ད་དད་པ་ག་རེ་ཟེར་ན་སྐབས་འདིའི་དད་པ་དེ་ག་པར་ཟེར་གྱི་རེད། འོ་དེ་ཟེར་ཡ་དེ་ཡིན་པ་འདྲ། གཉིས་པ་དད་པ་ངོས་འཛིན་པ་ཟེར་དེ། དེ་ལ་སྤྱིར་ད་ང་ཚོ་དད་པ་དེ་ལ་ག་འདྲ་ཡོད་རེད་ཟེར་ན། སྤྱིར་བཏང་ནས་དད་པ་ལ་ནི་ག་ཟེར་ཟེར་ན། དཀོན་མཆོག་དང་ལས་འབྲས་དང་བདེན་བཞི་ལ་དད་པ་མང་དུ་ཡོད་ཀྱང་འདི་ནི་བླ་མ་ལ་དད་པའོ། ད་ང་ཚོ་ད་གིན་ཞུས་ཚར་ཡིན་པ། སྤྱི་ལྡོག་ནས་དད་པ་ག་ཟེར་གྱི་རེད། དད་པ་ལ་དབྱེ་ན་ག་ཚད་ཡོད་རེད་དེ་ཞུས་ཚར་ཡིན་པ། འོ་དེ་སོང་ང་རྗེ་རིན་པོ་ཆེ་རྡོག་རྩ་བསྒྲིལ་ན། སྤྱིར་དཀོན་མཆོག་ལ་དད་པ། ལས་འབྲས་ལ་དད་པ། བདེན་བཞི་ལ་དད་པ་ལ་སོགས་པ་མང་དུ་ཡོད་ཀྱང་། འདིར་ནི་བླ་མ་ལ་དད་པའོ། སྐབས་འདིའི་རྩ་བ་དད་པ་སྦྱངས་ཟེར་ཏེ། རྩ་བ་དད་པ་སྦྱངས་ཞེས་པའི་དད་པ་དེ་ཨ་ནི་བླ་མ་དགེ་བའི་བཤེས་གཉེན་ལ་དད་པའི་དད་པ་དེ་རེད། འོ་དེ་སོང་ང་རྩ་བ་དད་པ་སྦྱངས་ཟེར་བླ་མ་ལ་དང་བའི་དད་པ་དེ་རེད། འོ་དེ་རེད་ཤག་དད་པ་དངོས་ཟེར་དད་པ་ངོས་འཛིན་པ་ཟེར། འོ་ད་དད་པ་འདི་འདྲ་ཅིག་བྱས་བླ་མ་ལ་དད་པའི་དད་པ་ཟེར་འདི་བྱས། ད་ས་བཅད་གསུམ་པ་དེ་གི་དྲུག་ཡོད་ཆེན་མར། དེ་ན་ས་བཅད་གསུམ་པ། བླ་མ་ལ་སངས་རྒྱས་ཀྱི་འདུ་ཤེས་དགོས་རེད་ད། བླ་མ་ལ་སངས་རྒྱས་ཀྱི་འདུ་ཤེས་མེད་ན་བླ་མ་ལ་དད་པ་སྐྱེ་གི་མ་རེད་ད། དད་པ་གལ་ཆེན་པོ་རེད་ཟེར་ལབ་པ་རེད་པ། དད་པ་གལ་ཆེན་པོ་ཡིན་ན་བླ་མ་ལ་དད་པའི་གང་ཟག་སྐབས་དེའི་དད་པ་དེ་བླ་མ་ལ་དད་པའི་དད་པ་རེད་བ། བླ་མ་ལ་དད་པའི་དད་པ་སྐྱེ་ཡ་ལ་ག་རེ་དགོས་ཟེར་ན་བླ་མ་སངས་རྒྱས་སུ་ལྟ་བ་རེད་ཟེར་བ་རེད། བླ་མ་སངས་རྒྱས་སུ་ལྟ་བའི་ལྟ་བ་ཁ་སང་མ་བསྟེན་ན་བླ་མ་ལ་དད་པ་སྐྱེ་ཤེས་རེད། བླ་མ་ཐ་མལ་པར་བལྟས་ན་བླ་མ་ལ་དད་པ་སྐྱེ་གི་མ་རེད། བླ་མ་སོ་སོ་དང་འདྲ་མཉམ་ར་ཅིག་ཡིན་པ། ཡང་མིན་ན་བླ་མ་སོ་སོ་ལས་ཡོན་ཏན་ཆུང་བ་ར་ཅིག་བལྟས་པ་ཡིན་ན་བླ་མ་ལ་དད་པ་ཁྱོན་ནས་སྐྱེ་གི་མ་རེད་ད། ཨོ་ཧ། དད་པ་མེད་ན་བླ་མ་ལ་མོས་གུས་དང་དེ་འདྲ་ཡོང་གི་མ་རེད་བ། ཨ་ནི་བླ་མའི་སྐུ་མདུན་ཆོས་ཉན་པ་དང་དེ་བས་ཀྱང་ཡོང་གི་མ་རེད་བ། འོ་དེ་རེད་ཤག་ད། དེ་ཡང་བླ་མས་ག་ས་བླ་མ་ལ་སློབ་མ་ག་ས་བླ་མ་ལ་སློབ་མས་ཇི་ལྟར་ལྟ་བ་ནི། ད་སློབ་མའི་ངོས་ནས་བླ་མ་ལ་ག་འདྲ་ཞིག་ལྟ་བ་རེད་ཟེར་ན་ལྟ་སྟངས་དེ་བླ་མ་སངས་རྒྱས་སུ་ལྟ་བ་རེད་ཟེར་བ་དེ་གསུངས་ཡོད་མེད། ས་བཅད་འདི་ཡིན་ད། ད་གསུམ་པ། བླ་མ་ལ་སངས་རྒྱས་ཀྱི་འདུ་ཤེས་དགོས་པ་ཟེར་དེ། ཨ་ནི་བཞི་པ་སྐྱོན་མི་རྟོག་པ་ཟེར་དེ་རེད། བླ་མའི་སྐྱོན། སྐྱོན་དེ་ཚོ་བརྟག་དཔྱད་ཞིབ་འཇུག་བྱེད་རྒྱུ་ཡོད་མ་རེད། ཨ་ནི་ལྔ་པ། ཨ་ནི་སྐྱོན་སྡོམ་ཚུལ་དེ་རེད་ཤག་བླ་མའི་སྐྱོན་ད་སྐྱོན་དེ་ཕར་སྡོམ་བྱས་སྐྱོན་དེ་མེད་པ་བཟོ་དེ་འདྲ་བྱས་ནས་ད་དེ་མ་ས་བཅད་དྲུག་ཡོང་གི་འདུག་བ། ད་དེའི་ནང་གི་ད་ལྟ་ང་ཚོ་ས་བཅད་རེ་བསྒྲིགས་ན་ས་བཅད་གསུམ་པ། བླ་མ་ལ་སངས་རྒྱས་ཀྱི་འདུ་ཤེས་བཞག་དགོས་རེད་ཟེར་ཏེ། ཨོ་དེ་ཡིན་ད། ད་ག་འདྲ་ཡིན་པ་ཟེར་ན་དེ་ཡང་བླ་མ་ལ་སློབ་མས་ཇི་ལྟར་ལྟ་བ་ནི། ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ལས། གསང་བའི་བདག་པོ། སློབ་དཔོན་ལ་སློབ་མས་ཇི་ལྟར་ལྟ་བར་བྱ་ཞེ་ན། སངས་རྒྱས་བཅོམ་ལྡན་འདས་ལ་ཇི་ལྟ་བ་དེ་བཞིན་དུ། ཇི་ལྟ་བ་བཞིན་དུ། དེ་ཡི་སེམས་ནི་དེ་ལྟ་ན། རྟག་ཏུ་དགེ་བ་སྐྱེ་བར་འགྱུར། དེ་ནི་འཇིག་རྟེན་ཐམས་ཅད་ལ། ཕན་པར་བྱེད་པའི་སངས་རྒྱས་འགྱུར། ཞེས་གསུངས་ལ། ཐེག་པ་ཆེན་པོའི་མདོ་སྡེ་རྣམས་སུའང་སྟོན་པའི་འདུ་ཤེས་བསྐྱེད་དགོས་པར་གསུངས་ཤིང་། འདུལ་བ་ནས་ཀྱང་དེ་ལྟར་གསུངས་པ་ཡོད་དོ་གསུངས་ཤིང་། ཐེག་དམན་གྱི་སྡེ་སྣོད་དང་ཆོས་འདུལ་བའི་ཁ་ཐུག་ལས། ཨ་ནི་སློབ་མས་བླ་མ་ཨ་ནི་སངས་རྒྱས་སུ་བལྟ་དགོས་པ་དེ་འདྲས་གསུངས་ཡོད་རེད་གསུངས་བཞག་ད་དེ་འདུལ་བའི་ནང་ལ་ཞེ་དྲག་ང་ཚོ་འདུལ་བ་སློབ་སྦྱོང་བྱེད་ཁ་ཐུག་འདུལ་བའི་བླ་མ་བཤད་པའི་ཁ་ཐུག་ལ་དམིགས་བསལ་གྱི་ང་ཚོ་བླ་མ་སངས་རྒྱས་བལྟ་བར་གལ་ཐོན་མ་སོང་། ད་རྗེ་རིན་པོ་ཆེ་དེ་འདྲས་ཡོད་རེད་གསུངས་འདུག་ག་དེ་ངས་མ་ན་ཞུ་ཡང་ཁ་ཅིག་གིས་ང་ཚོ་ཅིག་ཐེག་པ་དམན་པའི་སྡེ་སྣོད་ཁ་ཐུག་ལ་ཡང་བླ་མ་སངས་རྒྱས་བལྟ་བར་གལ་ཟེར་གི་མ་རེད། དེ་འདྲས་ཡང་འགྲེལ་པ་རྒྱག་མཁན་འདུག་ག་ཡང་དེ་རྗེ་རིན་པོ་ཆེ་འདིས་དེ་འདྲས་གསུངས་གནང་འདུག་ག་འདུ་ཤེས་བསྐྱེད་དགོས་པར་གསུངས་ཤིང་འདུལ་བ་ནས་ཀྱང་། ཨ་ནི་དེ་ལྟར་གསུངས་པ་ཡོད་དོ་ཟེར། འདུལ་བ་ཟེར་ཡི་གེ་འདུལ་བ་དང་འདུལ་འདུལ་འདིར་བ། ང་ཚོ་འདུལ་བ་ཁག་གཉིས་ས་དང་ད་འདུལ་འདུལ་བ་གཅིག་ཡོད་པ། དེ་འཕགས་པ་ཐོགས་མེད་འདུལ་བ་ཟེར་ཅིག་གཏན་ལ་དབབ་པ་འདུལ་བ་ཟེར་ཅིག་ཡོད་པ། ད་ལྟ་དེ་འོ་ད་འདུལ་བ་འདུལ་ཟེར་ང་ཚོ་གཅིག་ནམ་རྒྱུན་གྱི་འདུལ་བའི་སྡེ་སྣོད་ཟེར་འདུལ་བ་དེ་རེད་པ། ད་འདུལ་བ་ནས་ཀྱང་དེ་ལྟར་གསུངས་པ་ཡོད་དོ། དེ་ང་ཚོ་ཡང་དཔྱད་པ་བྱེད་ཤོག་ཨ། རེད་པ། ང་ཚོ་ཅིག་ཆོས་འདུལ་བའི་ཁ་ཐུག་ལ་བླ་མ་བསྟེན་དང་བཤེས་གཉེན། བླ་མ་དགེ་བའི་བཤེས་གཉེན་ཟེར་ག་འདྲས་ཟེར་ན་ང་ཚོ་བསྟེན་མཁན་ཡོན་ཏན་གཉིས་དང་ལྡན་པ་དང་དེ་འདྲས་བསྟེན་དགོས་རེད་ཟེར་ལབ་པ་རེད་པ། ཨ་ནི་འདི་འདྲས་ལྟ་བས་ནི་དེ་འདྲས་བསྟེན་པའི་ཁ་ཐུག་ལ་སློབ་མའི་ངོས་ནས་བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་པར་དེ་འདྲས་གལ་དོན་གྱི་མེད་པའི་བཟོ་ཅིག་ཡིན་པ། ང་ཚོ་ནམ་རྒྱུན་འདུལ་བ་ལྟ་དུས་ཡིན་ནའི་རྗེ་རིན་པོ་ཆེ་དེ་འདྲས་གསུངས་གནང་འདུག་ཨ་ནི་ག་འདྲས་གསུངས་འདུག་ཡང་ཁྱེད་རང་ཚོས་ཡང་གཞུང་ཐོས་རྒྱ་ཆེན་པོ་དེ་ཚོ་ཡང་ཅིག་གཟིགས་ཤོག་ཨ། དེ་བྱས། དེ་དག་གི་དོན་ནི་ཇི་ལྟར་སངས་རྒྱས་ཡིན་པ་ཤེས་པ་ན་དེ་ལ་སྐྱོན་རྟོག་པའི་བློ་མི་འབྱུང་ཞིང་ཡོན་ཏན་སེམས་པའི་བློ་འབྱུང་བ་ལྟར། བླ་མ་ལའང་ཆེད་དུ་བྱས་ཏེ་སྐྱོན་རྟོག་པ་རྣམ་པ་ཐམས་ཅད་དུ་དོར་ཞིང་ཡོན་ཏན་རྟོག་པའི་བློ་འབྱུང་བའོ། འོ་ད་འདིར་སོ་ཡང་། འགྲིག་སོང་བ། ད་དོན་དག་ད་སྤྱིར་བཏང་བྱས་ན་འདི་དོན་དག་དེ་ལས་སླ་པོ་རེད་ཤག་ད་ཁུངས་བྱས་ན་ད་རྡོག་རྡོག་བྱས་ན་ང་རང་ཚོ་བླ་མ་ལ་དང་བའི་དད་པ་དགོས་རེད་གསུངས་པ་རེད་པ། བླ་མ་ལ་དང་བའི་དད་པ་སྐྱེས་པ་ལ་བླ་མ་སངས་རྒྱས་སུ་བལྟ་དགོས་རེད། བླ་མ་ཐ་མལ་པར་བལྟས་ན་དང་བའི་དད་པ་སྐྱེ་ཐུབ་ཀྱི་མ་རེད། བླ་མ་སངས་རྒྱས་སུ་བལྟ་དགོས་པའི་རྒྱུ་མཚན་ཁུངས་དེ་ག་པར་ཡོད་ཟེར་ན། ཨ་ནི་ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ནང་ལ་དེ་འདྲས་གསུངས་འདུག་བ། འོ་ད་དེ་འདྲས་ཁུངས་གཏུགས་ནས་གྲུབ་པ་རེད་ཤག་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་དེ་འདྲའི་ནང་ལ་གསུངས་འདུག་བ། རྒྱུད་ནང་ལ་གསུངས་འདུག་བ། འོ་ད་འདི་ཟེར་ཡ་དེ། ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ལས། ལག་ན་རྡོ་རྗེ་ཟེར་ན་ཕྱག་ན་རྡོ་རྗེ་ཟེར་གྱི་རེད་པ། ཕྱག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ལས། ཨ་ནི་གསང་བའི་བདག་པོའམ་ཕྱག་ན་རྡོ་རྗེས་མ། བཀའ་བཏང་བྱས་སྐད་བཏང་བྱས་ཝེ་ཕྱག་ན་རྡོ་རྗེས་ཟེར་བྱས་རེད་པ། གསང་བའི་བདག་པོ། སློབ་དཔོན་ལ་སློབ་མས་ཇི་ལྟར་བལྟ་བར་བྱ་ཞེ་ན། སློབ་དཔོན་ལ་སློབ་མའི་ངོས་ལས་ལྟ་སྟངས་ག་འདྲ་ཞིག་ལྟ་བ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ལ་ཇི་ལྟ་བ་བཞིན་དུའོ། སངས་རྒྱས་བཅོམ་ལྡན་འདས་ལ་ག་འདྲས་ལྟ་གི་ཡོད་པ་ནང་བཞིན་བྱས་ནས་སོ་སོའི་དབང་བསྐུར་རྒྱུད་བཤད་མཁན་གྱི་བླ་མ་དེ་ལ་དེ་ལྟར་ལྟ་བ་རེད། ད་མདོར་ཟེར་ན་བླ་མ་སངས་རྒྱས་ལྟ་བ་རེད་ཟེར། དབང་བསྐུར་རྒྱུད་བཤད་མན་ངག་གནང་མཁན་གྱི་བླ་མ་དེ་ཚོ་སངས་རྒྱས་དངོས་ཡིན་བསམ་པའི་འདུ་ཤེས་བཞག་པ་རེད། འོ་འདི་རེད་ད། ཐ་མལ་པ་ཡིན་བསམ་པ་དེ་འདྲས་མེད་པ་ཟེར་ན་སངས་རྒྱས་དངོས་ཡིན་བསམ་པའི་འདུ་ཤེས་བཞག་པ་ཡིན་ན་བླ་མ་ལ་དང་བའི་དད་པ་རང་བཞིན་གྱིས་སླེབས་ཡོང་གི་ཡོད་ས་རེད། འོ་སངས་རྒྱས་བཅོམ་ལྡན་འདས་ལ་ཇི་ལྟ་བ་དེ་བཞིན་དུའོ། དེ་ནང་བཞིན་གང་གསུངས་སོ། སློབ་མ་དེ་ཡི་ཁ་ས་དེ་ཡི་སེམས་ནི་དེ་ལྟར་ན་རྟག་ཏུ་དགེ་བ་སྐྱེ་བར་འགྱུར། དེ་ནི་འཇིག་རྟེན་ཐམས་ཅད་ལ་ཕན་པར་བྱེད་པའི་སངས་རྒྱས་འགྱུར། སློབ་མ་དེ་ཡི་སེམས་ནི་དེ་ལྟར་ན། སློབ་མའི་སེམས་དེ་སློབ་དཔོན་ལ་ཡང་སངས་རྒྱས་ལ་ལྟ་བ་ཡིན་ན་དེ་འདྲ་བྱུང་བ་ཡིན་ན། ཨ་ནི་སློབ་མ་གི་སེམས་སློབ་མའི་རྒྱུད་ལ་ཡང་རྟག་ཏུ་དགེ་བ་སྐྱེ་འགྱུར། ཨ་ནི་དེ་ནི་འཇིག་རྟེན་ཐམས་ཅད་ལ་ཕན་པར་བྱེད་པའི་སངས་རྒྱས་འགྱུར། མགྱོགས་ནས་མྱུར་དུ་འཇིག་རྟེན་ཐམས་ཅད་ལ་ཕན་པའི་སངས་རྒྱས་གོ་འཕང་ཐོབ་ཀྱི་རེད། ད་རྡོག་རྡོག་བྱས་ན་བླ་མ་སངས་རྒྱས་སུ་ལྟ་བ་ཡིན་ན། མགྱོགས་ནས་མྱུར་དུ་སློབ་མ་དེ་སངས་རྒྱས་གོ་འཕང་འགྲུབ་ཐུབ་ཀྱི་རེད། འོ་དེ་ཟེར་ཡིན་པ། ཞེས་གསུངས་ལ། ཨ་ནི་ཐེག་པ་ཆེན་པོའི་སྡེ་སྣོད་རྣམས་སུའང་སྟོན་པའི་འདུ་ཤེས་བསྐྱེད་དགོས་པར་གསུངས་ཤིང་། ཐེག་ཆེན་གྱི་སྡེ་སྣོད་རྣམས་སུ་སྟོན་པའི་ཨ་ནི་ག་སོ་ཟེར་ན་སྟོན་པ་སངས་རྒྱས་ཀྱི་འདུ་ཤེས་བཞག་པ་རེད། འོ་དེ་རེད་ཤག་ ཨ་ནི་འདུལ་བ་ནས་ཀྱང་དེ་ལྟར་གསུངས་པ་ཡོད་དོ་ཟེར། ཨ་ནི་ད་འདི་ཟེར་ནས་འགྲིག་གི་མེད་འགྲོ། ཨ་ནི་འདུལ་བ་ནས་གསུངས་རྒྱུ་ང་ཚོ་ནམ་རྒྱུན་སོ་ཐར་འདོན་ན་སྐྱོ་བོ་ཡོད་པ། ང་ནི་མྱ་ངན་འདས་གྱུར་ན། འདི་ནི་ཁྱོད་ཀྱི་སྟོན་པ་ཞེས་ཟེར། ཨ་ནི་ང་ཚོ་ཅིག་རྒྱལ་བའི་རྒྱལ་ཚབ་འདི་འདྲས་ང་ཚོ་ཅིག་འདི་ནང་ལ་འདུལ་བའི་དོན་ཚུལ་ཁ་ཤས་ལག་ལེན་སོ་ལག་ལེན་བཀལ་བའི་ཁ་ཐུག་འདི་འདྲས་ཅིག་ཟེར་གྱི་ཡོད་པ། ཨ་ནི་ང་ཚོ་སྤྱིར་བཏང་བྱས་ན་ང་ཚོ་ཚིག་ཁོ་ནས་དངོས་བསྟན་རང་བྱས་ན། ང་ནི་མྱ་ངན་འདས་གྱུར་ན། འདི་ནི་ཁྱོད་ཀྱི་སྟོན་པ་ཞེས། རང་བྱུང་ཉིད་ཀྱིས་གོས་བྱས་པའི། ནན་ཏན་དགེ་སློང་ཚོགས་དོན་ལྟོས་ཟེར་དུས་སོ་ཐར་གྱི་སྡོམ་པ་དེ་ལ་ངོས་འཛིན་བྱས་པའི་བཟོ་ཅིག་ཡིན་པ། སོ་ཐར་སྡོམ་པ། སོ་ཐར་སྡོམ་པ་དེ་ལ་ཡང་ངོས་འཛིན་བྱས་སོ། ད་དེ་འདྲའི་ཁྲོད་ཀྱི་ཨ་ནི། སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་རེད། སྟོན་པའི་འདུ་ཤེས་སྐྱེ་བ་རེད། ང་རང་ཚོ་རྒྱུད་ཀྱི་སོ་ཐར་གྱི་སྡོམ་པ་དེ་ལ་སྟོན་པ་དངོས་ཀྱི་འདུ་ཤེས་བཞག་དགོས་སོ། སྟོན་པའི་འདུ་ཤེས་བཞག་དགོས་སོ། ཨ་ནི་སྡོམ་ལྡན་སོ་སོའི་བླ་མ་དགེ་བའི་བཤེས་གཉེན་དེ་ཚོ་ཅིག་སྟོན་པའི་འདུ་ཤེས་བཞག་ན་འགྲིག་གི་མེད་འགྲོ། འོ་ད་དེ་འདྲས་ཟེར་ཡ་མེད་འགྲོ་ཟེར་ད་ད་འདི་དཔྱད་པ་གནང་ཤོག་ཨ། གསུངས་ཤིང་འདུལ་བ་ནས་ཀྱང་དེ་ལྟར་གསུངས་པ་ཡོད་དོ། ཆོས་འདུལ་བའི་ཁ་ཐུག་ལ་འོ་བླ་མ་ལ་སྟོན་པའི་འདུ་ཤེས་བཞག་དགོས་རེད་ཟེར་དེ་འདྲས་གསུངས་ཡོད་རེད་ཟེར། སྟོན་པ་དངོས་ཀྱི་འདུ་ཤེས་ཞོག་ཟེར། འོ་ད་དེ་འདྲས་གསུངས་ཡོད་རེད་གསུང་གི་འདུག་བ། དེ་ལྟར་གསུངས་པ་ཡོད་དོ། ཡང་མིན་ན་དགེ་ཚུལ་སློང་གི་སྡོམ་པ་སྦྱིན་པའི་ཁ་ཐུག་ལ། སྡོམ་པ་འབོག་པ་པོ་དེ་ཡང་སྟོན་པའི་འདུ་ཤེས་བཞག་དགོས་དེ་འདྲས་ཟེར་ནའི་འགྲིག་གི་མེད་འགྲོ། འོ་ད་དེ་ཚོ་ང་ཚོ་དཔྱད་པ་བྱས་ཡིན་ད། འདུལ་བ་ནས་ཀྱང་དེ་ལྟར་གསུངས་པ་ཡོད་དོ། དེ་དག་གི་དོན་ནི། ཇི་ལྟར་སངས་རྒྱས་ཡིན་པ་ཤེས་པ་ན། དེ་ལ་སྐྱོན་རྟོག་པ་བློ་མི་འབྱུང་ཞིང་ཟེར། ཆོས་འབྲེལ་མངོན་རྟོགས་ཀྱི་བླ་མ་དེ་ཉིད་སངས་རྒྱས་ཡིན་པར་ངོས་འཛིན་བྱེད་ཐུབ་པ་ཡིན་ན། བླ་མ་ལ་སྐྱོན་རྟོག་པའི་བློ། བླ་མའི་སྐྱོན་བསམ་བློ་བཏང་ཡག་དེ་ཡོང་གི་མ་རེད། བླ་མའི་ཡོན་ཏན་ངོས་ནས་བསམ་བློ་བཏང་པ་མ་གཏོགས་བླ་མའི་སྐྱོན་གྱི་ངོས་ནས་བསམ་བློ་བཏང་པ་ཡོང་གི་མ་རེད། ག་རེ་ཟེར་ན་སངས་རྒྱས་སུ་ངོས་འཛིན་བྱས་འདུག་རེད་པ། སངས་རྒྱས་ཟེར་དུས་ཙ་ན་སྐྱོན་ཀུན་ཟད་ཡོན་ཏན་ཀུན་རྫོགས་དེ་ལ་སངས་རྒྱས་ཟེར་གྱི་ཡོད་རེད་པ། སྐྱོན་ཀུན་ཟད་ཡོན་ཏན་ཀུན་ཟད་ཀུན་རྫོགས་ཀྱི་སངས་རྒྱས་ཅིག་ལ་ངོས་འཛིན་བྱས་ཙང་ན་ཨ་ནི་བླ་མ་ལ་སྐྱོན་རྟོག་གི་བསམ་པ་ནམ་ཡང་ཡོང་གི་མ་རེད་གསུངས་པ་རེད། སྐྱོན་རྟོག་གི་བློ་མི་འབྱུང་ཞིང་ཡོན་ཏན་སེམས་པའི་བློ་འབྱུང་བ་ལྟར། བླ་མ་ལའང་ཆེད་དུ་བྱས་ནས་སྐྱོན་རྟོག་པ་རྣམ་པ་ཐམས་ཅད་དུ་དོར་ཞིང་ཡོན་ཏན་རྟོག་པའི་བློ་འབྱུང་བའོ། བླ་མའི་སྐྱོན་ལ་ཡང་དུས་ནམ་ཡང་ད་བསམ་བློ་གཏང་རྒྱུ་ཡོད་མ་རེད། ཡོན་ཏན་གྱི་ཆ། འོ་ད་དེ་འདྲའི་སྒོ་ནས་བསམ་བློ་བཏང་དགོས་རེད། འོ་ད་དེ་རེད་ད། བླ་མ་ལ་སངས་རྒྱས་སུ་བལྟ་དགོས་རེད། ད་དེ་གལ་ཆེ་ཤོས་དེ་རེད་ཤག་བླ་མ་སངས་རྒྱས་སུ་བལྟ་ཐུབ་ན་བླ་མ་ལ་དང་བའི་དད་པ་རང་བཞིན་གྱིས་སླེབས་ཡོང་གི་རེད། བླ་མ་ལ་དང་བའི་དད་པ་སླེབས་ཡོང་ན་ཡིད་ཆེས་དང་མངོན་འདོད་ཀྱི་དད་པ་དང་ཚོ་སླེབས་ཀྱི་རེད། དེ་ཡོད་ན་ཨ་ནི་ཡོན་ཏན་ཆེ་འབྲིང་ཆུང་གི་ཐམས་ཅད་རང་བཞིན་གྱིས་སྐྱེ་ཡོང་གི་རེད། བླ་མ་ལ་སྐྱོན་རྟོག་པའི་བསམ་པ་བྱུང་བ་ཡིན་ན་ཨ་ནི་བླ་མ་ལ་དད་པ་ཡོང་གི་མ་རེད། བླ་མ་ལ་དད་པ་མེད་ན་ཡོན་ཏན་ཡོང་ས་ཡོད་མ་རེད། དཀར་ཆོས་དགེ་བ་སྒྲུབ་ས་ཡོད་མ་རེད། ཡོང་ས་ཡོད་མ་རེད་སོགས་འདི་གསུང་གི་འདུག་བ། བླ་མ་ལའང་ཆེད་དུ་བྱས་ཏེ་སྐྱོན་རྟོག་པ་རྣམ་པ་ཐམས་ཅད་དུ་དོར་ཞིང་ཡོན་ཏན་རྟོག་པའི་བློ་འབྱུང་བའོ། འོ་ད་དེ་འདྲ་ཡིན་ད། འདི་དོན་ལ་བླ་མ་དེ་སངས་རྒྱས་ཡིན་དང་མིན་བསམ་བློ་གཏང་རྒྱུ་ཡོད་མ་རེད། གཙོ་བོ་ང་རང་ཚོའི་ངོས་ནས་སོ་སོའི་ངོས་ནས་བླ་མ་སངས་རྒྱས་སུ་ད་ཡིན་བསམ་པར་བྱེད། ད་དེ་ང་ཚོ་འདི་འདྲའི་དཔེ་དང་སྦྱར་ནས་ལམ་རིམ་དེ་ཚོ་ནང་ལ་མང་པོ་གསུངས་འདུག་བ། རྣམ་ཐར་དང་འབྲེལ་བ་བྱས་ནས་གསུངས་བཞག་རེད་བ། ཞེ་པོ་ཅིག་གིས་ད་མང་པོ་མང་པོ་གསུངས་བཞག་བླ་མ་སངས་རྒྱས་ཡིན་ཟེར། ང་རང་ཚོའི་ངོས་ནས་ད། ང་རང་ཚོའི་ཆོས་འབྲེལ་མངོན་རྟོགས་ཀྱི་དགེ་བའི་བཤེས་གཉེན་དེ་ཚོ་བླ་མ་ཡིན་བསམ་པར་ཇི་ལྟར་དཀའ་ལས་ཁག་པོ་རེད་བ། ཁ་སང་བླ་མ་ཡིན་ཟེར་ན་སངས་རྒྱས་ཡིན་བསམ་པ་དཀའ་ལས་ཁག་པོ་རེད་བ། ང་རང་ཚོ་དང་གཅིག་པ་ཡིན་བསམ་བསམ་ར་ཅིག་རེད་བ། ན་རྒྱུ་ཡོད་པ་ཚ་རྒྱུ་ཡོད་མགྱོ་རེད་བ། ཨ་ནི་ཆགས་སྡང་བསམ་པ་ཡོད་དེ་མགྱོ། འོ་ད་དེ་འདྲས་ཀྱི་བསམ་པ་ཅིག་རྐྱང་རྐྱང་འཁོར་བསྡད་ཀྱི་རེད་བ། ད་དེ་ཚོ་ཡིན་ན་ང་ཚོ་ཅིག་ང་རང་ཚོའི་རྒྱུད་ལ་ཨ་ནི་བླ་མ་ལ་དད་པའི་དད་པ་དག་སྣང་དེ་ཚོ་ཨ་ནི་ཞེ་དྲག་ཤུགས་ཆེན་པོ་སྐྱེ་ཡག་དེ་ཚོ་དཀའ་ལས་ཁག་པོ་ཡིན་ས་རེད། ད་ཡིན་ན་ནམ་རྒྱུན་ད་ང་ཚོ་བསམ་བློ་བཏང་ནས་བླ་མའི་དགེ་མཚན་ངོས་ནས་གང་ཐུབ་ཐུབ་ཅིག་བསམ་བློ་བཏང་བྱས་རེད་བ། བླ་མའི་རྒྱུད་ལ་དགེ་མཚན་སྣ་ཁ་གཅིག་མེད་པ་སྲིད་ཀྱི་མ་རེད་བ། རེད་བ། ཕྱིའི་སྤྱོད་ལམ་རེད། ནང་གི་གཤིས་རྒྱུད་དེ་ཚོ་རེད། གང་ཅིའི་ཐོག་ལ་ཅིག་བླ་མ་ལ་དགེ་མཚན་མེད་པ་ཁྱོན་ནས་སྲིད་ཀྱི་མ་རེད་བ། རེད་བ། དགེ་མཚན་ངོས་ནས་བསམ་བློ་བཏང་ནས་དགེ་མཚན་གཅིག་བསམ་བློ་བཏང་། གཉིས་བསམ་བློ་བཏང་། གསུམ་བསམ་བློ་བཏང་། ཨ་ནི་གང་ལ་དུས་པ་མང་རུ་མང་རུ་མང་རུ་བཏང་། སྐྱོན་གྱི་མང་པོ་ཡོད་པ་ཡིན་ན་ཅི་ཡང་བསམ་བློ་མ་བཏང་། ད་རེས་སྐྱོན་གཉིས་ཙམ་གསུམ་ཙམ་མཐོང་གི་འདུག་ན་ད་མར་ཉུང་རུ་བཏང་བྱས། ཨ་ནི་མར་སོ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 ་ཉུང་རུ་ཉུང་རུ་ཉུང་རུ་བཏང་བྱས། ཨ་ནི་བླ་མ་ལ་སྐྱོན་ཀུན་ཟད་དེ་འདྲའི་བསམ་བློ་བཏང་འདུག་ན་སྐྱོན་ངོས་ནས་ཇི་ལྟར་ནས་བསམ་བློ་ཁྱོན་ནས་བཏང་རྒྱུ་ཡོད་མ་རེད་གསུངས་པ། སྐྱོན་རྟོག་པའི་བློ་ནམ་ཡང་ཅིག་ཨ་ནི་མངོན་དུ་བྱེད་རྒྱུ་ཡོད་མ་རེད། དེ་འདྲས་གསུངས་གནང་འདུག་བ། གང་ཐུབ་ཅི་ཐུབ་བླ་མའི་དགེ་མཚན་དེ་ཚོ་བསམ་བློ་བཏང་ནས་ཨ་ནི་བླ་མ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་རེད། ང་རང་ཚོ་བླ་མ་མཐོང་ཡག་སྐྱོན་ཅན་མཐོང་ཡག་དེ་སྐལ་བ་བཟང་པོ་རེད། ང་ཚོ་ཁ་སང་ཞུས་པ་ཡིན་པ། རང་གཞན་ལས་ཀྱི་སྒྲིབ་པ་ཆེ་ཚབ་ལ། ལས་བླ་མ་མི་རུ་མཐོང་བ་དགའ་ཚད་ཡིན། ཁྱི་དང་བོང་བུར་མ་མཐོང་བསོད་ནམས་ཆེ་ཟེར་ལབ་པ་ཡིན་པ། ཁ་སང་ང་ཚོ་ལུང་དྲངས་པ་ཡིན་པ། བླ་མ་སྐྱོན་གྱི་གོང་བུ། རླུང་རྐྱལ། ཆགས་ཞེན་ཆེན་པོ། མདོག་ཉེས་པོ། དེ་འདྲས་ཡིན་པར་ཅིག་ཡིན་པ་ཡིན་ནའི་ལས། ང་རང་ཚོའི་ངོས་ནས་དེ་འདྲས་ལྟ་གིན་ག་ས་དེ་འདྲས་སྣང་བ་ཤར་གྱི་འདུག་ནས་དེ་ང་རང་ཚོ་རང་གི་ངོས་ནས་ཨ་ནི་ཁམས་པ་ཟེར་ན་ལས་མ་དག་པ་དེ་འདྲས་ཡིན་བསམ་པ་བསམ་བློ་བཏང་དགོས་ད། ཕོ་ཅོ་བླ་མའི་ངོས་ནས་དེ་འདྲས་རེད་བསམ་པ་བསམ་བློ་བཏང་རྒྱུ་ཡོད་མ་རེད་ད། རེད་བ། ང་རང་ཚོའི་དེ་གཅིག་ལས་དང་དེ་འདྲས་ལ་སྒྲིབ་པ་དང་དེ་འདྲས་ལས་སྒྲིབ་དང་དེ་ཚོར་བསམ་བློ་བཏང་པ་ཡིན་ན་བླ་མ་མིའི་རྣམ་པ་ཅན་དུ་མཐོང་བ་གལ་ཆེ་སྐལ་བ་བཟང་པོ་རེད་ད། མིའི་ནང་ལས་དགེ་སློང་དང་དགེ་སློང་རྣམ་དག་དང་རེད་བ། ཨ་ནི་ཆོས་སྟོན་ཡག་དང་དེ་འདྲས་མཇལ་ཡག་བྱུང་བ་ད་ཞེ་པོ་ཅིག་གི་ཚོགས་བསོད་ནམས་རླབས་ཆེན་པོ་བསགས་པས་ད་དེ་འདྲས་ཀྱི་འབྲས་བུ་རེད་མ་གཏོགས། གཞན་དག་བླ་མ་མིའི་རྣམ་པ་ཅན་མཐོང་ཡག་ག་ས་མཐོང་ཡག་དཀའ་ལས་ཁག་པོ་རེད། དེ་འདྲས་གསུངས་གནང་འདུག་བ། རང་གཞན་ལས་ཀྱི་སྒྲིབ་པ་ཆེ་ཚབ་ལ་ག་ས་ཆེ་ཚབ་ལས་བླ་མ་མི་རུ་མཐོང་བ་དགའ་ཚད་ཡིན། དགའ་དགོས་ཡག་དེ་རེད་ད། ཁྱི་དང་བོང་བུར་མ་མཐོང་བསོད་ནམས་ཆེ། ཁྱིའི་རྣམ་པ་དང་བོང་བུའི་རྣམ་པ་མ་མཐོང་བ་ཞེ་པོ་ཅིག་གི་བསོད་ནམས་ཆེན་པོ་རེད་ཨ་བསམ་དེ་འདྲའི་དགའ་བ་སྒོམ་དགོས་རེད། བྱས་ཙང་བླ་མའི་ཕྱིའི་ལུས་ངག་ཀུན་སྤྱོད་སྤྱོད་ལམ་རེད་བ། དེ་ཚོ་ལ་ཅིག་སྐྱོན་གྱིས་རྟོགས་པའི་བསམ་པ་ཁྱོན་ནས་འཁྱེར་རྒྱུ་ཡོད་མ་རེད། ད་ ད་ཡོན་ཏན་གྱི་ཆ་གང་ག་ལ་བསམ་བློ་བཏང་དགོས་རེད། འོ་དེ་ཡིན་ད་དེ་ཕར་ཕྱོགས་དེ་དོན་དངོས་ཡོད་གནས་ཚུལ་ལ་བླ་མ་ཡིན་ག་ས་སངས་རྒྱས་ཡིན་ན་མེད་ན་མེད་སོ་སོའི་ངོས་ནས་བླ་མ་དེ་འདྲས་བསམ་བློ་བཏང་དགོས་རེད། འོ་ད་དེ་འདྲས་བསམ་ནས་གསུང་གི་འདུག་བ། ད་དེ་ང་ཚོ་ཡང་ཆོས་ནང་ལས་འདི་འདྲས་གསུངས་བཞུགས་ཡོད་རེད་ཟེར་ད། དེ་གནད་འགག་ཆེན་པོ་ཅིག་རེད། ད་མང་པོ་ཅིག་ང་ཚོ་ཅིག་དེ་འདྲས་ང་ཚོ་ལབ་དུས་ཙང་ནས་དེང་སང་སྤྱི་ཚོགས་སྒང་ལ་ཁག་ཅིག་ཟེར་གར་བ། ཁོ་རང་ཚོས་ཆོས་བཤད་མཁན་དེ་ཞེ་པོ་ཅིག་བླ་མ་སངས་རྒྱས་ཡིན། ཁོ་རང་ཚོའི་ཁ་ལ་ཉན་དགོས་རེད། འོ་ཁོ་རང་ཚོ་ཞེ་པོ་ཅིག་ཡིན་ཟེར་གྱི་འདུག་ད་དེ་དཔེ་ཞེ་པོ་ཅིག་སྡུག་ཅག་རེད་དེ་འདྲས་ལབ་མཁན་ཡོད་རེད་བ། ཡིན་ནའི་ང་ཚོ་དེ་ལབ་ས་ལབ་ཡག་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་བཞག་ཡོད་རེད་བ། ང་ཚོ་སྟོན་པའི་རྗེས་འབྲང་ཡིན་ཙང་སྟོན་པའི་རྗེས་སུ་འབྲང་གི་ཡིན་ཟེར་ཡག་དེ། སྟོན་པའི་རྗེས་སུ་འབྲང་གི་ཡིན་ཟེར་ཡག་དེ་སོ་སོ་མི་མ་སྐུལ་དང་བླངས་བྱས་བྱས། སུ་ཞིག་གིས་བཙན་ཤེད་བྱས་བྱས་ཨ་ནི་སངས་རྒྱས་ཀྱི་ཆོས་བྱེད་དགོས་རེད། ནང་པ་སངས་རྒྱས་ཀྱི་ཆོས་བྱེད་དགོས་རེད་ཟེར་མཁན་ཅིག་ཡོད་མ་རེད་བ། གང་ག་མ་སྐུལ་དང་བླངས་བྱས་ནས་ཆོས་དད་རང་མོས་རེད་བ། གང་གས་ཆོས་ལ་དད་པ་བྱེད་ཡག་དེ་སོ་སོའི་རང་མོས་རེད། ཨ་ནི་ཆོས་ལ་དད་པ་བྱེད་མཁན་ཡིན་ན་ཆོས་ཐོག་མར་གསུང་མཁན་དེ་སྟོན་པ་ཤཱཀྱ་ཐུབ་པ་རེད། སྟོན་པ་ཤཱཀྱ་ཐུབ་པས་ཆོས་ག་འདྲས་གསུངས་འདུག་ཟེར་ན་དེ་འདྲས་གསུངས་པ་རེད་བ། འགོ་བཤེས་གཉེན་བསྟེན་ཚུལ་ནས་མི་སློབ་ཟུང་འཇུག་བར། བཤེས་གཉེན་བསྟེན་ཚུལ་གཉིས་ལ་དང་པོ་འདྲས་འདྲས་བྱེད་དགོས་རེད་ཟེར་འདི་གསུངས་ཡོད་ཙང་ཆོས་ལ་དད་པ་བྱེད་མཁན་ཅིག་གི་ངོས་ནས་ཆ་བཞག་ན་སྟོན་པ་སངས་རྒྱས་ཀྱིས་གསུངས་པ་ནང་བཞིན་བྱེད་དགོས་རེད་བ། ད་སྟོན་པ་སངས་རྒྱས་ཀྱིས་འདི་ནས་མར་བརྒྱུད་བྱས་ད་ལྟ་བར་དུ་ང་ཚོ་ཅིག་བླ་མ་དགེ་བའི་བཤེས་གཉེན་གྱིས་ཆོས་གསུང་དུས་ཙམ་ནས་འོ་ད་དེ་འདྲས་སེ་མར་གསུངས་ཡོད་ཙང་ད་དེ་འདྲས་སེ་ལབ་དགོས་པ་རེད་མ་གཏོགས། ངའི་སོར་ཅིག་ཡིན་ན་ཆོས་རེ་བཤད་ག་བྱེད་དགོས་རེད་བ། དེའི་ས་ནས་བྱས་ན་ངས་ང་ཞེ་པོ་ཅིག་ཡིན་སངས་རྒྱས་ཡིན་དེ་འདྲས་ཟེར་གྱི་ཡོད་མ་རེད་ད། རེད་བ། ཁྱེད་རང་ཚོའི་ངོས་ནས་ཆོས་ཞུ་མཁན་ཅིག་ངོས་ནས་དད་པ་ཡོད་དེ་དམ་ཚིག་དེ་འདྲས་སྲུང་བསྡད་མཁན་ཅིག་ཡིན་པ་ཡིན་ན། ཁྱེད་རང་ཚོའི་ངོས་ནས་ང་ཐེབས་ཆག་ཅིག་ཡིན་པ་ཡིན་ནས་ཁྱེད་རང་ཚོའི་ངོས་ནས་སངས་རྒྱས་རེད་ཟེར་བལྟས་བསྡད་པ་ཡིན་ན། ཁྱེད་རང་ཚོ་ལ་སངས་རྒྱས་དངོས་ཀྱི་བྱིན་རླབས་འཇུག་གི་རེད་རེད་བ། རེད་བ། མི་ཐེབས་ཆག་ཅིག་རེད་བ། ག་གེ་མ་ཤེས་མཁན་ཅིག་ལྐུགས་པ་ཅིག་རེད་ཟེར་ན་ལྐུགས་པའི་བྱིན་རླབས་འཇུག་གི་རེད་རེད་བ། ག་གེ་མ་བསྡད་ན་ག་གེ་ཡོད་མ་རེད། ང་ཚོ་ད་དེ་ཉིད་ལ་ཞུ་ཡ་ཡིན་པ། བླ་མའི་བྱིན་རླབས་ཆེ་དང་ཆུང་བ། དངོས་ལ་མ་ཡིན་རང་ལ་རག་ལས། དགེ་བཤེས་པོ་ཏོ་བས་འདྲས་གསུངས་འདུག་བ། བླ་མ་བྱིན་རླབས་ཆེ་ཆུང་འདི་བླ་མ་ངོ་ཐོག་ལ་བླ་མ་ལ་རག་ལས་ཡོད་མ་རེད། སོ་སོ་ལ་རག་ལས་དེ་ཡོད་རེད། སོ་སོའི་དད་པ་ལ་རག་ལས་དེ་ཡོད་རེད། འདི་གསུངས་ཡིན་པ། བླ་མའི་བྱིན་རླབས་ཆེ་དང་ཆུང་བ། དངོས་ལ་མ་ཡིན་རང་ལ་རག་ལས། འདི་གནད་འགག་ཆེན་པོ་ཅིག་རེད་འདུག་བ། ཚིག་འདི། རེད་བ། དགེ་བཤེས་པོ་ཏོ་བས་གསུངས། ཚང་མས་ངེས་པ་གནང་ཤོག་ཨ། རེད་བ། བླ་མའི་བྱིན་རླབས་ཆེ་ཆུང་ཟེར་ཏེ། བླ་མ་འདི་སོ་སོ་ལ་ཡ་བྱིན་རླབས་ཆེ་ཆུང་ཟེར་ཅིག་འདུག་བ། བླ་མ་འདི་སོ་སོ་བྱིན་རླབས་ཆེན་པོ་ཞེ་པོ་ཅིག་ཡོད། ཨོ། བླ་མ་འདིའི་སྐུ་མདུན་ལ་དངོས་གྲུབ་ཞེ་པོ་ཅིག་ཐོབ་བྱུང་ཟེར་ཡ། དེ་འདྲས་ཡོང་ཡ་དེ་གཙོ་བོ་སོ་སོ་ལ་རག་ལས་དེ་ཡོད་རེད་མ་གཏོགས་བླ་མ་ལ་ཁྱོན་ནས་རག་ལས་ཡོད་མ་རེད། རེད་བ། བླ་མ་ཐེབས་ཆག་ཅིག་ལས་མེད་པ་ཡིན་ནའི་ལས་སོ་སོའི་ངོས་ནས་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ཡིན་ན། ཨ་ནི་སངས་རྒྱས་དངོས་ཀྱི་བྱིན་རླབས་འཇུག་གི་རེད་ད། ངོ་མ་ངོ་ཐོག་སངས་རྒྱས་བཅོམ་ལྡན་འདས་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་སྐུ་མདུན་ལ་བྱས་བྱས་ཆོས་ཉན་པ་ཡིན་ནའི། མི་ཐ་མལ་ཅིག་ལས་མ་བསྡད་པ་ཡིན་ན་ཐ་མལ་པའི་བྱིན་རླབས་མ་གཏོགས་སངས་རྒྱས་ཀྱི་བྱིན་རླབས་འཇུག་གི་མ་རེད། དཔེ་དེ་ལ་དགེ་སློང་ལེགས་པའི་སྐར་མ་དང་ལྷས་བྱིན་བཞག་པ་ཡིན་པ། དགེ་བཤེས་པོ་ཏོ་བས་གསུངས་ཀྱི་ཡོད་པ་ད་ང་ད་ལྟ་ཁ་ཐུག་དྲན་གྱི་མི་འདུག་བདུད་ལྷས་བྱིན་དང་དགེ་སློང་ལེགས་པའི་སྐར་མ། འོ་ད་འདི་གཉིས་གཉིས་དཔེ་བཞག་ཡིན་པ། དགེ་སློང་ལེགས་པའི་སྐར་མས་ཨ་ནི། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་ཡར་ལོ་12བསྡད་པ་རེད། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་དངོས་རེད་ད། ད་སྐྱོན་ཀུན་ཟད་དྲི་མ་ཀུན་སྤངས་ཀྱི་སངས་རྒྱས་འདི་འདྲའི་སྐུ་མདུན་ལ་ཡར་དགེ་སློང་ལེགས་པའི་སྐར་མ་ཟེར་དེ་མི་དེ་ང་ཚོ་འདི་དགེ་བཤེས་པོ་ཏོ་བས་གསུངས་འདི་འདི་འདྲ་ཞིག་འདུག་བ། བླ་མ་དག་ལ་དད་པ་མེད་ན་སངས་རྒྱས་ཉིད་ལ་བསྟེན་ཡང་མི་ཕན། དཔེར་ན་ལེགས་པའི་སྐར་མ་བཞིན་ཁ་ས། དཔེར་ན་ལེགས་པའི་སྐར་མ་བཞིན་ཏེ། འདི་རེད་གསུངས་གནང་འདུག་བ། བླ་མ་དག་ལ་དད་པ་མེད་ན། སངས་རྒྱས་ཉིད་ལ་བསྟེན་ཡང་མི་ཕན། དཔེར་ན་ལེགས་པའི་སྐར་མ་བཞིན་ཏེ། འོ་དེ་གསུངས་གནང་འདུག་བ། བླ་མ་ལ་ཡིད་ཆེས་དད་པ་མེད་ན་སངས་རྒྱས་བཅོམ་ལྡན་འདས་དངོས་མདུན་ལ་བཞུགས་ཡིན་ནའི་ལས་ཁྱེད་རང་ལ་ཕན་ཐོགས་ཐིགས་པ་གཅིག་ཡོད་མ་རེད་ད། དཔེ་སུ་བཞག་པ་ཟེར་ན་དགེ་སློང་ལེགས་པའི་སྐར་མ་ནང་བཞིན་རེད། འོ་ད་དེ་ཡིན་ད། དགེ་སློང་ལེགས་པའི་སྐར་མ་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་དངོས་སུ་ཞལ་མཇལ་གསུང་ཐོས། རེད་བ། དགེ་སློང་ལེགས་པའི་སྐར་མ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་ལོ་12བསྡད་པར་བསམ། ཕལ་ཆེར་ལོ་རྒྱུས་ནང་དུ་ཕལ་ཆེར་ལོ་12ཙམ་ཡིན་པ་ཡིན། དེ་འདྲ་ཞིག་གསུངས་འདུག་བ། ལོ་12ཨ་ནི་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་བསྡད་བྱས། ད་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་བསྡད་དགེ་སློང་གྲུབ། ད་དགེ་སློང་སྡོམ་པ་ངོ་མ་ངོ་ད་ཡོད་ན་ནི་མི་ཤེས་ད། ཨ་ནི་དགེ་སློང་གྲུབ་བྱས་སངས་རྒྱས་སྐུ་མདུན་ལ་བསྡད་ཡ་དེ་གཙོ་བོ་ག་རེ་ཟེར་ན་ཁོ་རའི་ལྟོ་གོས་ཀྱི་ཆེད་དུ། དགེ་སློང་ཁོ་རང་འཚོ་བ་སྐྱེལ་ཡ་ཆེད་དུ་སངས་རྒྱས་མཉམ་དུ་ཕྱིན་པ་ཡིན་ན་ལྟོ་གོས་ཏོག་ཙམ་རག་གི་ཡོད་ས་རེད་བ། དོན་དག་གཏིང་མ་སངས་རྒྱས་ལ་དད་པ་ཐིགས་པ་གཅིག་ཡོད་མ་རེད། ད་སུ་ལ་དད་པ་བྱེད་པར་ཟེར་ན་ཕྱི་རོལ་པ་སྡིག་པ་ག་ས་སྡིག་ཅན་ས་ར་ག་ར་ཕྱི་རོལ་པ་ག་རེ་ས་གཅིག་གིས་དེ་ལ་དད་པ་བྱས་བསྡད་རེད། ཕྱི་རོལ་པ་གཅིག་གིས་ཆོས་ལ་དད་པ་བྱས་བསྡད་རེད། ཕྱི་རོལ་པའི་སློབ་དཔོན་གཅིག་གི་རྗེས་སུ་འབྲངས། སེམས་འདི། ལུས་པོ་དེ་དང་ཕྱི་ཚུལ་གྱི་སྤྱོད་པ་དེ་ཨ་ནི་ནང་པའི་ཆོས་བྱས་ནང་པའི་ཆོས་དགེ་སློང་བྱས། སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་བསྡད་བྱས། ག་དུས་ཡིན་ནའི་སྐྱོན་མ་གཏོགས་ཡོན་ཏན་སྣ་ཁ་གཅིག་མཐོང་གི་ཡོད་མ་རེད་ད་སངས་རྒྱས་ལ་ཡ། སྐྱོན་མ་གཏོགས་ཡོན་ཏན་སྣ་ཁ་གཅིག་ང་ཚོ་ནི་འདི། ལྡེབས་རིས་དེ་ཚོ་ནང་ཁ་ཤས་དེ་འདྲ་བྲིས་འདུག་བ་རེད། ཨ་ནི་ག་རེ་སངས་རྒྱས་དགོངས་པ་རྫོགས་པའི་ཁ་ཐུག་ལ་ཡ་དགེ་སློང་ཁ་ཅིག་དེ་མ་ཁ་རྒྱབ་ལ་ལོག་ཅིག་གད་མོ་ཚ་རེ་བསྡད་དེ་ཡོད་འདི་བྲིས་ཀྱི་འདུག་བ། དེ་དགེ་སློང་ལེགས་པའི་སྐར་མ་རེད་ཟེར་ཡ་འདི་ཡོད་བ། ཨ་ནི་ག་དེ་རེད་ད། དད་པ་སྐྱེ་རྒྱུ་བཞག་ནས་ད་ག་ས་ད་མྱ་ངན་སྐྱེ་རྒྱུ་བཞག་ནས་སངས་རྒྱས་སྟོན་པ་མྱ་ངན་ལས་འདས་པའི་ཁ་ཐུག་ལ་དེ་འདྲ་ཟེར་གྱི་འདུག་བ། ད་མདོར་བསྡུ་ན་དགེ་སློང་ལེགས་པའི་སྐར་མ་ཟེར་ཡ་དེ་སངས་རྒྱས་དངོས་སུ་ཞལ་མཇལ་གསུང་ཐོས། སངས་རྒྱས་དང་མཉམ་པོ་ལོ་12བསྡད་པར་དེ་ལ་སངས་རྒྱས་ལ་དད་པ་ཐིགས་པ་གཅིག་ཡོད་མ་རེད་ད། སྐྱོན་གྱི་རྫོགས་རྫོགས་མ་གཏོགས་སྐྱོན་མ་གཏོགས་ཡོན་ཏན་ཁྱོན་ནས་མཐོང་གི་ཡོད་མ་རེད། བྱས་ཙང་སྐྱོན་རྫོགས་རྫོགས་ཡོན་ཏན་སྣ་ཁ་གཅིག་མ་མཐོང་ཡག་དེ་སུས་བྱས་པ་རེད་ཟེར་ན། སངས་རྒྱས་ངོས་ནས་རེད་མི་འདུག་བ། ཕོ་མཆོག་ངོས་ནས་རེད་མི་འདུག་བ། སོ་སོ་འདི་ལྟ་མཁན་གྱི་ངོས་ནས། འོ། སོ་སོ་ལྟ་མཁན་གྱི་ངོས་ནས་ད་དེ་འདྲ་བྱས་ནས། ཚོགས་དང་བསོད་ནམས་དང་ལས་དང་སྐལ་བ་མེད་པའི་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་སངས་རྒྱས་ལ་ཡོན་ཏན་སྣ་ཁ་གཅིག་མཐོང་གི་མི་འདུག་བ། འོ་ད་བྱས་ཙང་ང་ཚོ་བླ་མ་ལ་ཡང་སངས་རྒྱས་སུ་བལྟས་པ་ཡིན་ན་སངས་རྒྱས་ཀྱི་བྱིན་རླབས་འཇུག་གི་རེད། སངས་རྒྱས་སུ་མ་བལྟས་ན་སངས་རྒྱས་ཡིན་ནའི་ལས་སངས་རྒྱས་ཀྱི་བྱིན་རླབས་འཇུག་གི་མ་རེད། འོ་ད་སངས་རྒྱས་སུ་བལྟས་པ་ཡིན་ན་བླ་མ་ཐེབས་ཆག་ཅིག་ལས་མེད་པ་ཡིན་ནའི་ལས། འོ་སོ་སོ་ལ་སངས་རྒྱས་དངོས་ཀྱི་བྱིན་རླབས་འཇུག་གི་རེད། འོ་ད་དེ་ང་ཚོ་དགེ་སློང་ལང་པའི་སྐབས་མ་ད་ལྟ་དེ་དགེ་བཤེས་པོ་ཏོ་བས་གསུང་གསལ་གསལ་ཏིང་ཏིང་བྱུང་སོང་ང་། བླ་མ་དག་ལ་དད་པ་མེད་ན་སངས་རྒྱས་ཉིད་ལ་བསྟེན་ཡང་མི་ཕན། དཔེར་ན་ལེགས་པའི་སྐར་མ་བཞིན་ཏེ། འོ་དེ་གསུངས་གནང་འདུག་བ། འོ་ཨ་ནི་དད་པ་བྱུང་ན་ཆེ་ས། དད་པ་ཡོད་ན་དཀྱིལ་འཁོར་རིང་བསྲེལ་འཁྲུངས། དེ་ང་ཚོ་དེ་ཉིད་ལ་ལོ་རྒྱུས་རྣམ་ཐར་མང་པོ་ཞུས་པ་ཡིན་པ། སོ་སོའི་རྒྱུད་ལ་དད་པ་ཡོད་པ་ཡིན་ན། ཨ་ནི་དཀྱིལ་འཁོར་ལ་ཡང་རིང་བསྲེལ་འཁྲུངས་ཀྱི་རེད། ད་འདི་ང་ཚོ་ནམ་རྒྱུན་ལམ་རིམ་གསུང་ཆོས་ག་དུས་ཡིན་ནའི་རྒན་རིན་པོ་ཆེ་འདི་གསུང་གི་ཡོད་པ། བཀའ་ཆོས་དེ་ཚོ་ག་དུས་གསུང་གི་ཡིན་པ། ཨ་ནི་རྨོ་ལགས་གཅིག་སངས་རྒྱས་ལ་དད་པ་ཞེ་དྲག་ཆེ་བྱས་ང་ཚོ་གཅིག་དེ་འདྲ་བྱེད་དུས་ཙ་ནས་རྨོ་ལགས་ཁོ་རང་གི་སྤུ་གུ་འདི་རྒྱ་གར་དང་དེ་འདྲས་ལ་ཕར་ཚུར་ཞེ་དྲག་ཚོང་རྒྱག་ག་ཕྱིན་ནས་འགྲོ་གི་ཡོད་ས་རེད་པ། ཚོང་རྒྱག་ག་ཕྱིན་པའི་ཁ་ཐུག་ལ་ཡ་ཨ་ནི། ཨ་མ་དེ་ཨ་མ་རྒན་གོག་དེ་རྨོ་ག་ས་རྨོ་དེ་བུ་ལ་ཡ་རེ་བ་བསྐོན་ནས་ད་ཁྱེད་རང་རྟག་པར་རེ་བཞིན་རྒྱ་གར་ལ་འགྲོ་གི་ཡོད་རེད་པ། རྒྱ་གར་ལ་འགྲོ་དུས་ཙ་ནས་ཨ་ནི་སངས་རྒྱས་ཀྱི་དུ་བ་ཅིག་ཨ་ནི་ག་ས་སྐུ་གསུང་ཐུགས་རྟེན་དང་དེ་འདྲས་མང་པོ་ཡོད་རེད། དེ་འདྲས་ནང་ལས་ང་དད་པ་བྱེད་སའི་རྟེན་ཅིག་ཡིན་གཅིག་མིན་གཅིག་ཁྱེར་ཤོག་ཨ། ཨ་མས་མངགས་ཆ་བྱས་ནས་ཡིན་གཅིག་མིན་གཅིག་དད་པའི་རྟེན་ཅིག་རེད་པ། ཕྱག་འཚལ་སྐོར་བཅོམ་བྱེད་ས། ཕྱག་འཚལ་གསོལ་བ་སྨོན་ལམ་བཏབ་སའི་ཨ་ནི་དད་པའི་རྟེན་བྱེད་ས་ཅིག་ཡིན་གཅིག་མིན་གཅིག་ཁྱེར་ཤོག་ཨ་ཟེར། ཨ་ནི་བུ་ལ་ཡང་མངགས་ཆ་བྱེད་པའི་ཁ་ཐུག་ལ་ཡ་མངགས་ཆ་ནན་པོ་བྱས་ཡོད་ས་རེད་པ། ཨ་ནི་དེ་ནས་བུ་དེ་རྒྱ་གར་ལ་ཕར་ཚོང་རྒྱག་ག་ཕྱིན་ནས་ཚུར་ལོག་ཡོང་དུས་ཙ་ནས་ནང་གི་ཁང་པ་མཐོང་དུས་ཙ་ནས་ཕ་ཡུལ་ཁང་པ་མཐོང་ལུང་པ་མཐོང་པའི་ཁ་ཐུག་ལ་གཞི་ནས་ཨ་མས་དད་པའི་རྟེན་ཁྱེར་ཤོག་ཟེར་ཡ་དེ་དྲན་པ་རེད། གཞན་པའི་བརྗེད་བྱས། བརྗེད་བྱས་ཁྱོན་ནས་མ་དྲན་པ་བྱས་བྱས་དེ་བྱེད་དུས་ཙ་ནས་ད་ཐབས་ཤེས་ཡོད་མ་རེད་པ། ནང་མཐོང་དུས་ཙ་ནས་གཞི་ནས་ད་ང་ཨ་མས་དད་པའི་རྟེན་ཅིག་དགོས་ཡོད་ཟེར་གྱི་འདུག་ད་དེ་རྦད་དེ་བརྗེད་ཤག་བསམ་བྱས། ཨ་ནི་ཐབས་ཤེས་ཁྱོན་ནས་མེད་པ་བྱས་བྱས་ཕར་བལྟས་ཚུར་བལྟས་བྱེད་དུས་ཙ་ནས་ཨ་ནི་ཁྱི་རི་གོ་ཅིག་ཁྱི་མགོ་ཅིག་རི་གོ་ཅིག་ད་ཁྱི་རི་གོ་ཅིག་དེ་འདྲས་ཅིག་ཨ་ནི་ཁྱི་གོབ་ཏོ་ཅིག་ཟེར་བ་རེད། ད་ཀམ་རུའི་ཐེ་དེ་འདྲ་ཅིག་འདུག་པ་ཅིག་མཐོང་འདི་མཐོང་ཡིན་པ་འདྲ་འདུག་པ། ད་འདི་ཁྱེར་ཕྱིན་པ་འདི་ཁྱེར་བྱས་འདི་གོས་ཆེན་སོ་ཅིག་ནང་ཅིག་བྲིས། དེ་ལྟར་བྲིས་བྱས། ཨ་ནི་ཨ་མ་ལ་སྤྲད་ཡ་རེད་བྱས་པ། ཨ་མ་ལ་ཡང་ད་འདི་ཅིག་དཔེ་དུ་བ་ཅིག་བླ་མ་སྐྱེས་ཆེན་དམ་པ་ཡིན་ན་སངས་རྒྱས་ཅིག་སྐུ་རུས་ཡིན་ན་ཅིག་ཡིན་ཟེར་བྱས། ད་དཔེ་ཞེ་པོ་ཅིག་རྩ་ཆེན་པོ་ཡིན། སངས་རྒྱས་ཀྱི་དུ་བ་ཅིག་སྐུ་རུས་དང་ཅིག་ཡིན་ཟེར་ཅིག་འདི་ལབ་བྱས་ཨ་མ་ལ་ཡང་སྤྲད་པ་རེད། ཨ་མས་དཔེ་100%ཐམ་པ་ཡིད་ཆེས་བྱས་བྱས་དད་པ་བྱས་བྱས། རེད་པ། དེ་ལ་ཡང་ཅིག་ཕྱག་འཚལ་མཆོད་འབུལ་བྱས་གསོལ་བ་སྨོན་ལམ་བཏབ། དཔེ་སངས་རྒྱས་སྐུ་རུས་དངོས་ཀྱི་འདུ་ཤེས་འདི་བཞག་བྱས་དད་པ་བྱས་ཡིན་དུས་ཙ་ནས་ཨ་ནི་རི་གོ་དེ་ལ་རིང་བསྲེལ་འཁྲུངས་པར་བྱས་པ་ད། ངོ་མ་ངོ་ཐོག་བྱས་ན་དེ་ཁྱིའི་རི་གོ་རེད་པ། ཡིན་ནའི་སོ་སོས་དད་པ་བྱས་པའི་རྐྱེན་བྱས་ནས་སངས་རྒྱས་ཀྱི་རིང་བསྲེལ་ངོ་མ་དེ་ནས་འཁྲུངས་པ་རེད། དེ་འདྲའི་ལོ་རྒྱུས་རྣམ་ཐར་ནང་དེ་འདྲས་གསུང་གི་འདུག་བ། དད་པ་ཟེར་ཡག་དེ་ཞེ་པོ་ཅིག་གི་ད་སྟོབས་ཆེན་པོ་རེད་ད། དད་པ་ཟེར་ཡག་དེ། དད་པ་ཟེར་ཡག་དེ་ཡང་ཅིག་ཕྱོགས་གཅིག་ནས་ང་ཚོ་ཅིག་ཆོས་ལུགས་ཀྱི་ཐོག་ནས་བཤད་ཡག་དད་པ་དེ་རེད། དད་པ་ང་རང་ཚོ་ནམ་རྒྱུན་དད་པ་ཟེར་ཡག་དེ་ཡང་ཅིག་ཆོས་ཀྱི་ཐོག་ནས་བཤད་ཡག་དགེ་བ་ཡིན་རྒྱུ་དེ་རེད་བ། ཡང་ཅིག་སོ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 ་ལ་ང་ཚོ་ཅིག་མི་རིགས་སོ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 ་རེད། ཡང་མིན་ན་ཆབ་སྲིད་ཡིན་ན་ཅིག་ཆབ་སྲིད་སོ་སོ་སོ་དད་པ་བྱེད་ས་རེ་རེ་ཡོད་རེད་བ། རེད་བ། འདི་དད་པ་ཟེར་ཡག་དེ་ཡོད་སོང་ན་ཨ་ནི་ག་རེ་ཡིན་ནའི་ལས་ཀ་ག་རེ་ཡིན་ནའི་སྒྲུབ་ཐུབ་ཀྱི་འདུག་བ། འོ་ཧ་དེ་ནང་བཞིན་བྱས་ནས་ང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ངོས་ནས་ཆ་བཞག་ནས་དད་པ་ཟེར་ཡག་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དད་པ་ཡོད་ན་ཡོང་གི་འདུག་ཟེར་བ། ད་དེ་དད་པ་བྱས་ན་དད་པ་ཡོད་པ་ནི་དཀྱིལ་འཁོར་ལ་རིང་བསྲེལ་འཁྲུངས་ཀྱི་འདུག་དད་པ་མེད་ན་ཨ་ནི་དཀྱིལ་འཁོར་ལ་རིང་བསྲེལ་ཕར་འཁྲུངས་རྒྱུ་ཕར་བཞག་ནས་སངས་རྒྱས་དངོས་སུ་མཇལ་བྱས་གསུང་ཐོས་ནས་ཡོད་མ་རེད། གསུང་མཇལ་རྒྱུ་བྱུང་ནས་ལས་ཨ་ནི་ང་རང་ཚོ་རྒྱུད་ལ་ཡ་ས་ལམ་གྱི་རྟོགས་པ་སྐྱེ་ཡ་ཡོད་མ་རེད། འོ་ད་དེ་ཟེར། འོ་དེ་རེད། ད་ང་ཚོ་གཙོ་བོ་ང་ཚོ་དད་པ་ཟེར་ཡག་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་ད་གང་ཐུབ་ཅི་ཐུབ་དད་པ་རྒྱུད་ལ་སྐྱེ་ཡག་ཐབས་ཤེས་གནང་རོགས་གྱིས། འོ་ད་དེ་ཡིན་ད། འདི་སོང་བ་ད་ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ལས་ཟེར་ཏེ། འདི་ཡང་ང་ཚོ་ཡང་གཞུང་ཆེན་མོ་ཟེར་མཁན་ཁག་ཅིག་ཡང་འདི་ཡང་དཔྱད་པ་བྱེད་ཤོག་ཨ། ང་ཚོ་ལམ་རིམ་ཆེན་མོ་ཟེར་ཡག་དེ་མདོ་རེད་སྔགས་རེད་ཟེར་འདྲས་དཔྱད་པ་བྱེད་དུས་ཙ་ནས་འདི་ཡང་ཁག་ཅིག་གི་མདོ་ཁོ་ན་རེད། མདོ་རྐྱང་པ་རེད་ཟེར་ཡག་ཁག་ཅིག་གི་སྔགས་རེད་ཟེར་ཡག་དེ་འདྲས་ཟེར་དུས་ཙ་ནས་ཨ་ནི་དཔྱད་པ་གནང་ཡག་དེ་འདྲས་ཡོང་གི་འདུག་བ། ང་ཚོ་ལམ་རིམ་ད་ལྟ་ཁྲིད་ཆེན་བརྒྱད་ཟེར་དེ་ཚོ་ནང་ལ་ཁག་ཅིག་གི་སྔགས་ལུགས་རེད། ཁག་ཅིག་མདོ་ལུགས་རེད་ཟེར་ཡག་དེ་འདྲས་དབྱེ་བ་འདི་ཕྱེ་བྱས་བླ་མ་སྐྱེས་ཆེན་དམ་པ་ཁག་ཅིག་སྔོན་དམ་པ་གོང་མ་ཁག་ཅིག་གི་དེ་འདྲས་ཀྱི་དབྱེ་བ་ཕྱེ་བྱས་ཁག་རེ་ཁག་ཅིག་སྔགས་ཞེས་བྱ་རེད། ཁ་སང་སྔགས་རེད། ཁག་ཅིག་ཨ་ནི་མདོ་ལུགས་རྐྱང་པ་རེད་ཟེར་མཁན་དེ་འདྲས་ཡོང་གི་འདུག་བ། ཨ་ནི་ང་ཚོ་ལམ་རིམ་ཆེན་མོ་དེ་ག་རེ་རེད་ཟེར་ཡག་དེ་འདྲས་ཀྱི་དཔྱད་པ་གནང་མཁན་དེ་འདྲས་འདུག་བ། བྱས་ཙང་ད་ལྟ་དེ་ཁག་ཅིག་གི་འདི་སྔགས་རེད། ལམ་རིམ་ཆེན་མོ་དེ་ཡང་སྔགས་དང་འབྲེལ་བ་ཨ་ནི་འབྲེལ་བ་ཡོད་རེད། མདོ་སྔགས་གཉིས་ཀའི་ཆ་ནས་མར་གསུང་གི་ཡོད་རེད། དེ་ཡིན་པའི་ཁུངས་དེ་ལ་ཡང་ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་དེ་ཚོ། སྔགས་རྒྱུད་གཞུང་དེ་འདྲས་མར་ལུང་དྲངས་གནང་འདུག་བ། ཡང་དེ་འདྲས་བྱས་ནས་སྔགས་ཡིན་པའི་སྒྲུབ་བྱེད་བཀོད་མཁན་ཡོད་ས་རེད། དཔེ་ཆ་ད་སྤྱིར་བཏང་བྱས་ན་མདོ་སྔགས་གཉིས་ཀ་ཐུན་མོང་བྱས་ནས་མར་གསུང་གི་མེད་འགྲོ་བསམ་ཡ་རེད། ང་རའི་ངོས་ནས་བྱས་ན་འདི་མེད་འགྲོ། ང་རང་ཚོ་ལམ་རིམ་ཆེན་མོའི་ཨ་ནི་མར་སྡོམ་རྒྱག་དུས་ཙམ་ན་རྒན་རིན་པོ་ཆེ་ལམ་རིམ་ཚིག་རྐང་12ཡོད་པ། ཚིག་རྐང་12མར་བཤད་པའི་སྐབས་དུས་ད་སྔགས་སྐོར་རྒྱས་པ་ཞིག་ར་གསུངས་ཡོད་མ་རེད། རྒྱས་པ་མ་གསུངས་པ་དེ་སྔགས་རིམ་ཆེན་མོ་ཟེར་ལོགས་ཀ་གསུང་གི་ཡོད་རེད་པ། སྔགས་རིམ་ཆེན་མོ་ཟེར་ལོགས་ཀ་གསུང་གི་ཡོད་ཙང་སྔགས་སྐོར་རྒྱས་པ་གསུངས་ཡོད་མ་རེད། སྤྱིར་བཏང་བྱས་ན་མདོ་སྔགས་གཉིས་ཀ་ཐུན་མོང་བྱས་ནས་གསུང་གི་མེད་འགྲོ་བསམ་ཙང་ང་རའི་ངོས་ནས་བལྟས་ན་དེ་འདྲ་ཡིན། ཡང་གཞུང་ཆེན་མོ་ཟེར་ཉེ་རུ་ཡང་དེ་ཚོ་ཡང་དེ་འདྲའི་ཐོག་ལ་དཔྱད་པ་ཡང་གནང་རོགས་གྱིས། ད་ནང་ལམ་རྡོ་རྗེ་དབང་བསྐུར་ཟེར་དེ་རྒྱུད་སྔགས་རྒྱུད་ཀྱི་གཞུང་རེད་པ། རྒྱུད་རེད་པ། དེ་འདྲའི་ལུང་དྲངས་གནང་འདུག་བ། མདོ་རྐྱང་པ་ཡིན་ན་ཕལ་ཆེར་དེ་འདྲའི་དྲང་གི་ཡོད་ཀྱི་མ་རེད་པ། འོ་དེ་འདྲས་ཡང་དཔྱད་པ་གནང་ཤོག་ཨ། འོ་ད་འདི་འགྲིག་སོང་། ད་དེ་ནས་ས་བཅད་བཞི་པ། སྐྱོན་རྟོག་གི་ཉེས་པ་ཟེར། ད་དེའི་བར་ལ་ང་ཚོ་ཅིག་བླ་མ་སངས་རྒྱས་སུ་བལྟ་དགོས་པ། བླ་མ་སངས་རྒྱས་རེད་ཟེར། ང་རང་ཚོ་བླ་མ་སངས་རྒྱས་བལྟ་དགོས་རེད་ཟེར་ལབ་པ་རེད་པ། བླ་མ་སངས་རྒྱས་ངོས་འཛིན་བྱེད་དགོས་རེད། ཡིན་ནའི་ངོས་འཛིན་ང་བླ་མ་སངས་རྒྱས་ཡིན་བསམ་པ་ད་ག་རང་གི་བླ་མ་སངས་རྒྱས་ཡིན་པའི་ཨ་ནི་ངེས་ཤེས་དེ་རྙེད་ཀྱི་མ་རེད་པ། དེ་སྐྱེ་ཡག་ཐབས་ཤེས་ལ་ང་རང་ཚོ་རྩ་བའི་བླ་མའི་ཨ་ནི་ལུང་དང་རིགས་པ་གཉིས་ཀྱི་སྒོ་ནས་གྲུབ་འདུག་བ། ད་ང་ཚོ་རྒྱས་པོ་ཞེ་དྲག་ལབ་ཐུབ་ཀྱི་མ་རེད། དེ་མང་པོ་འདུག་བ། ཨ་ནི་སང་ཉིན་དུས་ཚོད་བྱུང་སོང་ང་ཚོ་ཅིག་སྟབས་བདེ་ཅིག་ལུང་རིགས་གཉིས་ཀྱི་སྒོ་ནས་བླ་མ་སངས་རྒྱས་ཡིན་པ་སྒྲུབ་ཡག་དེ། ཨ་ནི་སང་ཉིན་སྟབས་བདེ་ཅིག་ཞུ་རྒྱུ་ཡིན། ད་དེ་རིང་ལས་འདི་ཡང་གང་ག་ཚར་གི་མ་རེད། དེ་རིང་གཡུག་བཞག་ཨ་ནི་སང་ཉིན་ང་ཚོ་ལུང་རིགས་གཉིས་ཀྱི་སྒོ་ནས་ང་རང་ཚོ་རྩ་བའི་བླ་མས་གསུངས་གནང་འདུག་བ། བླ་མ་སངས་རྒྱས་བལྟ་དགོས་རེད། བླ་མ་སངས་རྒྱས་རེད། སོ་སོའི་ངོས་ནས་བླ་མ་སངས་རྒྱས་ངོས་འཛིན་བྱེད་དགོས་རེད། འོ་དེ་ཟེར་ན་བླ་མ་སངས་རྒྱས་ངོས་འཛིན་བྱེད་དགོས་པའི་རྒྱུ་མཚན་ག་རེ་ཡིན་པ་ཟེར་ན་རྒྱུ་མཚན་དེ་ཡོད་ཟེར། རིགས་པ་དེ་ཡོད། ལུང་དེ་ཡོད། འོ་ད་དེ་འདྲའི་སྒོ་ནས་སྒྲུབ་གནང་འདུག་བ། དེ་ཚོ་ང་ཚོ་ཡང་སང་ཉིན་རོབ་ཙམ་ཞུ་གི་ཡིན། དེ་རིང་ང་ཚོ་ལས་ཚར་མི་འདུག་དེ་འགྲིག་པ་ཆ་བཞག་ད་རྩ་བའི་ས་བཅད་བཞི་པའི་སྒང་འགྲོ་གི་ཡིན་ད། བཞི་པ་སྐྱོན་རྟོག་གི་ཉེས་པ་ནི། བླ་མའི་སྐྱོན་ལ་བརྟག་དཔྱད་ཞིབ་འཇུག་བྱེད་པ། བླ་མའི་སྐྱོན་ལ་ལྟ་བའི་ཉེས་པ་དེ་ག་རེ་ཡོད་རེད་ཟེར་ན། དེ་ཡང་རྒྱུད་དེ་ལས། དེང་གི་གསང་བ་ཁ་ས་ད་ལྟ་ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་དེ་ལས། སློབ་དཔོན་གྱི་ནི་ཡོན་ཏན་ཁ་ས། སློབ་དཔོན་གྱི་ནི་ཡོན་ཏན་གཟུང་། སྐྱོན་ནི་ནམ་ཡང་གཟུང་མི་བྱ། ཡོན་ཏན་བཟུང་ན་དངོས་གྲུབ་ཐོབ། སྐྱོན་རྣམས་བཟུང་ན་དངོས་མི་འགྲུབ། ཅེས་གསུངས་པ་ལྟར་བྱ་སྟེ་གསུངས་འདུག་བ། ད་བླ་མའི་སྐྱོན་ལ་བརྟག་དཔྱད་བྱེད་རྒྱུ་ཡོད་མ། སྐྱོན་རྟོག་རྒྱུ་ཡོད་མ་རེད། སྐྱོན་བསམ་བློ་གཏང་རྒྱུ་ཡོད་མ་རེད། སྐྱོན་བཟུང་ན་དངོས་གྲུབ་ཐོབ་ཀྱི་མ་རེད། བླ་མའི་ཡོན་ཏན་བཟུང་ན་དངོས་གྲུབ་ཐོབ་ཀྱི་རེད། ད་དོན་དག་དེ་རེད་བ། སྐྱོན་ནམ་ཡང་བཟུང་རྒྱུ་ཡོད་མ། དུས་ནམ་ཡང་བླ་མའི་སྐྱོན་གྱི་ངོས་ནས་བསམ་བློ་གཏང་རྒྱུ་ཡོད་མ་རེད། འོ་ད་འདི། སློབ་དཔོན་གྱི་ནི་ཡོན་ཏན་བཟུང་ཟེར། བླ་མའི་ཡོན་ཏན་གྱི་ཆ་ནས་བསམ་བློ་བཏང་དགོས་རེད་མ་གཏོགས་སྐྱོན་གྱི་ཆ་ནས་དུས་ནམ་ཡང་བསམ་བློ་བཏང་རྒྱུ་ཡོད་མ་རེད། ཅུང་ཟད་ཙམ་ཡང་བསམ་བློ་བཏང་རྒྱུ་ཡོད་མ་རེད། དེ་བྱས་ན་ག་རེ་ཟེར་ན་དེའི་རྒྱུ་མཚན་ག་རེ་ཡིན་པ་ཟེར་ན། བླ་མའི་ཡོན་ཏན་སེམས་ལ་བཟུང་བ་ཡིན་ན་སློབ་མས་དངོས་གྲུབ་ཐོབ་ཀྱི་རེད། སྐྱོན་བཟུང་བ་ཡིན་ན་སེམས་ལ་བཟུང་བ་ཡིན་ན་དངོས་གྲུབ་གང་ཡང་འགྲུབ་ཐུབ་ཀྱི་མ་རེད། འོ་འདིར་ད་རྒྱུ་མཚན་ད་གསལ་གསལ་དེ་ཆགས་སོང་ང་། སྐྱོན་ངོས་ནས་བསམ་བློ་བཏང་ན་དངོས་གྲུབ་འགྲུབ་ཀྱི་མ་རེད། ཡོན་ཏན་ངོས་ནས་བསམ་བློ་བཏང་ན་དངོས་གྲུབ་འགྲུབ་ཀྱི་རེད། རྒྱུ་མཚན་དེ་ཟེར་ནས་སྐྱོན་གྱི་བསམ་བློ་ནམ་ཡང་བཏང་རྒྱུ་ཡོད་མ་རེད། ཅེས་གསུངས་པ་ལྟར་བྱ་སྟེ། འདི་ལྟར་བླ་མ་ལ་ཡོན་ཏན་ཤས་ཆེ་བ་ཡིན་ཡང་། དེའི་སྐྱོན་ཅུང་ཟད་ཡོད་པའི་ངོས་ནས་བརྟགས་ན་རང་ལ་དངོས་གྲུབ་ཀྱི་གེགས་སུ་འགྱུར་ལ། སྐྱོན་ཤས་ཆེ་བ་ལའང་ཡོན་ཏན་ཁ་ས་ཤས་ཆེ་བ་ལའང་སྐྱོན་གྱི་ངོས་ནས་མ་བརྟགས་པར་ཡོན་ཏན་གྱི་ངོས་ནས་དད་པ་སྦྱངས་ན་རང་ལ་དངོས་གྲུབ་འབྱུང་བའི་རྒྱུར་འགྱུར་རོ། དེའི་ཕྱིར་རང་གི་བླ་མ་ཡིན་ན་སྐྱོན་ཆེ་ཆུང་ཅི་ཡོད་ཀྱང་དེའི་ངོས་ནས་རྟོགས་པའི་ཉེས་དམིགས་བསམ་ལ། སྤོང་སེལ་མང་དུ་བྱས་ཏེ་དགག་པར་བྱའོ། འོ་ད་དེར་བཞག་བླ་མའི་སྐྱོན་རྟོག་པའི་བསམ་བློ་འཁོར་གྱི་འདུག་ན་ཐབས་ཤེས་གང་དག་ཅི་དྲག་བྱེད་བྱེད་པ་བསམ་པ་དེ་ཕར་འགོག་ཐབས་བྱེད་དགོས་རེད། འོ་འདི་གསུང་གི་འདུག་ད་སྐྱོན་འགོག་སྟངས་ཅི་བྱེད། དེ་ནས་ལྔ་པ་ག་ས། སྐྱོན་གྱི་ཆ་ནས་མ་བལྟ་བ་ཟེར་དེ་རེད་པ། སྐྱོན་རྟོག་གི་ཉེས་པ་ཟེར་དེ་བྱེད། ད་དེ་ནས་སྐྱོན་སྡོམ་ཚུལ་དེར་བཞག་སྐྱོན་སྡོམ་ཚུལ། གལ་ཏེ་བག་མེད་པའམ་ཉོན་མོངས་པ་མང་བ་སོགས་ཀྱི་མཐུས་སྐྱོན་རྟོག་པ་བྱུང་བའི་ཚེ་ནའང་བཤགས་སྡོམ་ལ་འབད་པར་བྱའོ། འོ་ད་དེ་ནི་མ་རེད། ད་དེ་ང་ཚོ་གང་ག་ཀློག་ཚར་མི་འདུག་ད་དེ་རིང་ལས་དེ་བཞག་གི་ཡིན། ཡང་ང་ཚོ་དུས་ཚོད་ལེན་དགོས་འདུག་སང་ཉིན་འདི་རྗེས་ལ་མར་ཞུ་ཡ་བྱེད། ཨ་ནི་ཞོར་ལ་ཞུ་ཡ་གཅིག་ལ་ད་དེ་བ་ཕར་ཚུར་ནམ་རྒྱུན་ཚ་རེན་བཏང་མཁན་སོགས་ད་དེ་འདྲ་ཁྱུག་ཁྱུག་ཕེབས་མཁན་སོགས་ད་ཞེ་དྲག་མ་ཕེབས་གསུངས་ཤོག་ར་ཨ། ཡང་ང་ཚོ་མི་མང་དྲགས་ན་ཡང་ཏོག་ཙམ་ཏག་ཏག་བསྡད་ཀྱི་མི་འདུག་ཡང་འགོག་རྐྱེན་དེ་བྱེད་འགྲོ་ཅིག་ང་རང་ཚོ་འདིའི་བཀའ་ཆོས་ལ་ཡ་འགོག་རྐྱེན་བྱེད་འགྲོ་ཅིག་ཅི་ལྟར་བྱས་ན་སྔོན་མ་ལས་ང་རང་ཚོའི་བཀའ་ཆོས་འདི་རྒན་རིན་པོ་ཆེ་བྱས་བྱས་ཡིན་མ་80རྩ་གྲངས་ནས་མར་བྱས་བྱས། དུ་སུ་མ་ཡོང་རྒྱུ་རེད་མ་གཏོགས་གསར་པ་གང་མ་རེད། དེའི་གསུང་ཆོས་ཟེར་བ་དེ་ཚོགས་ཡ་དེ་ཨ་ནི་རྒན་རིན་པོ་ཆེ་གི་ཕྱག་བཞེས་བྱས་བྱས་ང་ཚོའི་འབྲས་སྤུངས་ལ་ཡ་དེ་འདྲས་རེད་བ། ཨ་ནི་སྲིད་གཞུང་དབུ་ཁྲིད་རྣམ་པས་ཅིག་མང་ཚོགས་ལ་ཡ་ཨ་ནི་ཆོས་ལུགས་ཀྱི་ཐོག་ལ་འགྲེལ་བཤད་རྒྱག་དགོས་རེད་བཀའ་གནང་གི་ཡོད་སོང་ཙང་ད་དེ་འདྲས་ལ་ཡ་ལག་ལེན་སོགས་བྱས་བྱས་ཁུལ་བྱས་བྱས་ཨ་ནི་ཆོས་དད་པའི་ཚོ་ལ་ཡ་ཅིག་ཆོས་ལུགས་ཀྱི་ཐོག་ལ་འགྲེལ་བཤད་རྒྱག་དགོས་རེད། རྨོངས་དད་མེད་པ་བཟོ་དགོས་རེད། དེ་འདྲས་བཀའ་གནང་མཁན་དེ་འདྲས་སྲིད་གཞུང་གི་དབུ་ཁྲིད་ཀྱིས་དེ་འདྲས་གསུང་གི་འདུག་བ། དེ་འདྲས་སོང་ཙང་དེ་འདྲས་ཡིན་པར་ཅིག་ཁུལ་བྱས་བྱས་ཨ་ནི་ཆོས་ལུགས་ཀྱི་ཐོག་ལ་འགྲེལ་བཤད་བལྟས་ཏེ་རྒྱབ་བྱས། ཨ་ནི་རྨོངས་དད་དང་དེ་འདྲའི་རྗེས་སུ་མ་འགྲོ་ཡག་ཆེད་དུ་ང་ཅིག་ལ་ཁག་ཅིག་བ་རེད། ད་ཡིན་ནའི་དེ་མི་ཆོས་ལ་མེད་ལ་མང་པོ་ཅིག་སླེབས་ཡོང་དུས་ཙ་ན་ཡང་ཡིན་ལ་མ་བཀའ་བཀྱོན་གནང་འགྲོ་བྱེད་ཀྱི་ཡང་ང་ཚོ་འགོག་རྐྱེན་འཕྲད་ཡག་ཉེན་ཁ་འདུག་བྱས་ཙང་ཚང་མས་ཅིག་ད་གང་གོ་ལོག་ལན་མ་རྒྱག་ཉི་མ་གཅིག་ཙམ་གཉིས་ཙམ་ཕེབས་མཁན་སོགས་དེ་ཚོ་མ་ཕེབས་ན་འགྲིག་གི་རེད་ད། ཕེབས་ན་ང་ཚོ་གཞུག་གུ་ཁྱོང་བ་ཡག་པོ་ཅིག་ཕེབས་མཁན་རྣམ་པ་ཚོ་ད་ལག་ལེན་ར་བཀལ་ཐུབ་པ་བསམ་པ་དང་བྱས། དེ་མིན་པ་ཅིག་ལྟ་ཙི་ལྟ་ཙི་བྱེད་ག་འགྲོ་བ་ཟེར་མཁན་བཟོ་འདྲ་འདི་ཡིན་རེད་བ། ཨ་ནི་ཁྱེད་རང་དེ་རིང་ངལ་གསོ་རེད་འདུག་རྒྱུགས་ཟེར་མཁན། ཨ་ནི་སང་ཉིན་ལས་ཀ་ཡོད་རེད་བ། ཡང་ལས་ཀ་གལ་ཆེ་གི་རེད་ཟེར་མཁན་བཟོ་འདི། དེ་འདྲས་བཟོ་འདི་ཕེབས་ན་ང་ཚོ་དེ་ཅིག་གནོད་སྐྱེལ་ར་ར་ཅིག་མི་འདུག་ཕན་ཐོགས་ཞེ་དྲག་མི་འདུག་བ། འོ་ཡང་དུ་བ་ཅིག་ཨ་ནི་ཕར་ཚུར་ག་ས་ག་ལ་ཅིག་ཅིག་ཅིག་བཤད་གི་འདུག་བརྙན་བཤད་གི་འདུག་དེ་འགྲོ་མི་མང་པོ་འདུག་ཅིག་བྱས་ཟིན་དེ་ལབ་གི་བསྡད་ན་ང་ཚོ་ཡང་དེ་འགོག་རྐྱེན་ཡོང་ཡ་ཉེན་ཁ་འདུག་བྱས་ཙང་ཚང་མས་གཟབ་གཟབ་ཅིག་གནང་རོགས་གྱིས། ཨ་ནི་ལྷག་པར་དུ་ང་ཚོ་ཅིག་ཆབ་སྲིད་རེད་དུ་བ་བདེ་འཇགས་རེད་དུ་བ་ལས་ཡང་མུ་མཐུད་ནས་གནས་ཚུལ་མ་ལབ་པ་ཅིག་ཡོང་རོགས་ནས་ང་ཚོས་རེ་བ་ད་ཐལ་མོ་སྦྱར་ནས་ཞུ་ཡིན་ད། དེ་མིན་ན་ཡང་ད་འགོག་རྐྱེན་འཕྲད་ཡ་ཉེན་ཁ་འདུག་བ། ཡང་གང་ལས་བཀའ་བཀྱོན་གནང་འགྲོ་བྱེད་ཀྱི། འོ་དེ་འདྲའི་ཐོག་ལ་ཡང་དགོངས་པ་བཞེས། ད་ང་རང་ཚོ་ད་མི་འདི་ལས་མང་རུ་མ་འགྲོ་ན་ཡག་ས་རེད། མང་པོ་ཞེ་དྲག་ཡོང་ན་ཨ་ནི་ཡང་ང་ཚོ་འདི་བཀག་ཡ་ཉེན་ཁ་འདུག་བ། བྱས་ཙང་ཚང་མས་ཐུགས་ཁུར་ཅིག་རྒྱབ་སྐྱོར་ཅིག་གནང་བྱས་གཟབ་གཟབ་ཅིག་གནང་རོགས་གྱིས། ད་ཆོ་ཡོད་ལ་མ་ལ་མ་ཕེབས་ན་རེད་བ། ཨ་ནི་འགོ་བཙུགས་དུས་ལས་ནི་ཕེབས་ཡོད་མ་རེད། ཨ་ནི་མ་ཕེབས་ན་ཟེར་གསུངས་བཞག་ན་ཡག་པོ་མེད་འགྲོ། འོ་དེ་འདྲས་ཅིག་དགོངས་པ་འཇགས་རོགས་གྱིས། འདི་ཞོར་ལ་ཡིན། འོ་ད་དེ་འདྲས་ཡིན། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་ཕན། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག།